འོ་དེ་དམིགས་གཏད་ག་རེ་ཟེར་ཁོ་དམིགས་གཏད་དང་བྱིན་རླབས་ཀྱི་གནད་ཀྱིས་སྐྱེ་ཐུབ་པ་ཡོད་རེད། ཨ་རེད། ད་ལྟ་རྒྱུད་སྡེ་འོག་མ་ལ་ཡང་ད་ར་ཨ་ནི་བྱིན་རླབས་ཀྱི་གནད་ཀྱིས་དེ་འདྲ་མེད་ག་རེད། ལྷག་པའི་ལྷ་ཡི་བྱིན་རླབས་འདྲ་བོ་དེ་ལབ་གི་ཨེ་ཡོད་མེད་རེད་དམ། བྱིན་རླབས་ཀྱི་གནད་ཀྱིས་ཟེར་དེ། དེ་ད་ལྟ་ཁྱེད་རང་གི་ལུང་དེ་ག་རེད། བསམ་གཟུགས་ཆེན་མོ་དེ་གི་ར། འབྲིང་རེད། ཨ་ལས་འབྲིང་དེ་ངས་མཐོང་མ་སོང་། དེ་གཅིག་པ་ཡིན་གྱི་རེད་ལུང་། བྱིན་རླབས་ཀྱི་གནད་ཀྱིས་སྔགས་བླ་མེད་ལ་བྱིན་རླབས་ཀྱི་རྒྱུ་ཐོབ་ཡོད་རེད་གསུངས་རེད། ད་ལྟ་རྣལ་འབྱོར་རྒྱུད་ལ་ཡང་དེ་འདྲའི་ཡོད། བྱིན་རླབས་ཟེར་ད་ལྟ་སྲས་བཅས་རྒྱལ་བའི་བྱིན་རླབས་ཟེར་ཡོད། ད་ལྟ་མདོ་སྔགས་ཀྱི་ཁྱད་པར་བཤད་པའི་སྐབས་ལ་ཡང་ཁོ་བྱིན་རླབས་ཀྱི་ཡོང་གི་འདུག་བ། དེའི་གནད་ཀྱིས་ད་ལྟ་བྱིན་རླབས་ཀྱི་རྒྱུ་དེ་ཐོབ་མེད་ན་ཡང་ན་མེད། འོ་རེད། ད་དེ་དམིགས་རྟེན་གྱི་གནད་དང་རླུང་བསྡུ་བའི་དམིགས་རྟེན་གྱི་གནད་དང་ཟེར་དེ་ནི་བྱིན་རླབས་ཟེར་ནས་དེ་ཚོ་གང་ག་མཉམ་དུ་མེད་འགྲོ། བྱིན་རླབས་རྐྱང་རྐྱང་ད་ཡིན་གྱི་མ་རེད་ར། སོ་སོ་ཞི་གནས་སྒོམ་དུས་ལྷ་ཡི་རོགས་པ་འདྲ་བོ་བྱས་ནས་ནི་བྱིན་གྱིས་བརླབས་ནས་དམིགས་པ་དེ་ཕར་བརྟན་པོ་ཡོང་འགྲོ་བ་འདྲ་བོ་དེ་ཙམ་གསུང་དགོས་ཀྱི་མ་རེད་ད། དམིགས་རྟེན་གྱི་གནད་ཟེར་ཡ་དེ་ད་གོ་རྒྱུ་ཁྱད་པར་ཅན་ཡོད་ས་རེད། ག་རེ་ཟེར་ན་ཁོ། འདི་ཐིག་ལེ། བསྐྱེད་རིམ་ཕྲ་མོ་འདི་སྒོམ་དུས་དམིགས་རྟེན་བཞག་ས་དེ་ག་རེ་ཟེར་ན། རྣམ་རྟོག་མར་འགོག་ཡག་གི་འགོ་རྩོམ་ཡག་དང་། རླུང་ནང་དུ་ལྡོག་པ། རླུང་ནང་དུ་ཐིམ་པའི་ཨ་ནི་གནད་ཅིག་ཡོད་རེད་བ། འོ་དེའི་གནས་སྐབས་དེ་ལ་ཨ་ནི་ས་ཆ་དེ་ལ་དེ་ནི་དམིགས་རྟེན་དེ་བཞག་ཞིག་རེད་བ། དེ་བྱེད་དུས་ཨ་ནི་ག་ལེ་ག་ལེ་ལ་རླུང་རགས་པ་མང་པོ་ཅིག་ཕར་བསྡུ་འགྲོ་དགོས་ཟེར་བ། དེ་བྱེད་དུས་ཨ་ནི་དམིགས་རྟེན་དེ་སྒང་ལ་གནས་ཆ་དེ་བརྟན་པོ་ཆགས་འོང་གི་མེད་འགྲོ། རེད་དེ་རེད། དམིགས་རྟེན་གྱི་གནད་ཀྱིས་ཟེར་ཡ་དེ་གཙོ་བོ་དེ་ཡིན་ས་རེད་ད། དེ་བྱེད་དུས་ནི། ཞི་གནས་དེ་ཅིག་གནས་ཆ་ཡིན་ན་དཔེ་མགྱོགས་པོ་ཅིག་ད་སྐྱེ་འོང་ཡ་ཅིག་ར། ཨ་ནི་གནས་ཆ་དང་མཉམ་དུ་ལ་དེ་ནས་ཏིས་ཅིག་ནས་ག་རེ་ཟེར། འཇོག་སྒོམ་དང་མཉམ་དུ་ལ་དེ་ནས་སྤྲོ་བསྡུ་དང་རིག་པའི་དཔྱད་པ་འདྲ་བྱེད་བསྡད་ན་ཧ་ཅང་གི་གནས་ཆ་དེ་ལ་གནོད་པ་ཆེན་པོ་མེད་དེ་ངན་འདྲ་བོ་ཅིག་བདེ་བོ་འདྲ་འོང་རྒྱུ་ཡོད་ས་རེད། ཨ་ད་དེ་ཡིན་ས་རེད། ད་སྤྱིར་བཏང་བསྐྱེད་རིམ་ཟེར་ཡ་དེ་ང་རང་ཚོ། དབང་པོ་མཆོག་དམན་བར་གསུམ་གྱི་ར་འཕྲོད་འདྲ་བོ་དེ་ད་གཙོ་བོ་དེ་རེད་བ། ད་ལྷ་ཡི་རྣལ་འབྱོར་དེ། ད་ད་ལྟ་ང་ཚོ། བླ་མེད་ལ་ཡིན་ན། ད་བདག་བསྐྱེད་མདུན་བསྐྱེད་ཀྱི་ཆོ་ག་མར་བྲིས་བཞག་པ་ནི་འདུག་བ། འོ་དེ་ཚོ་ནང་གི་ད། དམིགས་རིམ་དེ་ཚོ་ཆ་ཚང་བསྐྱེད་རིམ་རེད་བ། བསྐྱེད་རིམ་བསྐྱེད་རིམ་ཟེར་ན་ལྷ་ཡི་རྣལ་འབྱོར་དེ་གཙོ་བོ་རེད། པ་དེ་ད་ང་རང་ཚོ་ད་ནམ་རྒྱུན་ནས་ད་བོད་ལ་གསང་སྔགས་དར་སོ་ཆེན་པོ་ཡིན་དུས་བསྐྱེད་རིམ་ཉམས་སུ་ལེན་མཁན་དེ་ད་ཞེ་པོ་ཅིག་ཡོད་རེད་བ་ད། ད་ཅིག་བསྐྱེད་རིམ་རྒྱུད་ལ་སྐྱེས་མ་སྐྱེས་ཟེར་ཡ་དང་བསྐྱེད་རིམ་ལ་བརྟན་པ་ཐོབ་མ་ཐོབ་མྱོང་བ་ཐོན་མ་ཐོན་ཟེར་ཡ་དེ་ཚོ་ད་སོ་སོ་སྒོམ་ནས་དམིགས་རྣམ་སྐྱོང་བྱས་ནས་ནི་ཡ་རྟོགས་པ་གོང་ནས་གོང་དུ་འཕེལ་དགོས་རེད་བ། འོ་ད་ཡིན་པ་རེད་ད། ད་ལྔ་པ་ནི་ཟེར་བ་ཅིག་ཁ་ཚ་དེ་དེ་མ་རེད་པས། ལྔ་པ་ནི་སྒོམ་སྟོབས་ཀྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་བདེ་ཆེན་གྱི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་རང་རྒྱུད་ལ་ནམ་སྐྱེས་པ་ན། བསྐྱེད་རིམ་ནི་རྫོགས་རིམ་དུ་འཕོས་པར་འཇོག་གོ་ཟེར་དེ་དེ་ག་རེད་ད། འོ་ལགས་སོ། ད་དེ་འགྲིག་གི་རེད་ད་ཕལ་ཆེར། ད་ཕལ་ཆེར་ད་འདི་ནི་དེ་ད་རྫོགས་རིམ་ལ་སླེབས་འོང་དུས། དེ་ནས་ད་རྫོགས་རིམ་ཁ་ཐུག་ལ་ད་ང་ཚོ་ཐོག་མ་དེ་ལ་ངེས་དགོས་རྒྱུ་དེ་ད། ལགས་སོ། དེ་ནས་ག་རེ་ད་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་དེ་ད། ལགས་སོ། ད་ར་སྤྲོད་བྱེད་ཡ་རེད། ད་དེའི་ནང་ནས་གཞི་དངོས་པོའི་གནས་ཚུལ་ཟེར་ཡ་དེ་ལ། དེ་ནས་ལུས་ཀྱི་དངོས་པོའི་གནས་ཚུལ། སེམས་ཀྱི་དངོས་པོའི་གནས་ཚུལ། ལུས་སེམས་ཐུན་མོང་བའི་དངོས་པོའི་གནས་ཚུལ་ཟེར། འོ་ད་འདུག་སེ་རེད། ད་ངས་ཁ་སང་དང་པོ་ནས་ར་སྤྲོད་ཏོག་ཙམ་ཞུས་པ་ནང་བཞིན་བྱས་ནས་ད་ནི་གསང་སྔགས་རྡོ་རྗེ་ཐེག་པ་འདི་ལ། དེ་ནས་གཞི་དེ་ཞེ་དྲག་གི་དཔེ་གལ་ཆེན་པོ་བརྩི་གི་རེད་ད། སྦྱང་གཞི་དེ་གཞི་ལ་ཡོད་བསྡད་པ་དེ་དེ་ནི་ཐབས་མཁས་པའི་ལམ་དུ་ལྷུང་ནས་དེ་འབྲས་བུ་ལ་གནས་འགྱུར་ཡ་གཅིག་གི་ད་དེ་འདྲ་གཅིག་བཤད་ཡོད་རེད། ད་ཐབས་མཁས་ཀྱི་ལམ་རེད་བ། གསང་སྔགས་རྡོ་རྗེ་ཐེག་པ་དེ་ཁ་སང་ཞུས་པ་ནང་བཞིན་ཉོན་མོངས་དུག་ལྔ་དེ་འོ་ལགས་སོ་ཡེ་ཤེས་ལྔ་ལ་གནས་འགྱུར་ཡ། འོ་དེ་འདྲའི་མ་དག་པའི་ཕུང་ཁམས་སྐྱེ་མཆེད་ལྔ་ག་རེ་ཟེར་ཕུང་པོ་ལྔ་ལྟ་བུ་དེ་རྒྱལ་བ་རིགས་ལྔའི་ངོ་བོ་ལ་འགྱུར་ཡ། འོ་ཡ། དེ་ནས་ང་རང་ཚོ་གི་ལུས་ངག་ཡིད་གསུམ་ལྟ་བུ་རྒྱལ་བའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་འགྱུར་ཡ། འོ་ད་དེ་འདྲའི་བྱས་ནས་ཕལ་ཆེར་སངས་རྒྱས་ཀྱི་ས་གི་ད་ཡོན་ཏན་ཚན་པ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ཐམས་ཅད། འོ་ལམ་དུས་ཀྱི་ཡོན་ཏན་ཚན་པ་དེ་ཚོ་ཐམས་ཅད་ཀྱི་གཞི་ལ་ད་ཁོ་རང་དེ་དང་འདྲ་བའི་སྦྱང་གཞི་དེ་ལ་ཡང་དེ་ནི་ཚན་པ་མང་པོ་ཅིག་ཡོད་པ་རེད། རེད་བ། འོ་དེ་ཡིན་ཙང་ཅིག་འབྲས་དུས་ཀྱི་ཡོན་ཏན་ཚན་པ་དེ་ཚོ་སྦྱང་གཞི་གཞི་ལ་ཡོད་ཡོད་མ་ཅིག་དེ་ནས་ཐབས་མཁས་ཀྱི་ལམ་གྱིས་སློང་ནས་ཡང་གནས་བསྒྱུར་བྱེད་རྒྱུ་ཅིག་ཡིན་པ་རེད་ད། གཞི་ལ་དེ་ནས་དེ་ལྟར་ང་རང་ཚོ་གཞི་ལ་ད་ཡོད་དགོས་རེད། གཞི་བདེན་པ་གཉིས་ཟེར་ཡ་དེ། གཞི་བདེན་པ་གཉིས་ཡོད་པའི་དྲིན་གྱིས་ཨ་ནི་ལམ་ཐབས་ཤེས་གཉིས་ཟེར་ཡ་དེ་ཡོང་དགོས་རེད་བ། ལམ་ཐབས་ཤེས་གཉིས་བསྒོམས་པའི་དྲིན་གྱིས་ཨ་ནི་འབྲས་བུ་སྐུ་གཉིས་ཟེར་ཡ་དེ་ཡོང་དགོས་རེད་ཁོ་རང་། དེ་ཚེ་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་འཇོག་མ་ཤེས་ན་དེ་ནི་ལམ་ཐབས་ཤེས་གཉིས་ཟེར་ཡ་དེ་ཡོང་གི་མི་འདུག་བ། དེ་བྱེད་དུས་ང་རང་ཚོ་ད་ཅིག་རྒྱ་གར་ལ་ཡིན་ན་འདྲ་བོད་ལ་ཡིན་ན་རེད། ད་སྔ་ཕྱི་གི་ད་ཅིག་གྲུབ་མཐའ་གོང་འོག་མང་པོ་ཅིག་བྱུང་བ་རེད། དེ་ནས་མང་པོ་ཅིག་གིས་དེ་ནས་སྟོང་ཕྱོགས་ཀྱི་དེ་ནས་ཅིག་གཞི་དང་ལམ་འབྲས་བུ་དེ་ཚོ་གཙོ་བོ་འདྲ་བོ་བྱེད་ཡོང་དུས། ཨ་ནི་སྣང་ཕྱོགས་ཀྱི་དེ་ནས་ཀུན་རྫོབ་བདེན་པའི་རྣམ་གཞག་དེ་བཞི་དེ། ཀུན་རྫོབ་བདེན་པ་ཟེར་ལབ་དུས་གང་ལ་དེ་ནས་བཅོས་མ་ལབ་བྱེད་རྒྱུ་འདྲ་བོ་དང་། ཨ་ནི་གཏི་མུག་བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་བཞག་འདྲ་བོ། དེ་ཚོ་ཀུན་རྫོབ་ཀྱི་དེ་ནས་ཨ་ནི་སྒྲ་བཤད་ཕྱོགས་གཅིག་དེ་ནས་རྒྱུ་མཚན་དེ་བྱས་ནས་ཀུན་རྫོབ་བདེན་པ་ཟེར་ཡ་དེ་ད་ལྟ་བཅོས་མ་རེད་ཟེར་ནས། འོ་དེ་ནས་བློ་འཁྲུལ་པའི་ངོ་ལ་རེ་ཞིག་བླང་དོར་བྱེད་ཡ་ཙམ་རེད་ཟེར་ལབ་ནས་གཞན་ངོ་ལ་བཅད་ནས་བཞག་བཞག་དུས་ག་ལ་ནི་གཞི་ཀུན་རྫོབ་བདེན་པའི་རྣམ་གཞག་དེ་ཡག་པོ་ཅིག་བཞག་ཐུབ་མ་རེད། འོ་དེ་མི་ཐུབ་འོང་དུས་ག་ལ་ཨ་ནི་ལམ་དུས་སྐབས་སུ་ནི་ཐབས་བྱང་ཆུབ་ཀྱི་སེམས་དང་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་འདྲ་བོ་དང་ལས་འབྲས་དང་ཨ་ནི་སྐྱབས་འགྲོ་ཟེར་ཡ་དེ་ཚོ་འཇོག་བདེ་བོ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་བཞག་མི་ཐུབ་ཡིན་ཙང་ནི། ཨ་ནི་འབྲས་བུའི་གནས་སྐབས་སུ་ཡང་དེ་ནི་ཅིག་གཙོ་བོ་སྟོང་ཕྱོགས་ཀྱི་ཆོས་སྐུ་དེ་གཙོ་འདོན་བྱས་ཏེ་མ་གཏོགས་གཟུགས་སྐུ་དེ་ཚོ་ཨ་ནི་འཇོག་བདེ་བོ་ཞེ་དྲག་མེད་མཁན། ག་ཚོད་བཞག་པ་ཡིན་ན་གཞི་སྣང་འབའ་ཞིག་ལ་བཞག་ནས་གདུལ་བྱའི་རྒྱུད་ལ་མར་བཞག་དགོས་རེད་མ་གཏོགས་སངས་རྒྱས་རྒྱུད་ལ་ཡར་བཞག་ཡག་གི་རྒྱུ་མཚན་ཁྱོན་ནས་མི་འདུག་ཟེར་བསྡད་མཁན། འོ་དེ་འདྲའི་བྱས་ནས་བདེ་བོ་འདྲ་ཅིག་འོང་བ་མ་རེད། ད་དེ་ཚོ་གང་དོན་དམ་བདེན་པའི་ཀུན་རྫོབ་འགོག་མཛད་ཅིང་། ཀུན་རྫོབ་མེད་ཚེ་དོན་དམ་ཉམས་གྱུར་པ་ཟེར། རྟག་ཆེན་ཐ་དད་གཞན་དབང་གྱུར་པ་ཡི། བློ་དམན་རིག་པའི་སྣང་བ་རྒྱས་བྱེད་དང་། ཡོད་རེད་བ། ཐ་ན་ས་ཀྱི་འོ་དེ་དེ་ཆགས་བསྡད་དགོས་ད། དེ་ལྟར་དེ་འདྲའི་ཆགས་སོང་དུས་ག་ལ་ཨ་ནི། ཅིག་རྒྱལ་བའི་ཆོས་ཚུལ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཆ་ཚང་གི་ཐབས་དང་ཤེས་རབ་ཀྱི་ཆོས་ཚུལ་གང་གསུངས་པ་དེ་ཐམས་ཅད་གང་ཟག་གཅིག་གི་སྟེང་ཐོག་ཏུ་བསྒྲིལ་ནས་བྱང་ཆུབ་ལམ་རིམ་ནང་བཞིན་ཅིག་འགྲོ་ཐུབ་ཀྱི་མ་རེད་ད། འོ་དེ་འགྲོ་ཐུབ་ཀྱི་མ་རེད་བ་དེ་ནི། འོ་ད་དེ་འདྲའི་མིན་པ་ཅིག་དགོས་ཀྱི་རེད། ད་ཅིག་ཇོ་བོ་གི་སྐྱེས་བུ་གསུམ་གྱི་ལམ་རིམ་དེ། འོ་ད་ག་རེ་ཟེར་ན་ཅིག་མན་ངག་ཨ་ནི་ལྟ་བ་ཡིན་ན་འདྲ་སྤྱོད་པ་ཡིན་ན་འདྲ་ག་རེ་ཡིན་ན་དེ་འདྲ་གི་ཅིག་ཕྱོགས་གཅིག་ཙམ་ད་ཅིག་བཟུང་ནས་ད། དེ་ནི་འཇིག་རྟེན་ཁམས་ཀྱི་གནས་ལྡོག་ཐམས་ཅད་འདི་ཡིན་ཟེར་ལབ་པ་ནང་བཞིན་བྱས་ནས་ཅིག་ཡར་ངོས་འཛིན་བྱས། དེ་ལ་ཆ་ཚང་ཚང་དུ་ཡོད། གཞན་དག་དགོས་ཀྱི་མེད་ཟེར་ནས། འོ་དེ་ནི་གོ་བཀག་ནས་དེ་འདྲའི་བྱེད་བསྡད་ཡ་དེ་ད། འོ་ལགས་སོ། ད་ཤིང་རྟ་ཆེན་པོའི་སྲོལ་འདྲ་བོ་དེ་ལ་ད་ལྟ་བསྡད་ཡོད་མ་རེད་བ། འོ་དེ་འདྲའི་མིན་པ་ཅིག་ད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གཞི་ལམ་འབྲས་བུའི་ཉམས་ལེན་ཆ་ཚང་སྟན་ཐོག་གཅིག་ལ་ཚུར་རྫོགས་རྒྱུ་ཡོད་པ་ཅིག་འོ་ད་དེ་འདྲས་ཅིག་དགོས་ཀྱི་འདུག་ད་ཇོ་བོ་བཀའ་གདམས་པ་ཟེར་མཁན་དེ། ད་ལྷག་དོན་དེ་བ་བྱས་ཙང་གི་ད་གསང་སྔགས་ལ། འོ་ལགས་སོ། དངོས་ཡོད་གནས་སྟངས་དེ་ད་རག་ལས་ཀྱི་ཡོད་རེད་ད། ག་རེ་རེད་ཟེར་ན། གསང་སྔགས་ཀྱི་རྟོགས་པ་དེ། རྒྱུ་དེ། བློ་ཡིས་མ་བཅོས་པ་རྩ་རླུང་ཐིག་ལེ་ཁོ་རང་གཞི་ལ་ཅིག་གཞི་འདྲ་བོ་དེ་ད་ཅི་གང་ཡོད་པ་དེ་གའི་ཐབས་མཁས་ཀྱི་ལམ་ལ་ལྷུང་ནས་ཨ་ནི་ཁོ་དམིགས་པ་བྱས་ཡོང་དུས་གང་ལ་དེ་ལ་བརྟེན་ནས་དེ་ནས་ཉམས་རྟོགས་ཚོར་བ་འདྲ་མི་འདྲ་ཅིག་སྐྱེ་ཐུབ་ཡ་ཅིག་ཏན་ཏན་ཡོད་རེད་བ། དེ་ཡོད་དུས་གང་ལ་ད་ནི་གཞི་ལ་ད་ཁོ་སྦྱང་གཞི་དེ་ལ་དེ་ནས་རག་ལས་དེ་བར་ད་གསང་སྔགས་ཀྱི་ལམ་དེ་གཙོ་བོ་དེ་ནི་གཞི་ཡི་མཚན་མ་དེ་ལ་རག་ལས་ད་དོན་དག་འོ་དེ་བྱེད་དུས་ད་དེ་གཞི་ལ་རག་ལས་ཡོད་ཡིན་ཙང་ནི་ཨ་ནི་སྔགས་ཀྱི་ཁམས་དྲུག་ལྡན་པ་དེ་ཚོ་རྩ་རླུང་ཐིག་ལེ་ཁམས་དཀར་དམར་གྱི་འདུ་འཕྲོད་ཡོད་མཁན་དེ་ཚོ་དེ་ནི་ཚེ་གཅིག་ནི་ལུས་གཅིག་ལ་སངས་རྒྱས་ཐུབ་ཡ་ཅིག་ཁྱད་པར་ཅན་ཅིག་བཤད་དེ་རེད། དེ་རེད་མ་གཏོགས་ཅིག་གིས་ཨ་ནི་ཡ་ཅིག་ཁམས་གོང་མ་འདྲ་བོ་དེ་འདྲས་ཀྱི་མངོན་ཤེས་དང་རྫུ་འཕྲུལ་ཡོད་དེ་ངས་དེ་ཚོ་ལམ་གྱི་རྟེན་གྱི་གཙོ་བོ་ཆགས་ཀྱི་ཡོད་མ་རེད། འོ་དེ་མི་ཆགས་ཡ་དེ་ག་རེ་ཟེར་ན་གཞི་ཡི་རྩ་རླུང་ཐིག་ལེ་ཉམས་ལེན་དེ་གི་སྟེང་ནས་དམིགས་བསལ་གྱི་རྟོགས་པ་སྐྱེ་ཡ་ཅིག་ཡོད་དུས་གང་ལ་དེ་ཆགས་ནས་ད་དེ་གསུངས་རེད། འོ་དེ་ཡིན་དུས་ད། ད་གཞི་དངོས་པོའི་གནས་ཚུལ་དེ་ཞེ་དྲག་གལ་ཆེན་པོ་བརྩི་དགོས་རེད། དེ་བྱེད་དུས་གང་ལ་ད་གཞི་ཡི་རྣམ་གཞག་དེ་ད་འདི་ནང་ལ་ད་ཞེ་དྲག་གསལ་པོ་ཡོད་མ་རེད། ད་རྗེ་བདག་ཉིད་ཆེན་པོ་གིས་དེ་ནས་རླུང་གི་རྣམ་གཞག་དེ་ད་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་ནང་ལ་ད་ངག་དབང་ཁ་ཐུག་ལ་ཞེ་པོ་ཅིག་རྒྱས་པོ་ཡོད་རེད་ད། འོ་དེ་རེད། དེ་ནས་རྩ་དང་ཐིག་ལེ་གཉིས་ཀྱི་རྣམ་གཞག་དེ། ཨ་ནི་ཁ་སང་གི་དཀར་ཆག་ཐོ་ཡི་ཡིག་ཆུང་དེའི་ནང་ལ་གསུངས་འདུག་བ། རྗེ་ཉིད་ཀྱིས་ཡི་གེ་མཛད་པ་ཟུར་དུ་མེད་ཀྱང་ཟེར། དེ་ནས་རྗེ་ཉིད་ཀྱི་ཉིད་ལས་ཐུབ་པའི་ཨ་ནི་ད་ཟིན་བྲིས་འདྲ་བོ་དེ་འདྲ་ཡོད་རེད། འོ་དེ་ཚོའི་སྟེང་ནས་ཤེས་པར་བྱ་བ་ཡིན་གསུངས་འདུག་བ། འོ་དེ་ཚོའི་སྔགས་རིམ་ནང་ལ་ཏོག་ཙམ་ཡོད་རེད། སྔགས་རིམ་ཆེན་མོ་གི་ཐོག་ལ་ཏོག་ཙམ་ཡོད་རེད། དེ་ནས་གཙོ་བོ་དེ་ རྩ་དང་ཐིག་ལེ་གཉིས་ཀྱི་རྣམ་གཞག་དེ་རྗེ་རིན་པོ་ཆེ་གིས་སེ་ར་ཆོས་སྡིངས་ལ་དེ་ནས་རྒྱལ་ཚབ་མཁས་གྲུབ་གང་ག་ཡོད་རེད། དེ་དུས་སྐབས་དེ་ལ་ཁོང་རྣམ་པ་གདན་འཛོམས་པའི་དབུས་སུ་མ་རྒྱུད་ཀྱི་དེ་ནས་བདེ་མཆོག་ནག་པོ་པ་གི་དཔྱིད་ཀྱི་ཐིག་ལེ། འོ་དེ་ཆོས་ཐུན་གཅིག་ལ་ཆོས་ཐུན་རིང་པོ་གཅིག་ལ་དེ་བཀའ་གནང་བ། དེ་གི་ཁྲིད་ཅིག་གནང་བ་རེད། བཤད་པ་ཅིག་གནང་བ་རེད། འོ་ད་དེའི་ཁ་ཐུག་ལ་དེ་ནས་དངོས་སློབ་དེ་ཚོ་ལ་དེ་ནས་ཟིན་བྲིས་ཐོབ་སོང་། ཟིན་བྲིས་ཐོབ་སོང་དུས་སྒང་ལ་དེ་ནས་དངོས་སློབ་མང་པོ་གིས་དེ་ནས་སྟན་ཐོག་གཅིག་ལ་མར་ཟིན་བྲིས་བཏབ་ནས། དེ་ནང་ནས་ད་མི་བསྐྱོད་རྡོ་རྗེ་ཟིན་བྲིས་ཟེར་ཡ་དེ་རྒྱལ་ཚབ་ཐམས་ཅད་མཁྱེན་པའི་དར་མ་རིན་ཆེན་གྱི་ཟིན་བྲིས་དེ་རེད། འོ་ད་དེ་ཡག་ཤོས་བྱུང་རེད། འོ་དེ་ཡིན་དུས་ད་དེ་ཚོ་སྐོར་དེ་ཟིན་བྲིས་ཁག་མི་འདྲ་བ་དེ་ནས་ནག་པོ་པའི་ཟིན་བྲིས། དཔྱིད་ཐིག་གི་ཟིན་བྲིས་ཁག་མི་འདྲ་བ་དེ་ནས་ཡིག་ཆུང་ཡོད་པ་གཅིག་གཞན་དག་གཉིས་བྱས་ནས་གསུང་འབུམ་ནང་ལ་རྗེ་ཡི་གསུང་འབུམ་ནང་ལ་ཁག་མི་འདྲ་བ་གསུམ་ཡོད་རེད་བ་ད། འོ་དེ་ཚོ་ཐམས་ཅད་ཡག་པོ་གཟིགས་རོགས། འོ་དེ་ཚོ་ཡག་པོ་གཟིགས་ད། ད་དངོས་གནས་ཀྱི་དུས་འཁོར་གྱི་ནང་ལོགས་ནས་རྩ་རླུང་ཐིག་ལེ་རྣམ་གཞག་ག་འདྲ་གསུང་གི་ཡོད་མེད། མ་རྒྱུད་ཕ་རྒྱུད་དེ་ཚོ་གི་ནང་ནས་ག་རེ་གསུང་གི་ཡོད་མེད་དེ་ཚོ་དཔེ་ད་གསལ་པོ་ཞིབ་ཆ་བྱས་ནས། ཨོ་ཐུག་གསུངས་བཞག་རེད། ད་དེ་གཟིགས་རྒྱུ་བྱས། དེ་ནས་ཚུར་གནད་བསྡུས་པ་ན་དེ་པཎ་ཆེན་བསོད་ནམས་གྲགས་པས་ཨ་ནི་གསང་བ་འདུས་པའི་རྫོགས་རིམ། ཨོ་དེ་ནས་ལུས་དབེན་གྱི་མགོ་དེ་ལ་ཡང་གནད་བསྡུས་པོ་ཅིག་གསུངས་ཡོད་རེད། གནད་འགག་བསྡུས་པོ་ཅིག་དེ་གང་གང་བསྡུས་བསྡད་རྒྱུ་ཡག་པོ་ཞེ་པོ་འདུག་འོ་དེ་ཕྱག་དཔེ་ཡོད་ཀྱི་རེད། འོ་དེ་གཟིགས་ན་འགྲིག་རེད། འོ་དེ་འདྲ་ཅིག་བྱས་ནས་ད་གང་ཅི། དེའི་སྐོར་དེ་གཞི་ཡི་སྐོར་དེ་ཡག་པོ་ཅིག་འོ་ལགས་སོ་ངོས་ཟིན་ཐུབ་མཁན་ཅིག་དགོས་རེད་བ། འོ་དེ་བྱས་ནས་ད་དེ་འདྲ་ཅིག་གནང་རྒྱུ་བྱས་ད། དེ་ནས་ད་ལྟ་ད་ངས་འདི་ལ་ར་སྤྲོད་བྱས་ཏེ། ཀློང་རྡོལ་བླ་མ་རིན་པོ་ཆེ་སྔགས་མིང་གི་རྣམ་གྲངས་དེ་ལ་མཐའ་དེ་ལ་དེ་ནས་བསྡུས་བསྡུས་བྱས་ཡོད་རེད། འོ་དེ་མ་ད་ཞུ་ཡ་ཡིན། འོ་146། འོ་དེ་ནི་རེད། ད་དེ་ཕལ་ཆེར་ད་འདི་གལ་ཆེན་པོ་འདྲ་བོ་ཅིག་རེད་ད། ད་ཡང་ང་རང་ཚོ་དཔེར་ན་བོད་ལ་དེང་སང་ཆོས་ལ་དགག་པ་རྒྱག་མཁན་དེ་ཚོ་གིས་ཆ་ཚང་བ་ཅིག་ཆོས་ནས་ཆོས་ཀྱི་གནད་འགག་འདྲ་བོ་དེ་ཆ་ཚང་ཅིག་ཁོང་དུ་མ་ཆུད། ཨ་ནི་ཕྱོགས་རེ་རེ་ཙམ་སོ་སོ་ཤེས་པའི་རྒྱུ་མཚན་དེ་བྱས་ནས་དེ་ཕ་གིར་སོ་སོ་གིས་མཐོང་བསྡད་ཡག་གི་དངོས་ཡོད་གནས་ཚུལ་དུ་གྲགས་པ་དེ་དང་མ་མཐུན་འོང་དུས་སྒང་ལ་ཨ་ནི་ཆོས་ཀྱི་དེ་རྫུན་མ་རེད་འདུག་ཟེར་ལབ་ནས་དེ་འདྲའི་ལབ་བསྡད་མཁན་མང་པོ་ཞིག་ཅིག་འདུག་ཨོ་དེའི་བཟོ་འདྲ་ཅིག་ད་འདི་ཚོ་རྩ་རླུང་ཐིག་ལེ་འདི་ཚོ་ལ་ཡང་དེ་འདྲའི་འོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ད་ལྟ་ཚན་རིག་པ་དང་དེ་ཚོ་གིས་གཏན་ལ་ཕབ་བཞག་པ་དང་མ་མཐུན་པ་མང་པོ་ཡོད་དེ་རེད། དེ་བྱེད་དུས་ད་འདི་ཚོ་རྩ་དང་རླུང་དང་ཐིག་ལེ་འདི་ཚོ་གཙོ་བོ་སྔགས་ནས་ཁ་ཤས་ཁ་ཤས་དབྱིབས་དང་ཁ་དོག་གི་རྣམ་པ་ཅན་མང་པོ་གསུངས་རེད། ཡིན་ན་ཡང་ང་རང་ཚོ་ག་རེ་ཟེར་ན། གཞུང་ནས་བཤད་སྟངས་ཆ་ཚང་ཁྱོན་ཡོངས་ནས་བསམ་བློ་གཏོང་དགོས་ན། རྩ་ལ་ཡང་ཕྲ་རགས་མང་པོ། རྩ་ཁ་ཤས་ཅིག་སྦུ་གུ་གི་རྣམ་པ་ཅན་འདྲ་བོ་ཅིག་དེ་འདྲའི་མེད་དེ་ངས་ཁོ་གནད་འགག་འདྲ་བོ་ཅིག་རླུང་རྒྱུ་ས་གི་གནས་འདྲ་བོ་ཅིག་དེ་འདྲའི་ལ་རྩ་བཤད་བཞག་པ་ཡོད་རེད། ཨ་ནི་ཐིག་ལེ་ཟེར་ཡ་དེ་ཡང་དེ་ནས་ད་ལྟ་དེ་ནས་ཅིག་ཁྲག་གི་དྭངས་མ་མར་བཞུར་འོང་བ་དེ་ཙམ་མ་ཡིན་པ་རླུང་གི་ཐིག་ལེ་ཡང་ཡོད་རེད། རླུང་ཐིག་ལེའི་ངོ་བོ་ལ་སོང་བ་དེ་འདྲ་ཡང་ཡོད་རེད། འོ་དེ་ཡིན་དུས་གང་ལ་ཐིག་ལེ་ཟེར་ཡ་དེ་ལ་ཡང་ཕྲ་རགས་མང་པོ་དྭངས་སྙིགས་མང་པོ་ཕྱེ་རྒྱུ་ཡོད་རེད། འོ་རྩ་ལ་ཡང་དེ་ག་རང་ཕྱེ་རྒྱུ་ཡོད་རེད། ད་རླུང་ལ་ད་ཡོད་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་སུ་རྩ་རླུང་ཐིག་ལེ་ཟེར་ཡོང་དུས་གཞི་ལ་ཡོད་རེད་ཟེར་ཡོང་དུས་ཅིག་རྩ་ཟེར་ན་སྦུག་སྦུག་འདྲ་བོ་ཅིག་དང་ཐིག་ལེ་ཟེར་ནས་རྡོག་རྡོག་འདྲ་བོ་ཅིག་འོ་དེ་འདྲའི་རྐྱང་རྐྱང་ཅིག་བསམ་བློ་གཏོང་བསྡད་ན་དེ་ནི་ཏག་ཏག་རེད་མ་རེད། དེ་གཞི་ལ་གང་ཡོད་པ་དེ་ཏག་ཏག་ཁོ་རང་དེ་ནས་ག་རེ་ཟེར་ན་ར་འཕྲོད་ཡ་དེ་ཁག་པོ་ཡོད་རེད་བ། འོ་ད་དེ་རེད། གནད་འགག་དེ་སོགས་བསམ་བློ་གཏོང་རྒྱུ་རེད་དོ། འོ་ད་དེ་རེད། དེ་ཡིན་དུས་ད་འདི་ནས་མ་ཤེས་ན་དེ་ནས་དེ་འདུག་ད་ཕ་ཁྱེད་ཁྱེད་རྣམ་པ་དེ་ཁ་ཕྱེ་ཚར་ཡོད་ཀྱི་རེད། དེ་ནས་ག་ས་146་གི་མཐའ་མ་མི་ཡི་ལ་འདུག་བ། སྒྲུབ་བྱེད་ཀྱི་འདུག་བ། འོ་ལམ་ཉམས་སུ་ལེན་པ། འོ་བླ་མེད་ཀྱི་རྫོགས་རིམ་ལས་བྱུང་བའི་མིང་གི་རྣམ་གྲངས་མིང་གི་གྲངས་ནི་ཟེར། ད་རྫོགས་རིམ་གྱི་སྔོན་འགྲོ་དེ་ལ་ཁྲིད་ཆེན་བཞི་ཟེར་ཡ་དེ་རེད་བ། སྡིག་སྒྲིབ་དག་པར་བྱེད་པ་རྡོ་རྗེ་གསུམ་པའི་སྒོམ་བཟླས་ཀྱི་ཁྲིད། བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་གྱི་ཁྲིད། འོ་དེ་ད་སྔོན་དུ་བཏང་དགོས་རེད། དེ་ནས་དངོས་གཞི་དེ་ལ་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱ་ཚུལ་དང་ལྔ། ས་བཅད་ལྔ། ད་ཨ་ལས་དེ་ནང་ད་ད་གིན་དེ་གཉིས་བཤད་དགོས་མ་རེད། དེ་ནས་གཞི་དངོས་པོའི་གནས་ཚུལ་དེ་ལ་ལུས་ཀྱི་དངོས་པོའི་གནས་ཚུལ། འོ་ད་ལུས་ཀྱི་དངོས་པོའི་གནས་ཚུལ། སེམས་ཀྱི་དངོས་པོའི་གནས་ཚུལ། ལུས་སེམས་ཐུན་མོང་གི་དངོས་པོའི་གནས་ཚུལ། ད་འདི་ནི་ད་མ་འཆུག་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་ལུས་ཀྱི་དངོས་པོའི་གནས་ཚུལ་ལ་ད་ལུས་དྭངས་སྙིགས་ཕྱེ་ནས་ཕྲ་རགས་ཕྱེ་འོང་རེད། ད་ལུས་དེ། སེམས་ཀྱི་དངོས་པོའི་གནས་ཚུལ་ལ་ད་སེམས་དེ་དེ་ནས་དྭངས་སྙིགས་ཕྱེ་འོང་རེད། ད་སེམས་ཀྱི་དྭངས་སྙིགས་འདྲ་བོ་དེ་ཕྱེ་ནས། རགས་པ་དང་གློ་བུར་བ་གཉིས་ཀྱི་ཁྱད་པར་དེ་ཕྱེ་འོང་རེད་ལ། གཉུག་མ་དང་གློ་བུར་བ་གཉིས་ཀྱི་ཁྱད་པར་དེ་ཕྱེ་འོང་རེད། འོ་དེ་སེམས་ཀྱི་བདག་ཉིད་བྱེད་འོང་དུས། ད་ཆོས་བརྒྱུད་གཞན་ཁ་ཤས་ཀྱིས། ཆོས་བརྒྱུད་གཞན་རྣམ་པ་ཁ་ཤས་ཀྱིས་དེ་ནི་སེམས་རིག་ཤན་ཕྱེད་པ། སེམས་ཟེར་ཡ་དེ་ང་རང་ཚོ་ཅིག་སྒྲ་དོན་འདྲ་བོ་དེ་ལ་བསགས་པ་ཟེར་ཅིག་ཉོན་མོངས་ཉེས་སྤྱོད་བསགས་བསྡད་ཆོག་དེ་འདྲའི་ཅིག་ལ་འཇུག་དགོས་དུས། ཨ་ནི་ག་རེ་ཟེར་ན་སེམས་ཟེར་ཡ་དེ་མ་དག་པའི་གནས་སྐབས་ལ་སེམས། ལགས་སོ། ཉོན་མོངས་ཀྱི་རྐྱེན་སློང་བའི་ཆ་ནས་སེམས། རིག་པ་ཟེར་ཡ་དེ་བི་ཡ་བི་ད་ཡ་ཟེར་ཡ་དེ་ཨ་ནི་སེམས་ཀྱི་དྭངས་མ་འདྲ་བོ་དེ་ལ་ཤེས་འདྲ་བོ་དེ་ལ་སེམས་རིག་པ་ཟེར་ནས། གང་ཅི་སེམས་དེ་རིག་པ་ཤན་ཕྱེད་ཟེར་ལབ་དུས་ཨ་ནི་ཁོ་ཕྲ་བ་དང་གཉུག་མ་གཉིས་དེ། གཉུག་མ་དང་གློ་བུར་བ་གཉིས་ཤན་ཕྱེད་འོང་ད། ད་འདི་སྔགས་ཀྱི་ཐུན་མོང་མ་ཡིན་པ་ཅིག་རེད་བ་ད། མདོ་ཕྱོགས་ནས་དེ་འདྲས་ཀྱི་ད་སེམས་རིག་ཟེར་ན་མི་འདུག་ཅེས་གཉུག་མ་དང་དེ་གཉིས་ཤན་ཕྱེད་ཤེས་པ་ཡོད་མ་རེད། ཁོ་སྤྱི་ལྡོག་ནས་བློ་རགས་པའི་སྟེང་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་བཤད་ཤེས་རེད་བ། འོ་ལགས་སོ། ད་གཞི་དངོས་པོའི་གནས་ཚུལ་དེ་ལ། ལུས་ཀྱི་དངོས་པོའི་གནས་ཚུལ་དེ་ལ་ད་འདི་རེད། འབྲས་བུ་མངོན་དུ་བྱེད་ཚུལ་དང་ལྔ། ལུས་ཀྱི་དངོས་པོའི་གནས་ཚུལ་ལ་ད་འདི་རེད་ལོ། ལུས་ཕྲ་བ་བྱས། ཨ་ནི་ཕྲ་རགས་གསུམ་ད་དེ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་རེད། ལུས་ཕྲ་རགས་གསུམ་ལས། ད་རགས་པ་དེ་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ལུས། རྣམ་སྨིན་གྱི་ཕུང་པོ། ཨོ་ད་འདི་རེད། ང་རང་ཚོ་ད་ལྟ་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་འདི་ལུས་རགས་པ། ཕྲ་བ་དེ་ལ་དེ་ནས་གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་ཀྱི་སེམས། རྩ་རླུང་ཐིག་ལེ་གསུམ་དེ་རེད་བ། རྩ་རླུང་ཐིག་ལེ་གསུམ་དེ་ལུས་ཕྲ་བ་རེད། ལུས་ཕྲ་བ། འོ་དེ་གཉིས་ཀྱི་ཕྲ་རགས་བྱེད་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཤ་རུས་གདོས་བཅས་དེ་ཁོ་ཡུལ་གོ་ས་ནོན་ནས་བསྡད་མཁན་གྱི་པའི་གཟུགས་ཅན་གདོས་བཅས་རགས་པ་ཅིག་རེད་བ། དེ་ལས་ཀྱང་དེ་ནི་རྩ་དང་རླུང་དེ་ཚོ་ཡང་ཏོག་ཙམ་ཕར་ཨ་ནི་ག་རེ་ཟེར་ན་ཕྲ་བ་ཡོད་རེད་བ། ངོ་བོ་ངོས་འཛིན་གྱི་ཆ་ནས་ཕྲ་བ་ཡོད་རེད། བྱེད་ལས་ཀྱི་ཆ་ནས་ཕྲ་བ་ཡོད་རེད། འོ་དབྱིབས་དང་ཁ་དོག་གི་ཆ་ནས་ཕྲ་བ་ཡོད་རེད། འོ་དེ་བྱེད་དུས་གང་ལ་ཨ་ནི་རྩ་རླུང་ཐིག་ལེ་གསུམ་དེ་ཕྲ་བ་ལ་བཞག་འོ་དེ་ནས་ད་ལུས་ཕྲ་བ་དེ་ལ་རྩ་རླུང་ཐིག་ལེ་གསུམ། ད་ཤིན་ཏུ་ཕྲ་བ་དེ་ལ་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ཏུ་གནས་པའི་དེ་ནས་རླུང་ལྟ་བུ། ད་ལུས་ཕྲ་མོ། འོ་ད་ཤིན་ཏུ་ཕྲ་བའི་རླུང་ཟེར་དེ་རེད། ཤིན་ཏུ་ཕྲ་བའི་རླུང་། འོ་ཡ་ད་དེ་རེད། ད་དེ་ང་ཚོ་འོ་ལགས་སོ། ད་འདི་ལ་ཨ་ལས་དང་པོ་དེ་ལ་ག་རེ་ཟེར་ན། རགས་པ་དང་ཕྲ་བ་གཉིས་ཀྱི་གཉིས་ཟེར་ཐ་སྙད་བེད་སྤྱོད་བཏང་ཡང་ཅིའི་བྱས། ཡང་ན་རགས་པ་གློ་བུར་བ་དང་ཟེར་ནས་ཕྲ་བ་གཉུག་མའི་རླུང་ཟེར་གཉུག་མ་ཟེར་ཡ་དེ། གཉུག་མ་ཟེར་ཡ་དེ་ད་གཉུག་མར་གནས་པ་ཟེར་ག་འུ་ཉ་ཉ་ཞིང་གཉུག་ག་གཉུག་གཉུག་མ། ད་དེའི་དོན་དག་འདྲ་བོ་དེ་ད་གཞི་ལ་རང་ཆས་སུ་དེ་ནས་རྐྱེན་གཞན་གྱིས་གློ་བུར་དུ་དེ་ནས་བཅོས་བསྒྱུར་བྱེད་མི་ཐུབ་མཁན། གཞི་ལ་དེ་ནས་རང་ཆས་སུ་དེ་ནས་ཡོད་བསྡད་མཁན་དེ་རེད། ད་སྲོག་ཆགས་སུ་འདྲ་ཅིག་ཡིན་ན། གཞི་ལ་དེ་ནས་རང་ཆས་སུ་ཡོད་བསྡད་མཁན་སྐྱེ་བ་བཟོ་དེ་འདྲ་བྱས། དེ་ནས་གཉུག་མའི་སྒྲ་དོན་འདྲ་བོ་དེ་ལ་དེ་ནས་བོད་སྔ་ཕྱི་གི་དེ་ནས་ལ་སོགས་གསང་སྔགས་ཀྱི་ལྟ་བ་སྨྲ་བ་དེ་སོགས་ཀྱི་ཆོས་ནས་མི་འདྲ་བ་མང་པོ་གསུངས་རེད། ཁ་ཤས་ཀྱིས་གཉུག་མ་ཟེར་འོང་དུས་ནས་ཆོས་ནས་རྒྱུ་རྐྱེན་གྱིས་ཀྱང་དེ་ནས་གསར་དུ་བཅོས་རྒྱུ་མེད་མཁན། སྐད་ཅིག་སྐད་ཅིག་གིས་ཡང་དེ་ནས་འགྱུར་བ་འགྲོ་རྒྱུ་མེད་མཁན་དེ་འདྲ་ཡིན་དུས་ད་ལྟ་ཡང་གཞི་ཡི་གཉུག་སེམས་རྟག་པ་འདོད་མཁན་དང་འདུས་མ་བྱས་འདོད་མཁན་མང་པོ་ཡོད་རེད། འོ་ཡ། དེ་ནི་ང་རང་ཚོ་གི་གཉུག་མ་གི་དོན་དེ་རྒྱུ་རྐྱེན་གྱིས་བཅོས་རྒྱུ་མེད་མཁན་ལ་འགྲེལ་རྒྱུ་ཡོད་མ་རེད། ང་ཚོ་གཉུག་མའི་དོན་དེ་ག་རེ་རེད་ཟེར་ན། ཨ་ནི་གང་ཟག་དེ་དེ་ནི་སྐྱེ་འཆི་འཕོ་འགྱུར་གྱི་སྐབས་སུ་འགྱུར་བ་མི་འགྲོ་བ་དེ་རེད་ད། གཉུག་མའི་དོན་དེ། སྐྱེ་འཆི་འཕོ་འགྱུར་གྱི་སྐབས་སུ་དེ་ནི་འགྱུར་བ་རྩ་ནས་ཕྱིན་རྒྱུ་མེད་མཁན་དེ་ལ་གཉུག་མ་ཟེར། སྐྱེ་འཆི་འཕོ་འགྱུར་གྱི་སྐབས་སུ་འགྱུར་བ་ཕྱིན་ནས་ཕར་གཡུག་ཡ་གཡུག་ཡང་གསར་པ་ལེན་དགོས་ཡ་བརྗེ་བོ་རྒྱག་དགོས་ཡ་དེ་འདྲ་ཅིག་ལ་དེ་ནི་གཉུག་མ་ཟེར། ག་ཟེར་རགས་པ་གློ་བུར་བ་ཟེར། འོ། རྒྱུད་ལས་གསུངས་རེད། སེམས་དེ་རྟ་ཡང་འགྲོ་བར་འགྱུར་ཟེར། དེ་ནི་ང་ཚོའི་སེམས་ཕྲ་མོ་འདི་རྟ་གི་ཁོག་པ་ནང་ལ་འཛུལ་གི་རེད། མི་ཡི་ཁོག་པའི་ནང་ལ་འཛུལ་གི་རེད། ཕྱི་ལོགས་ཀྱི་པགས་པ་དེ་བརྗེ་བོ་རྒྱག་འགྲོ་གི་རེད། མ་གཏོགས་སེམས་ཀྱི་ངོ་བོ་ལ་འགྱུར་བ་གང་ཡོད་མ་རེད། ཨ་ནི་སེམས་ཀྱི་དམིགས་རྣམ་འཛིན་སྟངས་དེ་ཚོ་ག་རེ་རེད་ཟེར་ན་ཁོ་རང་ལ་སོ་ད་ཅི་ཟེར་དགོས་རོ། དེ་ནས་རྐྱེན། དམིགས་རྐྱེན་དང་། དེ་མ་ཐག་རྐྱེན་འོ་དེ་ཚོ་གིས་དེ་ནས་ཁོ་ཚོགས་དོན་ཚོགས་པ་དེ་འཁྲིད་འོང་དུས་དམིགས་རྣམ་འདྲ་མི་འདྲ་བཟུང་ཡ་འདྲ་བོ་ད་དེ་འདྲ་མི་འདྲ་ཡོད་རེད། མ་གཏོགས་གཅིག་གིས་ངོ་མ་སེམས་དེ་ནི་ད་ངོ་བ་ལ་སོ་འགྲོ་བ་བཟང་ངན་གང་འདྲ་ཅིག་ཡིན་ན་ཡང་གང་ག་ལ་དེ་ནི་ཁྱད་མེད་རེད་བ། འོ་དེ་ཡིན་དུས་དེའི་ནང་ནས་ཤིན་ཏུ་ཕྲ་བའི་སེམས་དེ་དང་ཤིན་ཏུ་ཕྲ་བའི་རླུང་གཉིས་དེ་དེ་རེད། དེ་ལྟར་ད་དེ་འདྲ་ཅིག་རེད་ཟེར། ད་ཤིན་ཏུ་ཕྲ་བ་ནི་ཤིན་ཏུ། ལུས་ཤིན་ཏུ་ཕྲ་བ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ཏུ་གནས་པའི་རླུང་ལྟ་བུའོ་ཟེར་དེ་བྱས། འོ་ད་དེ་འདྲ་ཅིག་ཕྲ་རགས་གསུམ་ཕྱེ་རེད་བ། དེ་ཡིན་དུས་ད་ང་ཚོ་རྣམ་སྨིན་ལུས་འདི་ད་སྐྱེ་བ་སྐྱེ་འཆི་འཕོ་འགྱུར་གྱི་སྐབས་སུ་དོར་འགྲོ་ཡ་རེད་བ། འོ་དེ་ག་ནང་བཞིན་སྤྱིར་བཏང་བྱས་ན་རྩ་དང་རླུང་ཐིག་ལེ་དེ་ཚོ་ཡང་ཕལ་ཆེར་མང་པོ་ཅིག་དོར་འགྲོ་གི་རེད། དེ་ཚོ་གི་ཆ་ཕྲ་མོ་ཁ་ཤས་ལ་གཉུག་མ་ཡང་ཡོད་རེད། དེ་ཡིན་ཙང་གཉུག་མ་དང་རགས་པ་གློ་བུར་བའི་ཆ་གཉིས་གཉིས་ཡོད་རེད། ལུས་ཕྲ་མོ་འདི་ལ་ཤིན་ཏུ་ཕྲ་མོ་དེ་ལ་ད་གཉུག་མ་རང་རེད་ཁོ་རང་། ད་འདི་ག་འདྲས་བྱེད་དགོས་རེད་ཟེར་ན་རེད་བ། འོ་ད་དེ་ཨ་ལས་ད་དང་པོ་དེ་རླུང་དེ་དེ་འདྲས་ཅིག་ལབ་ཞུ་དེ་འགྲིག་གི་རེད། ད་སེམས་ཀྱི་དངོས་པོའི་གནས་ཚུལ་ལ་ཡང་ཕྲ་རགས་གསུམ་ལས། ད་རགས་པ་དེ་སེམས་རགས་པ་དེ་དབང་ཤེས་ལྔ་ལྟ་བུ། ད་དེ་ཁོ་རང་འཕྲལ་དུ་འཕྲད་པའི་ཅིག་དམིགས་རྐྱེན་དང་འཕྲད་འོང་དུས་ལམ་སང་སྐྱེ། ཨ་ནི་དེའི་ནུས་པ་དང་དེ་མ་ཐག་རྐྱེན་གྱི་བྱེད་ལས་ཉམས་སོང་ན་ལམ་སང་ནས་ཡང་གཞན་དུ་འཕོ་འགྲོ་མཁན་ཅིག་རེད་བ། ཁོ་དབང་ཤེས་ཟེར་བ་དེ། འོ་དེ་བྱེད་དུས་རྒྱུན་ལྡན་དུ་བསྡད་གི་མ་རེད། འོ་དེ་ཡིན་ཙང་དབང་ཤེས་ལྔ་ལྟ་བུ་ད་སེམས་རགས་པ་ཡིན། ཕྲ་བ་ད་ང་རང་ཚོ་ཡིད་ཀྱི་ཤེས་པ་དེ་ནང་ནས་ཉོན་མོངས་ཉེས་སྤྱོད་རང་བཞིན་80་ཀུན་རྟོག་ཟེར་བ་དེ་རེད། རྩ་ཉོན། རང་བཞིན་80་ཀུན་རྟོག་ཟེར་བ་དེ་ད་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་འདྲ་བོ་དེ་ཆགས་ཡོད་དོ། ཀུན་རྟོག་དང་། རྩ་ཉོན། འོ་ལགས་སོ། བཅུའམ་ཉེ་ཉོན་20་ལྟ་བུ་ཡིན་ཟེར། འོ་དེ་བྱས། ད་དེ་ཚོ་རགས་པ་གློ་བུར་བའི་སེམས་རེད། ཤིན་ཏུ་ཕྲ་བས་ནི། སེམས་ཤིན་ཏུ་ཕྲ་མོ་དེ་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ཏུ་གནས་པའི་སེམས་ལྟ་བུའོ་ཟེར། འོ་ཡ་ད་དེ་འདྲས་ཅིག་བྱས། ད་སེམས་ཀྱི་སྟེང་དུ་ཕྲ་རགས་དེ་འདྲའི་དྭངས་སྙིགས་འདྲ་དེ་ཕྱེ་འོང་དུས་ད་ག་འདྲས་ཅིག་ཕྱེ་དགོས་རེད་ཟེར། ཨ་རེད། ཕྱེ་དགོས་རེད་ཟེར་ལབ་འོང་དུས་ག་ལ་ད་སེམས་དེ་ལ་དེ་ནས་པས། འོ་ལགས་སོ། ད་ཆུ་འདྲ་བོ་ཅིག་ཡིན་ན། དེ་ནས་རྦད་དུ་ཁོ་ར་པའི་ས་དང་འདམ་བག་མང་པོ་ཞེ་པོ་ཅིག་ཕར་བླུགས་ནས་དེ་བྱས་བཞག་ན་ནི་ད་པའི་འདར་རེ་འདུར་རེ་པའི་ཐུག་པ་ནང་བཞིན་ཆགས་སོང་ན་ནི་ཆུ་ཡི་ངོ་བོ་དེ་རྦད་དེ་དྭངས་གསལ་དེ་རྦད་དེ་བསླད་ཚར་རེད། འོ་དེ་འདྲས་ཀྱི་གནས་སྐབས་སུ་ལ་ད་ང་རང་ཚོ་རྣམ་རྟོག་རགས་པ་གི་པའི་གཡོ་བསྡད་པའི་གནས་སྐབས་སུ་ང་ཚོའི་སེམས་དེ་དེ་འདྲས་ཅིག་ད་གཉུག་མའི་སེམས་ཀྱི་ངོ་བོ་དེ་དེ་འདྲས་ཅིག་བྱས་ནས་ཨ་ནི་རགས་པ་དེ་གིས་བསྒྲིབས་བསྡད་ཡོད་རེད། བསླད་འགྲོ་གི་ད། འོ་བསླད་ཀྱི་ཡོད་རེད། དེ་ནས་དེ་ཙམ་མིན་པ་ཨ་ནི་གཉུག་མ་དེ་ལ་ཡང་ཅིག་ཁོ་ག་ལེ་ག་ལེ་ག་ལེ་ཅིག་དྭངས་ཆ་ག་ལེ་ག་ལེ་ག་ལེ་ཚུར་དྭངས་འོང་རྒྱུ་རེད་བ། འོ་ཐུགས་སུ་བྱས་ནས་ཨ་ནི་གང་ཡང་ཅིག་མདོག་ལོག་ས་ལྟ་བུ་དེ་འདྲའི་ཡང་བསླད་བསྡད་མཁན་གྱི་ཡོད་རེད། མདོག་འགྱུར་ཐུབ་ཙམ། འདམ་བག་འདམ་བག་གི་བསླད་འགྲོ་ཡ་ཡོད་རེད། འོ་ད་ཡིད་ཀྱི་ཤེས་པ་གི་ཅིག་འགྱུར་བ་རགས་པ་ཁ་ཤས་ཀྱིས་མདོག་ལོག་ཙམ་ལས་ཕར་ཅིག་ཆུ་འདྲ་ཡིན་ན་དེ་འདྲའི་ཅིག་འགྱུར་འགྲོ་མཁན་ཅིག་རེད། ད་ཡིན་ན་ཡང་ཆུ་ཡི་ངོ་བོ་དེ་དེ་ནི་ག་རེ་ཟེར་ན། ཨ་ནི་དྭངས་མ་དེ་རེད་བ། དྭངས་མ་དེ། གཤེར་བ། གསལ་ཞིང་དྭངས་མ་དེ་རེད། ངོ་བོ་དེ་དྭངས་མ་དེ་བསླད་པའི་གནས་སྐབས་སུ་དྭངས་སྙིགས་ཕྱེ་ཐུབ་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད་ད། བསླད་པ་དེ་མངོན་དུ་གྱུར་བསྡད་ཀྱི་རེད། དཔེར་ན་ཆུ་འདྲ་བོ་ཅིག་ན་འདམ་བག་དམར་པོ་འདྲ་ཞིག་བླུགས་བྱས་ན་ཁོ་ཁ་དོག་དམར་པོ་དེ་གི་རྒྱུ་ཤེས་རེད་མ་གཏོགས་ཆུ་ཡི་དྭངས་གསལ་དེ་བཅུད་ནི་རྩ་བ་ཉིད་ནས་ད་ལྟ་མངོན་ཐུབ་ཀྱི་མི་འདུག་འོ་དེ་ནང་བཞིན་ང་རང་ཚོ་གི་རླུང་སེམས་རགས་པ་འདི་ཚོ་གི་སེམས་དེ་བསླད་འགྲོ་རེད། དེ་ཡིན་ཚུལ་སེམས་ཀྱི་དྭངས་མ་དེ་རྦད་དེ་སྒྲིབ་བཞག་རེད་ད། སེམས་ཀྱི་དྭངས་མ་དེ་སྒྲིབ་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ག་རེ་རེད་ཟེར་ན། ད་དེ་དེ་གཉིས་ཀྱི་བར་ལ་རེད་བ། སེམས་ཀྱི་བསླད་པ་ད་དེ་འཛིན་སྟངས། ད་སེམས་ཀྱི་བསླད་ཟེར་ཡ་དེ་བསླད་པ་ཞུགས་ཞེས་པའི་བསླད་པ་དེ། ཨ་ནི་ཁོ་རང་ལྷན་སྐྱེས་ཀྱི་སེམས་འཛིན་སྟངས་ཟུར་དུ་ཡོད་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གིས་བསླད་ཀྱི་རེད། དེ་གཙོ་བོ་སེམས་བསླད་བསླད་ཟེར་ཡ་དེ། སེམས་ཀྱི་དམིགས་པ་དེ་ཁོ་རང་དམིགས་དགོས་ས་ཅིག་ལ་མི་དམིགས་པ་བྱས། མི་དམིགས་དགོས་ས་ཅིག་ལ་དམིགས་ནས། འཛིན་མི་དགོས་ས་ཅིག་འཛིན། འོ་དེ་འདྲ་བྱས་བསྡད་ཡ་དེ་ལ་སེམས་ལ་བསླད་པ་ཞུགས་པ་དེ་དེ་འདྲ་ཅིག་ལ་ཞུགས་དགོས་ཟེར་བ། དེ་ཡིན་ཙང་ནི་ད་དེར་ཉོན་མོངས་ཉེས་སྤྱོད་ཀྱིས་བསླད་འགྲོ་བ་དེ་ད་རགས་པ་རེད། འོ་ད་ང་རང་ཚོ་སེམས་ངོ་ལ་ལྟ་མཁན་གྱི་ད་ཅིག་རྫོགས་ཆེན་དང་ཕྱག་ཆེན་པ་སྒོམ་འགྲོ་མཁན་དེ་ཚོ་ཐམས་ཅད་ཀྱིས་ཟེར་འོང་དུས་སེམས་ཀྱི་བསླད་པ་དེ་ག་རེ་རེད་ཟེར་ན་འཛིན་སྟངས་དེ་བསླད་པ་ཡིན། འདི་ཡིན་ཟེར་ཡ་ཅིག་འཛིན་འོང་ན་དེ་ནས་ལྟ་བ་མ་རེད་ཟེར་གྱི་འདུག་བ། འཛིན་པ་བྱུང་ན་ལྟ་བ་མིན་ཟེར། དེ་ནས་དམིགས་པ་བསླད་ཚར་རེད། དེ་ནས་དམིགས་གཏད་བསླད་ཚར་རེད་ཟེར། འོ་དེ་བྱེད་དུས་ག་ལ། འདི་ཡིན་ཟེར་ཡ་དེ་འཛིན་འོང་ན་དེ་ནས་སེམས་དེ་བསླད་ཡོང་དགོས་རེད་ཟེར། དེ་ནས་རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱིས་དེ་ནས་དེ་འདྲས་ཀྱི་འཛིན་སྟངས་བྱུང་བ་ཙམ་གྱིས་བསླད་མ་རེད། འཛིན་སྟངས་དགོས་རེད། འཛིན་སྟངས་དགོས་རེད་དེ། དཔེར་ན་བདེན་མེད་རྟོགས་པའི་རིགས་ཤེས་ལྟ་བུ་ལ་ཡིན་ན་ངེས་ཤེས་ཀྱི་རྒྱུན་བྱུང་དགོས་རེད། འཛིན་སྟངས་དགོས་རེད། ཡིན་ན་ཁོ་རང་བསླད་པ་ཟེར་ཡ་དེ་དེ་མ་རེད། ད་རྣམ་རྟོག་ངན་པ་དེ་གིས་བསླད་ཡ་དེ་རེད། ད་ཁོ་འཛིན་སྟངས་གཙོ་བོ་དེ་ནི་འཛིན་སྟངས་ཕྱིན་ཅི་ལོག་ཏུ་འཛིན་འགྲོ་ཡ་དང་། འོ་དེ་སོགས་ཀྱི་རེད་ད། ཡང་དག་པའི་འཛིན་སྟངས་ཅིག་ཡོད་ན་དེ་བསླད་མ་རེད། ཡང་དག་པའི་འཛིན་སྟངས་དངོས་ཡོད་གནས་སྟངས་ཀྱི་འཛིན་སྟངས་ཅིག་ཡོད་ན་དེ་ཤིན་ཏུ་ཕྲ་བའི་སེམས་ལ་ག་ལེ་ག་ལེ་གོམས་འདྲིས་བྱ་རྒྱུ་རེད། དེ་འདྲིས་འགྲོ་རྒྱུ་རེད། དེ་རེད། ང་དེ་བྱེད་དུས་ད་སེམས་དེ་ད་ལྟ་དེ་འདྲ་བྱས་ན་ང་ཚོ་བསླད་བསྡད་ཡོད་རེད། བསླད་པ་དེ་ག་འདྲས་ཀྱི་ཧ་གོ་རེད་ཟེར་ན། དཔེར་ན་ཆུ་འདྲ་བོ་ད་ཉིད་ཉོག་བསྡད་ཡ་དེ། ཨ་ནི་བཞག་བཞག་པ་ཡིན་ན་རེད་བ། ག་ལེ་ག་ལེ་ག་ལེ་སྙིགས་མ་དེ་ཕར་ཐོན། དྭངས་མ་དེ་ཚུར་སླེབས་འོང་གི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་ཐོས་བསམ་སྒོམ་གསུམ་གྱི་དེ་ནས་འོ་ལགས་སོ་མྱོང་བ་གོམས་རིམ་པ་བཞིན་དུ་དེ་ནས་ ཡར་འགྲོ་དུས་སྐབས་ལ་ཨ་ནི་སེམས་དེ་ཇེ་དྭངས་ཇེ་དྭངས་ལ་འགྲོ་ནས་དེ་ནས་མཐར་འོད་གསལ་བ་ཟེར་དེ་ད། སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། དེ་དང་ད་འདི་དྭངས་སྙིགས་ཕྱེ་འོང་འདུག་བ། རགས་པ་དང་བློ་གཉུག་མའི་ཤན་ཕྱེ་འོང་ཡང་འདི་གི་ད་དངོས་གནས་དྲང་གནས་སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་གི་འོད་གསལ་བའོ་ཟེར་དེ་གི་ད་གོ་དོན་དེ་ད་ཏག་ཏག་ཅིག་སླེབས་ཡོད་རེད། ད་མཐར་ཐུག་འདྲ་བོ་ཅིག་སླེབས་ཡོད་རེད་ད། དེ་སྔ་ང་རང་ཚོ་མི་སྒེར་ནི་སེམས་ཀྱི་རང་བཞིན་ཟེར་ཡ་དེ། སེམས་ཀྱི་ཆོས་ཉིད་རང་ལ་མཛུབ་གུ་བཙུགས་ནས། དེའི་ངང་དུ་དེ་ནས་ཆོས་ཅན་གྱི་བསླད་པ་མེད་པ་དེ་ཙམ་གྱིས་ཤེས་རེད། དེ་རེད་མ་གཏོགས་སེམས་ཁོ་རང་འདུ་བྱེད་ཀྱི་སེམས་གཅིག་སེམས་ཀྱི་གཤིས་ལུགས་ལ་གཏན་ལ་ཕབ་ཐུབ་ཡོད་མ་རེད། ཕབ་ཡོད་མ་རེད། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་སྐབས་སུ་ཕལ་ཆེར་ཡོད་མ་རེད། ད་འདི་སེམས་ཀྱི་གཤིས་མཐར་ཐུག་དེ་ལ་རེད་ཨ། དོན་དག་སེམས་ཀྱི་གནས་ལུགས་མཐར་ཐུག་དེ་ལ་འདུ་བྱེད་དང་འདུས་མ་བྱས་ཀྱི་རང་བཞིན་གཉིས་གཏན་ལ་ཕབ། ད་འདུ་བྱེད་ཀྱི་རང་བཞིན་དེ་དེ་ནས་ག་རེ་ཟེར་ན་ད་ད་ལྟ་སེམས་ཀྱི་གསལ་དྭངས་ཀྱི་ཆ་ཅིག་ཡོད་རེད་བ། དྭངས་ཆ་ཅིག་ཡོད་རེད་བ། འོ་རང་བཞིན་ལ་དྭངས་ཆ་ཅིག་ཡོད་རེད། དྲི་མས་བསླད་མ་ཞུགས་པའི་ཆ་ཅིག་ཡོད་རེད། འོ་ད་དེ་གཉུག་མའི་སེམས་ཟེར་ན་ད་དེ་རེད། ད་དོན་དག་གཉུག་སེམས་ཟེར་དེ། སེམས་ཀྱི་དྭངས་ཆ་དེ་རེད་བ། གསལ་ཞིང་རིག་པ་འོད་གསལ་བ་ཟེར་བ། འོད་གསལ་བ་ཟེར་དེ་འོད་གསལ་དང་འདྲ་བ་དེ་ཁོ་རང་ཁོ་རང་རིག་རང་གསལ་ཟེར་ན་ཁོ་རང་ངོ་བོ་དེ་ལ་གཤིས་དེ་ལ། གཤིས་ལུགས་དེ་ཟེར་ཁོ་རང་གི་རང་བཞིན་དེ་ལ་དེ་ནས་ཉོན་མོངས་ཉེས་སྐྱོན་གང་གིས་ཀྱང་གོས་པ་ཡོད་མ་རེད། དེ་གོས་པ་མེད་ཡིན་ཙང་ནས་དེ་ནས་ཁོ་རང་རིག་རང་གསལ་རེད་ཟེར། འོ་ད་དེ་འདྲས་གསུངས་དེ་རེད་ད། དེ་ཡིན་ཙང་འོད་གསལ་བ་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་སེམས་ཀྱི་རང་བཞིན་ལ། རང་བཞིན་དེ་ལ་དེ་ནས་འདུ་བྱེད་ཀྱི་རང་བཞིན་དང་འདུས་མ་བྱས་ཀྱི་རང་བཞིན་གཉིས་གཏན་ལ་ཕབ་ད། འདུ་བྱེད་ཀྱི་རང་བཞིན་དེ་གཏན་ལ་ཕབ་འོང་དུས་ནི་སེམས་ཕྲ་མོ་དེ་སླེབས་འོང་རེད་ད། འོ་སེམས་ཕྲ་མོ་དེ་བྱས། ལགས་སོ། ད་དེ་འོ་ད་དེ་འགྲོ་དགོས་རེད། དེ་ནས་རླུང་ལ་ཡང་གཅིག་པ་རེད་བ། ད་གཡོ་བ་ཟེར་ཡ་དེ། གཡོ་བ་དེ་ལ་ཡང་དེ་ནས་གཡོ་ཟེར་ཡ་དེ་གོམ་པ་རྒྱག་ནས་འགྲོ་བའི་དོན་མ་རེད། གཡོ་ཟེར་ཡ་དེ་ཁོ། སེམས་ལ་སོགས་པ་ཅིག་དངོས་པོ་ག་རེ་ཡིན་ན། གཞན་ནས་གཞན་དུ་འཕོ་བའི་བྱ་བ་བྱེད་མཁན་ཅིག་ལ་ཨ་ནི་གཡོ་བ་ཟེར་གི་རེད། གཞན་ནས་གཞན་དུ་འཕོ་བའི་བྱ་བ་བྱེད་འོང་དུས་གཡོ་བ། གཡོ་བྱེད། གཡོ་བྱེད་རླུང་རེད་བ། དེ་བྱེད་འོང་དུས་ད་གཡོ་སྟངས་དེ་ག་འདྲས་ཅིག་རེད་ཟེར་ན། ང་རང་ཚོ་སེམས་ཀྱི་རྣམ་རྟོག་གི་འགྱུ་བ་འདི་ཚོ་དེ་ནས་དཔེར་ན་ད་དེ་ནས་ངས་བསམ་བློ་ཅིག་བཏང་ན་ད་ལྟ་ལྡི་ལི་འདྲ་བོ་ཅིག་ལ་སེམས་དེ་ཅིག་མི་བྱེད། ལྡི་ལི་གི་ས་ཆ་ཅིག་སེམས་ནང་ལ་འཁོར་འོང་ན་ངའི་སེམས་དེ་ད་མི་དགེ་བ་དེ་འགྲོ་ཚར་རེད། ཁོ་གཟུགས་མེད་ད་ཐོགས་མེད་ཀྱི་དེ་རེད་བ། འོ་མི་དགེ་བ་དེ་གཡོ་ཚར་རེད། ད་གཡོ་ཡ་དེ་ག་རེའི་དབང་གིས་རེད་ཟེར་ན་ཨ་ནི། དེ་ལ་དེ་ནི་ག་རེ་ཟེར་ན་གཡོ་བྱེད་ཀྱི་རླུང་དེ་ཁོ་རང་ལ་བཞོན་པ་གྱུར་པའི་རླུང་དེ་ཡོད་རེད་མཉམ་དུས་ལ། འོ་དེ་གཡོ་བྱེད་ཀྱི་ནུས་པ་དེ་ཡོད་ཡིན་ཙང་དེ་གིས་མི་དགེ་ལ་འཁྱེར་འགྲོ་རེད་ད། འཁྱེར་ཡ་དེ། འོ་དེ་ཡིན་དུས་སེམས་དེ་ག་བ་ཡིན་ན་འགྲོ་བསྡད་ཡ་དེ་དེ་ནི་ག་རེ་ཟེར་ན། ངོ་ལ་སོགས་ཤིན་ཏུ་ཕྲ་བའི་དེ་ནི་རླུང་དེ་གིས་འཁྱེར་འགྲོ་དགོས་རེད་ཟེར། དེ་ཡིན་ཙང་དེ་ནི་བཞོན་པར་གྱུར་པའི་རླུང་ཟེར་ར། བཞོན་པ། བཞོན་པར་གྱུར་པའི་རླུང་ཟེར་བ་དེ་རེད་ད། དེ་དེ་འདྲ་སེམས། སེམས་ཀྱི་སེམས་ཕྲ་རགས་ག་འདྲ་ཅིག་ཡིན་ན་ཡུལ་ཕན་ཚུན་བརྗེས་ནས་ཡུལ་ག་བ་ཡིན་ན་དེ་ལ་ཕར་འཇུག་ནས་དེ་ཡུལ་དུ་བྱེད་པ་དང་དེ་ཡི་ཅིག་གནས་ལུགས་མཐོང་བ་དང་དེའི་འཁྲིས་ལ་ཕར་སླེབས་སོང་བ། འོ་དེ་ཡུལ་དེ་ཡོད་ས་དེ་བར་དུ་ཕར་བགྲོད་འགྲོ་གི་རེད་ད། ཁོ་ག་རེ་ཟེར་ན་དེ་བར་གྱི་རྡུལ་ག་རེ་ཡིན་ན་དེ་ཐམས་ཅད་ཕར་བརྒལ་ནས་ཕ་གིར་ཕར་འགྲོ་འགྲོ་རེད། འགྲོ་འགྲོ་བ་དེ་བྱེད་ད་རླུང་གི་བྱེད་ལས་རེད་ཟེར། ཁོ་ལ་ད་རྐང་པ་འདྲ་མ་སོགས་ཅིག་ཡོད་རེད་མ་གཏོགས་དེ་འགྲོ་མ་རེད་བ། འོ་དེ་ཡིན་ཙང་ཁོ་རང་བཞོན་པ་ཅིག་ཡོད་པའི་རྟགས་འདྲ་བོ་དེ་ད་སྒྲུབ་བྱེད་དེ་འདྲ་ཅིག་སྒྲུབ་དགོས་རེད། དེ་ཡིན་དུས་གཡོ་བ་ཟེར་ཡ་དེ་ལ་གཡོ་ཟེར་ཡ་དེ་ལ། ཁོ་ཅིག་བྱ་བ་ཆེན་པོ་འདྲ་བོ་ཅིག་གཡོ་བའི་བྱ་བ་རྐྱང་རྐྱང་མ་རེད་བ། འོ་ཡུལ་ཤེས་པ་ཡུལ་ལ་འཇུག་པ་དེ་གི་བྱ་བ་དེ་བྱེད་འོང་དེ་ལ་གཡོ་བའི་དོན་མཚུངས་པ་རེད། དེ་ཡིན་དུས་སྔགས་བླ་མེད་ཀྱི་སྐབས་སུ་དེ་ནས་རླུང་དེ་དེ་ནས་ག་རེ་ཟེར་ན། དེ་ནི་ཕྲ་མོ་ཅིག་དང་ཤེས་པ་དང་ངོ་བོ་འདྲེས་རུང་བ། ཤེས་པ་ག་བ་སླེབས་ན་སླེབས་རུང་བ། འོ་དེ་ནས་ཀྱི་ཐོགས་མེད་ཀྱི་གཟུགས་ཅན་གྱི་རླུང་ཕྲ་མོ་ཅིག་གཏན་ལ་ཕབ་ཡོད་རེད། འོ་ད་དེ་རེད། དེ་ཡིན་དུས་ད་དེ་ལ་གཉུག་མའི་རླུང་ཟེར། དེ་འདྲ་གི་སེམས་ཕྲ་མོ་དེ་དང་ཨ་ནི་རླུང་ཕྲ་མོ་དེ་གཉིས། འོ་རེད། འོ་ད་དེ་གཉིས་དེ་ལ་གཉུག་མ་ཟེར། སྐྱེ་འཆི་འཕོ་འགྱུར་གང་གི་སྐབས་སུ་ཡང་ངོ་བོ་ལ་འགྱུར་ལྡོག་རྩ་ནས་ཡོད་མ་རེད། གནས་སྐབས་གནས་སྐབས་ལ་ད་ཁོ་རགས་པ་གློ་བུར་དུ་རྟོག་ཚོགས་དེ་ཚོ་གིས་བསླད་འགྲོ་དགོས་རེད་བ། དེ་དང་འོ་ད་དེ་རེད་དེ། ཤིན་ཏུ་ཕྲ་བའི་འོ་ད་དེ་བྱས་ཉེ་ཉོན་20་ལྟ་བུ། སེམས་ཤིན་ཏུ་ཕྲ་བ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ཏུ་གནས་པའི་སེམས་ལྟ་བུ། ལུས་སེམས་ཐུན་མོང་བའི་དངོས་པོའི་གནས་ཚུལ་ནི་ཟེར་ད། ལུས་སེམས་ཐུན་མོང་བའི་དངོས་པོའི་གནས་ཚུལ་གཏན་ལ་འབེབས་འོང་དུས་ག་རེ་གོ་རྒྱུ་སྟོན་ཡོང་རེད་ཟེར་ན། ལུས་སེམས་ཕྲ་རགས་ག་རེ་ཡིན་ན། ཕྲ་རགས་ཀྱི་ གསུངས་འདུག་བ། འོ་དེ་གསུམ་ག་རེ་ཅིག་ཡིན་ན་ཡང་ལུས་དང་སེམས་གཉིས་ཀྱི་འབྲེལ་བ་དེ་ད་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། ལུས་རགས་པ་དང་སེམས་རགས་པ། ལུས་ཕྲ་བ་དང་སེམས་ཕྲ་བ། ཤིན་ཏུ་ཕྲ་བའི་ལུས་སེམས་གཉིས། འོ་དེ་ཚོའི་ཕན་ཚུན་གྱི་འབྲེལ་བ་དེ་ད་བསམ་བློ་གཏོང་རྒྱུ་རེད་ད། དེ་བྱེད་དུས་ང་ཚོའི་སེམས་རགས་པ་འདི་དང་ལུས་རགས་པ་འདི་ཤ་རུས་འདུས་བྱས་ཀྱི་ལུས་འདི་དང་སེམས་རགས་པ་འདི་ཚོ་ལ་སེམས་གཉིས་འདི་ང་ཚོའི་ད་ཅི་རགས་པའི་ལུས་དེ་དང་ང་ཚོའི་སེམས་སེམས་རགས་པ་འོ་དེ་ཚོའི་བར་ལ་འབྲེལ་བ་དེ་དཔེ་ངོ་བོ་གཅིག་པའི་འབྲེལ་བ་ཡོད་མ་རེད། ངོ་བོ་ཐ་དད་ཀྱི་འབྲེལ་བ་མ་གཏོགས། གནས་སྐབས་རྟེན་དུ་བྱེད་པ་ཙམ་གྱིས་རེད། མགྲོན་ཁང་ནང་ལ་གླ་ཆ་སྤྲད་ནས་བསྡད་བསྡད་མཁན་བཟོ་འདྲ་ཅིག་སང་ཉིན་འགྲོ་དགོས་ས་རེད་ན་ཁོ་བཞག་ནས་འགྲོ་རྒྱུ་རེད་བ། འོ་དེ་བཟོ་འདྲ་ཅིག་རེད་དེ། འོ་རེད། ད་ང་ཚོའི་ལུས་རགས་པ་འདི། འོ་དེ་བྱེད་དུས་ཁོ་གཉིས་བར་དུ་ངོ་བོ་གཅིག་པའི་འབྲེལ་བ་རྩ་ནས་ཡོད་མ་རེད། དེ་ཡང་ནང་བཞིན་ལུས་སེམས་ཕྲ་མོ་གཉིས་ཡང་ངོ་བོ་གཅིག་པའི་འབྲེལ་བ་ཁག་པོ་རེད། ད་ཤིན་ཏུ་ཕྲ་བ་ག་ལ་སླེབས་སོང་ན་དེ་ནི་ངོ་བོ་གཅིག་པའི་འབྲེལ་བ་ཡོད་རེད་ད། ག་རེ་ཟེར་ན་ཁོ་དྭངས་མ་དྭངས་མ་ཆགས་འོང་ར། དྭངས་མ་དྭངས་མ་ཆགས་འགྲོ་དུས་ཕ་གི་ཁོ་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས་ཨ་ནི་ལུས་ཕྲ་མོ་དང་སེམས་ཕྲ་མོ་གཉིས་དེ་ཁོ་རང་གཅིག་གིས་གཅིག་ལ་བརྟེན་བསྡད་པ་ཅིག་མ་གཏོགས་གཅིག་གིས་ཁོ་གཉིས་ཡ་བྲལ་བྱས་ནས་བསྡད་ཡ་རྩ་ནས་ཡོད་མ་རེད། འོ་དེ་བྱེད་དུས་ག་ལ་གཅིག་གིས་གཅིག་ལ་བརྟེན། དེ་ཡང་གཡོ་བའི་བྱ་བ་བྱེད་པའི་ཆ་ནས་དེ་ནི་རླུང་ཟེར་ནས་བཏགས། ཡུལ་གསལ་བའི་བྱ་བ་བྱེད་པའི་ཆ་ནས་དེ་ནི་རིག་པ་ཟེར་ནས་མིང་བཏགས། འོ་དེ་རེད། དེ་འདྲ་ཅིག་རེད་ད། འོ་དེ་འདྲ་བྱེད་དུས་ཤིན་ཏུ་ཕྲ་བའི་སེམས་དང་ཤིན་ཏུ་ཕྲ་བའི་རླུང་གཉིས་དེ་དེ་ནི་ངོ་བོ་གཅིག་རེད་ཟེར། འོ་དེ་རེད། དེ་ནི་ད་གཙོ་བོ་ད་རིགས་ལྔ་གསལ་སྒྲོན་ནང་ལ་ཡོང་གི་རེད། རེད་བ། ཨ་ནི་འདི་ཚོ་ང་རང་ཚོ་རིགས་ལྔ་གསལ་སྒྲོན་མི་དགེ་སེམས་དབེན་ཁ་ཐུག་ལ་ཡིན་པ་ཡོད། ད་དེ་ནི་སྤྲོས་བཤད་མང་པོ་ཅིག་གནང་ནས་ད་འདི། དེ་ནས་ང་རང་ཚོ་ད་ལྟ་སེམས་ཕྲ་མོ་དེ་དང་སེམས་རགས་པ་དེ་གཉིས་ཀྱི་ཕན་ཚུན་འབྲེལ་བ་དེ་ག་རེ་རེད་ཟེར་ན་ངོ་བོ་ཐ་དད་རེད། ངོ་བོ་ཐ་དད་འདྲ་བོ་ཞིག་ད། དེ་གཉིས་ཀྱི་གནས་སྟངས་ངོ་བོ་ཐ་དད་ཀྱི་དཔེ་འདྲ་བོ་དེ་ག་རེ་དཔེ་རེད་ཟེར་ན། ཨ་ནི་ཆུ་ལ་ཚ་བ་བཞིན་ནོ་ཟེར། ཆུ་ཡར་བསྐོལ་བཞིན་དུ་ག་ལ་བསྐོལ་བའི་གནས་སྐབས་དེ་ཆུ་དེ་ཚ་པོ་ཚ་རྐྱང་རེད། དེ་ཚ་བའི་ཆ་དེ་དང་ཆུ་ཡི་ངོ་བོ་གི་དྭངས་ཆ་དེ་བརླན་གཤེར་གྱི་རེད་བ། དེ་གཉིས་དེ་གནས་སྐབས་དེ་ལ་མཉམ་དུ་ཚོགས་པ་ཅིག་རེད་མ་གཏོགས་ཆུ་གི་རང་བཞིན་དང་གཤིས་དེ་ལ་ཚ་བོ་དེ་ཞུགས་ཡོད་མ་རེད། ཁོ་གནས་སྐབས་མེ་དེ་འཕྲད་ནས་ཨ་ནི་དེ་ཚ་བོ་ཆགས་སོང་རེད། གནས་སྐབས་གཅིག་ལ་ཁོ་མ་གཏོགས་གཅིག་གི་རང་བཞིན་དེ་ལ་ཚ་བོ་ག་གེ་ཆགས་རྒྱུ་ཡོད་མ་རེད། གལ་སྲིད་ཉི་མའི་གི་རང་བཞིན་ཚ་བོ་ཆགས་སོང་ན་དེ་ནས་གཞུག་མ་གྲང་མོ་ཁྱོན་ནས་ཆགས་རྒྱུ་མེད་མཁན་ཆགས་རེད་བ། འོ་དེ་བྱེད་དུས་ག་ལ་རང་བཞིན་ལ་ཚ་བོ་ཆགས་རྒྱུ་ཡོད་མ་རེད། འོ་དེ་ཡིན་ཙང་ཆུ་ལ་ཚ་བ་བཞིན་ནོ་ཟེར། སེམས་ཕྲ་མོ་དེ་དང་ཨ་ནི་ལུས་སེམས་རགས་པ་དེ་ཚོ་གི་གནས་སྟངས་དེ་གཉིས་ཕན་ཚུན་བར་འབྲེལ་བ་དེ་ག་རེ་ཟེར་ན། ཁོ་གནས་སྐབས་འབྲེལ་བའི་དབང་གིས་གཅིག་གཅིག་ལ་ཕར་བྱེད་པ་བྱ་བའི་དབང་གིས་གཅིག་འགྱུར་འགྲོ་བ་འདྲ་བོ་ཅིག་ཡོད་རེད་མ་གཏོགས་གཅིག་གི་ཁོ་ངོ་བོའི་གཤིས་ལུགས་དེ་ཁྱོན་ནས་འདྲེས་ཡོད་མ་རེད། འོ་དེ་རེད། ད་སེམས་ཕྲ་མོ་དང་ཨ་ནི་ལུས་ཕྲ་མོ་གཉིས་དེ་ཤིན་ཏུ་ཕྲ་བའི་ལུས་སེམས་གཉིས་དེ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ན། ཆུ་ལ་གཤེར་བ་བཞིན་ནོ། ཆུ་ལ་གཤེར་བ་བཞིན། ཆུ་ཡི་ངོ་བོ་བརླན་གཤེར་དེ་ད་ཆུ་ཡི་རང་བཞིན་ལ་ཞུགས་འདུག་རེད་བ། བརླན་ཞིང་གཤེར་བ་དེ་ཆུ་ཡི་རང་བཞིན་ངོ་མ་རེད། ཚ་ཞིང་བསིལ་བ་དེ་མེ་ཡི་རང་བཞིན་རེད་བ་ད། འོ་དེ་ཡིན་ཙང་ཁོ་རང་བཞིན་དེ་ལ་ཞུགས་བསྡད་ཡོད་ཙང་ནི་དེ་ནས་ཆུ་དེ་གི་ཁོ་གཞི་ཁོ་རང་ཆུ་ཁོ་རང་སྐམ་སོང་ན་མ་གཏོགས་གཅིག་གི་ངོ་བོ་བརླན་གཤེར་དེ་ཁྱོན་ནས་འདོར་དུ་རུང་མ་རེད། འོ་དེ་ནང་བཞིན་ང་རང་ཚོ་གི་ལུས་དང་སེམས་གཉིས་དེ་ཡང་གཅིག་གི་རང་བཞིན་ལ་གཅིག་ཕར་ཕྲ་མོ་གཉིས་དེ་ཕར་ཞུགས་བསྡད་པ་རེད་ད། འོ་དེ་རང་བཞིན་གཅིག་ཏུ་ཚོགས། རླུང་གི་རང་བཞིན་ལ་སེམས་ཀྱི་རང་བཞིན་ཞུགས་ཡོད་རེད། སེམས་ཀྱི་རང་བཞིན་ལ་རླུང་གི་རང་བཞིན་ཞུགས་ཡོད་རེད། འོ་དེ་ཁོ་ཕན་ཚུན་ཨ་ནི་ལྡོག་པའི་དབང་གིས་ད་ད་ལྟ་ཐ་དད་དུ་ཕྱེ་དགོས་རེད་པ། ལྡོག་ཆ་ནས་རླུང་སེམས་གཉིས་ཐ་དད་ཕྱེ། དེ་བྱེད་དགོས་རེད། ཡིན་ན་ཁོ་རང་ལ་ད་གཟུགས་ཟེར་མཁན་འདི་ཚོ་ལ་ད་གཟུགས་སུ་རུང་བ་ཟེར་ནས་རུང་སྟངས་ཅིག་མཆིམས་མཛོད་ནང་ལ་ཅིག་བཤད་ཡོད་པ། ད་དེ་ཚོ་གོ་བ་དེ་ཚོ་ཏག་ཏག་ཆགས་ན་གཟུགས་སུ་རུང་བ་ཟེར་ཡ་དེ་ཅིག་གཟུགས་ཡིན་པ་ལ་དེ་ནས་ཚད་མས་གནོད་པ་མེད་པ་འདྲ་བོ་དེ་འདྲས་ལབ་དགོས་ས་མ་རེད། གཟུགས་སུ་རུང་བ་ཟེར་ཡ་དེ་ཁོ་རང་ཆེ་ཆུང་བྱ་བ་ཕྲ་རགས་གང་འདྲ་ཅིག་ཡིན་ན་ཁོ་གཟུགས་ཁོ་རང་གི་བྱ་བ་བྱེད་ཡ་ཅིག་ཡོད་རེད་བ་ད། འོ་ད་དེའི་བྱ་བ་དེ་བྱེད་མཁན་ཅིག་ལ་གཟུགས་སུ་རུང་བ་ཟེར་ནས། དེ་བྱེད་དུས་ད་དཔེར་ན། ཤེས་པ་ཕྲ་མོ་དེ་གནས་གཞན་ནས་གཞན་དུ་འཁྱེར་འགྲོ་ཡ་དེ་ད་གཟུགས་ཅན་གྱི་བྱ་བ་རེད་བ། འོ་དེ། ཡུལ་གཞན་ནས་གཞན་དུ་འཕོ་འགྲོ་གི་འདུག་བ། ངས་ད་གིན་ཞུས་པ་ནང་བཞིན་འདི་ནི་ཤེས་པ་དེ་ཕར་ཕྱོགས་ཁང་པ་དེ་ཕར་ཕྱོགས་ལ་ཕར་བགྲོད་པ་ཡིན་ན་འདི་བར་བུ་གི་རྡུལ་གྲངས་མེད་པ་དེ་བརྒལ་ཚར་རེད་བ། འཕོ་ཚར་རེད་བ། འོ་དེ་འཕོ་ཚར་བ་དེ་དེ་ནི་ག་རེ་ཟེར་ན་དེ་གཟུགས་ཅན་གྱི་བྱ་བ་རེད་བ། འོ་རྡུལ་ཕྲ་རབ་མང་པོ་ཅིག་གས་འགྲོ་གི་ཡོད་རེད་བ། འོ་དེ་གས་འགྲོ་དུས་ག་ལ་བྱས་ཙང་དེ་ཁོ་ཡུལ་གཞན་ནས་གཞན་དུ་ཅིག་ཁྱེར་ནས་ཕ་གིར་འགྲོ་ཚར་རེད། ཁོ་དེ་གཟུགས་ཅན་གྱི་བྱ་བ་རེད། དེ་ཡིན་དུས་ཁོ་གཟུགས་སུ་རུང་བ་ཟེར་ཡ་དེ་ཁོ་གཟུགས་སུ་རུང་བའི་བྱ་བ་བྱེད་སྟངས་དེ་ལ་ཕྲ་རགས་མང་པོ་ཞིག་ཕྱེ་དགོས་ས་རེད། ང་ཚོ་དང་པོ་བསྡུས་གྲྭ་རྩོད་པའི་སྐབས་སུ་ད་ཁོ་གཟུགས་དང་བེམ་པོ་དོན་གཅིག་ཟེར་ཡོང་དུས་ག་ལ། བེམ་པོ་ཟེར་ཡོང་དུས་འདུས་བྱས་འདྲ་བོ་ཅིག་ངོས་འཛིན་བྱེད་ཤོར་བ། ཆེན་པོ་འདྲ་བོ་ཅིག་ཐུག་རྒྱུ་ཡོད་བ་རིག་རྒྱུ་ཡོད་བ། དེ་ནས་ཡང་དེ་ནས་ཐེག་པ་གོང་མ་འདྲ་བོ་ཅིག་ལ་ཡང་སླེབས་ཡོང་ན། དེ་ནས་ཡིད་ཀྱི་ཤེས་པ་ཁོ་ན་ལ་དེ་ནས་སྣང་དུ་རུང་བའི་དེ་ནས་གཟུགས་ཅིག་བཤད་ཡོང་འདྲ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་མཁན་དེ། འོ་དེ་རེད་ད། དེ་ནས་ཡང་ཡར་སླེབས་ཡོང་དུས་དེ་ནས་དངོས་གནས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་རགས་པ་རགས་པ་རེད་ད། ད་དེ་ལས་མི་ཚད་པའི་དེ་ནས་ཕྲ་བ་གཉུག་མའི་གཟུགས་འདི་ད་གཏན་ལ་ཕབ་ཡོང་རེད། འཁོར་འདས་སྣོད་བཅུད་ཀྱི་དེ་ནས་གཟུགས་ཀྱི་བཀོད་པ་ཡོངས་རྫོགས་ད་འདིའི་སྟེང་ནས་ཡོང་གི་རེད་ཟེར། རེད་བ། འོ་དེ་ཐུག་ཐུག་དེ་ས་དེ་བ། འོ་ད་དེ་འདྲས་ཅིག་བྱས་ནས་འོ་ད་གཟུགས་སུ་རུང་བ་ཟེར་ཡ་དེ། ད་སེམས་ལ་ཡང་ཕྲ་རགས་ཕྱེ་ཡ་དེ་གསལ་ཞིང་རིག་པ་ཟེར། གསལ་བ་ཟེར་ཡ་དེ་སེམས་ཀྱི་དྭངས་ཆ་དེ་ཡིན་པ་འདྲ། ད་རིག་པ་ཟེར་ཡ་དེ་བྱས་ཙང་གི་སེམས་ཀྱི་ཁོ་རང་རིག་ར་གི་རི་ག་རིག་ཟེར་ཡ་དེ་གི་ཁོ་བྱེད་ལས་གཅིག་གི་ཆ་ནས་བཤད་དེ་ཤོར་བ་རིག་ཟེར་ཡ་དེ། གསལ་ཟེར་ཡ་དེ་ཁོ་གཞན་གྱི་བསླད་པ་མེད་པ་ཁོ་ངོ་བོ་གི་གསལ་ཆ་དེ་བཤད་ཀྱི་ཡོད་རེད་བ། རིག་ཟེར་ཡ་དེ་བྱེད་ལས་གཅིག་གི་ཁོ་ཡུལ་ལ་འཇུག་པ་གཅིག་གི་བྱ་བ་དེ་བྱེད་ཡོང་དུས། ད་ངོ་མ་ཡུལ་དེ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་རང་བཞིན་གྱི་གཤིས་ལུགས་དེ་རེད་བ། འོ་དེ་ཁོ་རང་གི་ལ་ག་དུས་འཇུག་ཐུབ་མཁན་དེ་གཤིས་ལུགས་དེ་འཇགས་ཐུབ་མཁན་གྱི་དེ་ནི་སེམས་ཅིག་ཡིན་ན་ད་དེ་ངོ་མ་དེ་རིག་པ་ངོ་མ་དེ་དེ་རེད་བ་རེད་ད། ངོ་མ་དེ། འོ་དེ། རང་རང་གི་གཤིས་ལུགས་ཀྱི་ཆོས་ཉིད་དེ་རང་རྐྱ་དེ་མངོན་སུམ་དུ་འཇགས་ཐུབ་མཁན་ཡིན་ན་དེ་ངོ་མ་དེ་ད་རིག་རྒྱུ་དེ་དེ་རིག་རེད་ད། དེ་ཆོས་ཉིད་ཀྱི་རང་རྐྱ་དེ་མ་རིག་ཚར་དུས་ག་ལ་ཨ་ནི་ཐོག་མའི་རྟེན་འབྲེལ་གྱི་ཨ་ལ་སོགས་རྩ་བ་ད་དེ་འཁོར་བའི་རྩ་བ་འདི་ལ་དེ་ནི་རྨོངས་པ་འདི་ལ་མ་རིག་པ་ཟེར། རིག་མ་རིག་ཟེར་ཡ་དེ་ཡུལ་མཐོང་མ་མཐོང་སྐད་ཆ་ཅིག་མ་རེད། དེ་ཡིན་ཙང་གསལ་ཞིང་རིག་པ་ཟེར་ཡ་དེ་ཁོ་རིག་པ་ཟེར་ཡ་དེ་རིག་ཟེར་ཡ་དེ་བྱེད་ལས་ཀྱི་ཆ་ནས་རིག་རྒྱུ་དེ་ཆོས་རྣམས་ཀྱི་ཡིན་ལུགས་དེ་རེད་བ། ཡིན་ལུགས་དེ། ཨོ་དེ་རིག་དགོས་ད། ཨོ་དེ་རིག་འོང་དུས་བྱས་ཙང་གི་ད་རིག་པ་དེ་སྔགས་ཀྱི་སྐབས་སུ་ད་འོད་གསལ་གྱི་སྐབས་ལ་སླེབས་འོང་དུས་ཨ་ནི་རིག་པའི་འགྲེལ་བཤད་དེ་ད་གསལ་རུ་འགྲོ་དགོས་རེད། འོ་ནི། ཨོ་ད་ཐུགས་སུ་ཆེན་དེ་ནི་འགྲོ་རྒྱུ་རེད་ད་གསལ་ཞིང་རིག་པ། འོ་ཡ་ད་དེ་ཅི་ད། འོ་དེ་ཡིན་དུས་ད་ལུས་སེམས་ཕྲ་མོ་གཉིས་ཀྱི་བར་དེ་ལ་འབྲེལ་བ་དེ་ངོ་བོ་གཅིག་ཆུ་ལ་ཆུ་བཞག་པ་ནང་བཞིན་གྱི་རེད། འོ་ད་འདི་སྒྲུབ་བྱེད་བྱེད་འོང་དུས་དེ་ནས་དངོས་གནས་ད་འདི་སེམས་ཕྲ་མོ་འདི་དང་ལུས་ཕྲ་མོ་འདི་གཉིས་དེ་ད་བྱེད་ངས་ད་འདི་ཞུས་ཡིན་པ་ད་སྔགས་ཀྱི་ལམ་གཉིས་ཡོད་རེད་གོ། གཉིས། ག་རེ་ཟེར་ན་བགྲོད་བྱ་ཆོས་གཟུགས་དེ་ལ་སྐུ་གཉིས་ཡོད་རེད་བ། འོ་དེ་འབྲས་བུ་དེ་རྒྱལ་ས་དེ་ལ་གཉིས་ཡོད་ཡིན་ཙང་ལམ་དེ་ལ་ལྕགས་གཉིས་ཡོད་རེད་ད། སྔགས་ཀྱི་ལུགས་ལ་དེ་ནས་ལམ་ལ་དེ་ནས་གཟུགས་ཅན་ཡོད་ཟེར་དུས་ཀ་གཟུགས་ཡོད་ཟེར་དེ་རེད་ད། ཆོས་གཟུགས་ཀྱི་སྐུ་གཉིས་ལ། ད་དེ་ག་རེ་ཟེར་ན་བར་དུ་ལ་ཅི་གཟུགས་ཀྱི་ཕྲ་མོའི་གཟུགས་དེ་རིགས་འདྲ་བར་མ་ཆད་པ་ཏག་ཏག་འབྲས་དུས་ཀྱི་གཟུགས་སྐུ་དེ་ལ་ཡང་ཐུག་འགྲོ་གི་རེད། འོ་ཡ་ཕྲ་མོའི་སེམས་དེ་རིགས་འདྲ་བར་མ་ཆད་པ་ཨ་ནི་འབྲས་དུས་ཀྱི་ཆོས་སྐུའི་ཡེ་ཤེས་དེ་ལ་ཡང་ཐུག་འགྲོ་རེད། དེ་མ་གཏོགས་བར་དུ་ཆད་སོང་ན་གཉུག་མའི་དོན་ཉམས་རེད། གཉུག་མའི་དོན་དེ་འདྲ་ཚང་གི་མ་རེད། འོ་དེ་བྱེད་དུས་ད་གཞི་གི་རླུང་སེམས་གཉིས་དེ་ལམ་གྱི་དེ་ནས་རླུང་སེམས་ཀྱི་ལམ་གཉིས་ལ་ཐུག་དེ་གཉིས་དེ་ནི་འབྲས་བུའི་ཆོས་གཟུགས་ཀྱི་སྐུ་གཉིས་ལ་ཐུག་འོ་ད་འབྲས་བུའི་ཆོས་གཟུགས་ཀྱི་སྐུ་གཉིས་ཟེར་ནས་མ་ཟེར་ན་ད་གཞི་ཡི་རླུང་སེམས་གཉིས་དེ་ཡར་རྒྱས་བཏང་བྱེད་རྒྱུ་རེད། ད་ལྟ་རང་རང་ལ་རྒྱུ་ཆ་ངོ་མ་དེ་ད་ལྟ་རང་ལ་རང་རྒྱུད་ལ་ཡོད་བསྡད་པ་འདི་རང་རང་རེད། དེ་རང་རང་ད་ཕར་ཡར་རྒྱས་བཏང་ནས་ཁོ་སྒྲིབ་བྱེད་དེ་ཕར་བསལ་བཞིན་ན་དེ་ནས་སངས་རྒྱས་ཟེར་ནས་ད་དེ་ཟེར་བ་འདྲ། དེ་གཟུགས་དེ་གི་བྱ་བ་ཡོངས་རྫོགས་ཁོ་རང་གི་རྣམ་རྟོག་གི་རྒྱུ་བས་བསྐུལ་ཏེ་མ་དགོས་པ། ཁོ་རང་རང་ངོས་ནས་བྱ་བ་བྱེད་ཡག་གི་རང་དབང་འདྲ་མ་སོགས་ཆ་ཚང་ཅིག་རག་སོང་ན་ཨ་ནི་དབང་བསྒྱུར་བའི་གཟུགས་ཟེར་ཡ་དེ་འབད་མེད་ལྷུན་གྲུབ་ཀྱི་གཟུགས་ཅི་ཡང་འཆར་བའི་གཟུགས་ཟེར་ཡ་དེ་ཆགས་འོང་རེད། བདུད་ནི་ཚོགས་དགོས་ཀྱི་ཡོད་མ་རེད་པ། འོ་བདུད་ཚོགས་པ་ལ་ལྟོས་མ་རེད། བདུད་འདུལ་བ་ལ་ལྟོས་དགོས་ཀྱི་ཡོད་མ་རེད། དེ་བྱེད་འདི་བཀོད་པ་དེ་ཡིད་ཀྱི་བཀོད་པ་བསམ་གྱིས་མི་ཁྱབ་པ་ཅིག་འབད་མེད་ལྷུན་གྲུབ་ཀྱི་ཚུལ་གྱིས་ཅི་ཡང་འཆར་སྲིད་ཀྱི་ཆུ་ཟླ་བཞིན་དུ་གང་མིན་དེ་སྣང་བ་ཟེར། ཁོ་ཚོགས་གཉིས་རྫོགས་པ་དང་སེམས་ཅན་གྱི་ཁམས་དང་མོས་པ་འོ་དེ་སོགས་ཀྱི་རྐྱེན་ལ་བརྟེན་ནས། དེ་ཡིན་དུས་འོ་དེ་ག་རེ་ཡིན་ན་འཆར་སྲིད་པ་འོ་དེ་འདྲ་ཅིག་ཡིན་དུས་ག་ལ་དེ་ཙང་གི་ཨ་ནི་ང་ཚོའི་རླུང་དེ་ད་གཟུགས་སྐུ་ལ་ཐུག་ཟེར། ད་གཟུགས་སྐུ་འཆར་བའི་གཞི་འདྲ་དེ་རེད་ད། འོ་ཡ་ད་དེ་འདྲ་བྱེད། ད་ད་ལྟ་ང་རང་ཚོ་གི་ད་ལྟའི་ད་མ་དག་པའི་གནས་སྐབས་སུ་དེ་ནི་གཟུགས་ཀྱི་སྣང་བ་འདི་ཐམས་ཅད་ད་ཕར་བཏུ་བ་ཡིན་ན། ཨ་ནི་དབང་ཤེས་ཀྱི་ད་ད་ལྟ་ཕྱི་རོལ་གྱི་བཀོད་པ་འདྲ་བོ་སྣང་དེ་ཕར་བཏུ་བ་ཡིན་ན་དབང་ཤེས་ཀྱི་བཞོན་པར་གྱུར་པའི་རླུང་ལ་ཐུག་དེ་ཡང་ཕར་བཏུ་བ་ཡིན་ན་ཨ་ནི་ཡིད་ཀྱི་ཤེས་པའི་བཞོན་པར་གྱུར་པའི་ཡིད་ཤེས་རགས་པའི་བཞོན་པར་གྱུར་པའི་རླུང་ལ་ཐུག་དེ་ཡང་ཕར་བཏུ་བ་ཡིན་ན་མི་ཚེ་འདི་གི་ཨ་ནི་སྐྱེ་བ་དང་པོ་འགོ་བཙུགས་འོང་དུས་སྣང་མཆེད་ཐོབ་གསུམ་གྱི་ར་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་འོ་དེའི་བཞོན་པར་གྱུར་པའི་རླུང་དེ་ལ་ཐུག་དེ་ཡང་ཕར་བཏུ་བ་ཡིན་ན་ཨ་ནི་ང་ཚོ་གི་སྐྱེ་བ་འདི་གི་སྔོན་རོལ་གྱི་ད་སྐྱེ་བ་ག་རེ་ཡིན་ན་དེ་འཆི་བ་བའི་ཟེར་གྱི་ཡོད་རེད་བ། འོ་དེའི་བཞོན་པར་གྱུར་པའི་རླུང་དེ་ལ་ཐུག་རེད། དེའི་རླུང་དེ་གི་བྱ་བ་འདྲ་བོ་དེ་རེད་བ། དེ་ནི་རག་ཏུ་རག་ཏུ་རག་ཏུ་ཕྱིན་ནས་དེ་ནི་ང་རང་ཚོ་རྣམ་རྟོག་གི་རྒྱུ་བ་དེ་ད་རྦ་ཀློང་འདྲ་མ་སོང་འཁྲུག་འོང་ཡ་དེ་དེ་རེད་བ། ད་མི་ཚེ་གཅིག་ད་དེ་རེད། མི་ཚེ་འདི། འོ་ན་རྣམ་རྟོག་གི་རྒྱུ་བ་དེ་ནས་ཡོང་རེད་ལ། སེམས་ཀྱི་རྒྱུ་བ་དེ་ནས་ཡོང་རེད། རླུང་གི་རྒྱུ་བ་དེ་ནས་ཡོང་རེད། འོ་ད་དེ་རེད་ད། འོ་ད་དེ་གས་དེ་ད་ང་རང་ཚོ་གོ་བ་འདྲ་མ་སོང་གཞི་ཡི་དངོས་པོའི་གནས་ཚུལ་དེ་ད་དེ་འདྲས་ཀྱི་བསམ་བློ་གཏོང་། དེ་ནས་ཡ་ད་སྔགས་ཀྱི་ལམ་དེ་ད་དེ་སེམས་རགས་པ་དེ་དང་། སེམས་རགས་པ་དེ་ནི་དེ་རེད་འདུག་དབང་ཤེས་ལྔ་རེད་འདུག་དེ་ནི་ལམ་དེ་བྱེད་ཐུབ་མདོ་ནས་ཡང་གསུངས་ཡོད་མ་རེད། འོ་ཡ། ལམ་དེ་བྱེད་ཐུབ་ཡ་ཡོད་མ་རེད། དེའི་སྟེང་དུ་སྒོམ་བྱུང་གི་མྱོང་བ་སླེབས་ཡ་ཡོད་མ་རེད་བ། དབང་ཤེས་སྟེང་དུ་དེ་ཡོད་མ་རེད། ད་ཡིད་ཀྱི་ཤེས་པ་ལ་འོ་ལགས་སོ་ལམ་དུ་བྱེད་པ་ཅིག་མདོ་ལས་གསུངས་ཡོད་རེད་དེ། ཡིད་ཀྱི་ཤེས་པ་རགས་པ་དེ་ཚོ་ད་ཅིག་དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་ཡ་འདྲ་བོ་དེ་ཚོ་ད་ཤེས་པ་རགས་པ་རེད། དེ་གི་སྟེང་དུ་རིགས་འདྲ་བར་མ་ཆད་དུ་དེ་ནས་ཀུན་མཁྱེན་ཡེ་ཤེས་ལ་རྟོགས་ཐུབ་ཀྱི་མ་རེད་ད། འོ་དེ་མི་ཐུབ་ཐག་ཆོད་རེད། དེ་ཤེས་པ་འདི་ཚོ་རེད་ཨ། ད་ཤེས་པ་རགས་པ་དང་ཡིན་དེ་ཡིན། རྣམ་ཤེས་རགས་པ་དང་ཡིན་དེ་ཡིན། དེ་ནས་ག་རེ་ཟེར་ན། རྣམ་ཤེས་ཕྲ་མོ་ཅིག་འདུག་ཨ། འོ་ཕྲ་མོ་དང་རགས་པ་འདི་ཚོ་མང་ཆེ་བ་ཚེ་འདི་གི་དབང་དུ་བྱས་ན་ཚེ་འདི་གི་རྩ་རླུང་ཐིག་ལེ་དང་འབྲེལ་བ་ཡོད་རེད། ཚེ་འདི་གི་ལུས་འདི་ཡི་དབང་དུ་བྱས་པའི་རྩ་རླུང་ཐིག་ལེ་དང་འབྲེལ་བ་ཟབ་མོ་ཡོད་མཁན་གྱི་ཨ་ནི་དབང་ཤེས་ཡིན་ན་འདྲ་འདུག་ཡིད་ཀྱི་ཤེས་པ་ཡི་རྣམ་རྟོག་གི་རྒྱུ་བ་ཡིན་ན་འདྲ་འདུག་འོ་ཡོན་ཏན་ཡིན་ན་འདྲ། སྐྱོན་གྱི་ཆ་ཡིན་ན་འདྲ། དགེ་མི་དགེ་ག་རེ་ཡིན་ན་འོ་ཡ། འོ་དེ་ཐམས་ཅད་རྣམ་ཤེས་ཀྱི་རྟེན་གྱི་ལུས་འདི་དེ་ནས་དོར་འགྲོ་བ་དེ་ཡི་ཚེ། འོ་དེ་ནི་བཟང་པོའི་ཡོན་ཏན་ཡིན་ན་འདྲ། ངན་པའི་སྐྱོན་ཡིན་ན་འདྲ། འོ་ཤེས་པ་རགས་པའི་སྒང་ལ་ཡོད་རྒྱུ། རགས་པ་དང་འབྲེལ་བསྡད་རྒྱུ། ཕྲ་བ་དང་འབྲེལ་བསྡད་རྒྱུ་གང་ག་ད་ལོག་འགྲོ་དགོས་ས་རེད། འོ་དེ་དོན་དག་འོ་ཡོན་ཏན་དང་། འོ་ག་རེ་ཡིན་ན་ཡང་ཁོ་ཅིག་སྒོམ་བྱུང་གི་མྱོང་བ་ག་རེ་ཡིན་ན་སེམས་ཕྲ་མོ་དེ་སྒང་ལ་ཕར་སླེབས་མ་ཐུབ་ན་དེ་ནི་ཚར་ཡིན་ས་རེད། ད་དོན་དག་དེ་ནི་ཉམས་འགྲོ་རེད་ད། ལུས་ཚེ་འདི་གི་རྩ་རླུང་ཐིག་ལེ་དང་འབྲེལ་བ་ཡོད་ར། འོ་དེ་བྱེད་དུས་དུས་ནི་འདི་དང་འབྲེལ་བསྡད་མཁན་གྱི་སེམས་ཡིན་ན་འདྲ། སུ་ཡིན་ན་འདྲ། ཁོ་རང་འོ་འདི་གཏན་དུ་ལྡོག་འགྲོ་དུས་དེ་ནི་ཉམས་འགྲོ་གི་རེད། འོ་ད་དེ་ཚོ་ལ་རགས་པ། རགས་པ་གློ་བུར་བ་ཟེར་དགོས་དེ་རེད་ད། དེ་ལྟར་ད་ཅིག་སྒོམ་བྱུང་གི་མྱོང་བ་ཟེར་མཁན་དེ་སེམས་ཕྲ་མོའི་སྒང་ནས་དེ་ནི་སྒོམ་བྱུང་མྱོང་བ་དེ་འགྲོ་མ་ཐུབ་ན། དེ་ནི་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ་གོམས་ཡ་ཡོད་མ། གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བ་གོམས་པ་བྱས་ན་གོམས་བྱའི་དོན་ལ་གསལ་སྣང་མཐར་ཐུག་ཟེར་ཡ་དེ་བྱས་ཙང་ཤིན་ཏུ་ཕྲ་བའི་སེམས་དེ་གི་སྟེང་ནས་གསལ་སྣང་མཐར་ཐུག་ཅིག་ཡོང་དགོས་ཤོད་ཟེར་བ། འོ་ད་དེ་ཡིན་ས་རེད་ད། དེ་ད་ངས་ང་རང་གི་སེམས་ཀྱི་ག་རེ་ཟེར་འཆར་སྒོ་འདྲ་དེ་ཕར་ཆོག་ཆོག་ཅིག་ཞུ་ཡ་རེད་ད། ད་ངས་ཞིབ་ཕྲ་ཤེས་མ་རེད། བསམ་བློ་གཏོང་དུས་ག་རེ་ཟེར་ན་ཁོ་ན་བསྡད་ཀྱི་འདུག་བ། དེ་མ་གཏོགས་ད་ཅིག་དཔེ་ཆ་ཡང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 ་ཀློག་ཡང་ཡང་ཀློག་ནས་ཅིག་བང་ཅིག་བསྒྲིགས་ནས་བསམ་བློ་ཕར་ཕུགས་རྒྱང་རིང་པོ་འདྲ་ཅིག་བཏང་ན་ད་ཁོ་ཏོག་ཙམ་ད་ཁོ་འཁོར་སྲིད་ཀྱི་རེད་བ། རྣམ་རྟོག་གི་རི་མོ་ཟེར་མཁན་དེ་ཡིན་ན་ད་དེ་གཏོང་ཐུབ་མི་འདུག་ཡིན་ན་ད་ག་རེ་ཟེར་ན་སེམས་ཀྱི་ད་ལོ་ཁ་ཤས་ལ་སྔགས་ཀྱི་སྐོར་ལ་དེ་འདྲས་བྱས་ན། དེ་སྐོར་དེ་རེད་བ། འོ་དེ་བྱེད་དུས་ད་ཅིག་གཞི་ལ་ལམ་དུ་བྱེད་རྒྱུ་དེ་ལ་རྒྱུ་མཚན་དེ་འདྲས་ཅིག་ཡོད་བསྡད་པ་ཅིག་འོ་ཡོད་ཡོད་མ་དེ་དེ་ནས་ལམ་དུ་ལྷུང་ནས་དེ་ཕར་ད་ཐབས་མཁས་ཀྱི་ལམ་ལ་བརྟེན་ནས་འབྲས་བུའི་སྐུ་ལ་འཇུག་དགོས་ཡ། འོ་ད་འདི་ཚོ་ང་རང་ཚོ་སེམས་ལ་ཉར་ཡ་དེ་ངོ་མ་དེ་ཡིན་ས་རེད། འོ་ད་གཟུང་འཛིན་གྱི་རླུང་དེ་ད་དེ་རེད། ད་བྱས་ཙང་འོ་ད་དེ་ངས་ད་དོན་དག་ཞུས་ཚར་ཡིན་པ། ལུས་སེམས་རགས་པ་དེ་ཚོ་ཕན་ཚུན་འབྲེལ་བ་ད་དེ་ཁོ་བཏགས་པ་ཙམ་གྱི་རེད་བ། ཤིན་ཏུ་ཕྲ་བའི་སེམས་ལུས་སེམས་གཉིས་ལ་ད་འབྲེལ་བ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་བྱས་ཙང་གི་ཨ་ནི་དེ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དེ་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་ལ་བརྗོད་ཀྱི་འདུག་ཤིན་ཏུ་ཕྲ་བ་ཁོ་རང་རླུང་སེམས་གཉིས་དེ་ངོ་བོ་དབྱེར་མེད་རེད། ངོས་གཅིག་རླུང་གི་རྣམ་པ། ངོས་གཅིག་སེམས་ཀྱི་རྣམ་པ་འདྲ་བོ་ཅིག་ཡིན་དུས་ཨ་ནི་སངས་རྒྱས་ཀྱི་ཆོས་གཟུགས་ཀྱི་སྐུ་གཉིས་དེ་དེ་ག་རེད། ངོས་གཅིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད། ངོས་གཅིག་གདུལ་བྱའི་དོན་དུ་གཟུགས་སྐུ་རྣམ་པ་ཤར་བསྡད་ཡོད་རེད། འོ་དེ་རེད། དེ་ཡིན་དུས་ཆོས་གཟུགས་ཀྱི་སྐུ་གཉིས་ངོ་བོ་གཅིག་ཡིན་པ་དེ་འབད་མེད་བདེ་བླག་ཏུ་གྲོལ་ཐུབ་ཀྱི་འདུག་བ། གཞི་གི་ཁོ་གནས་སྟངས་དེ་ལ་བརྟེན་ནས། དེ་མ་གཏོགས་ཇི་ལྟར་བཻ་ཌཱུརྱའི་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་མཐོང་བ་ལྟར། དེ་བཞིན་འགྲོ་རྒྱུད་ས་གཞི་གཙང་མ་ལ། ཐུབ་པའི་དབང་པོའི་སྐུ་ཡི་གཟུགས་བརྙན་འཆར་ཟེར་ནས་ལབ་ཡོང་དུས་ག་ལ་ཧ་ལམ་ཧ་ལམ་ཟེར་དུས་ག་ལ་ཅི། ལགས་སོ། གཞན་དོན་གཟུགས་སྐུ་ལ་ཡིན་ཙང་ནས་གདུལ་བྱའི་སྨོན་ལམ་གྱི་དབང་གིས་དབང་བཙན་པ་ཡིན་དུས་ཨ་ནི་ལགས་སོ། སེམས་ཅན་གྱི་རྒྱུད་ལ་མར་བཞག་དགོས་འགྲོ་འདྲ་བོ་བྱས་འོང་དོ། འོ་དེ་རེད། གསུང་རབ་ཡན་ལག་12། ཨ་ནི་གདུལ་བྱའི་རྒྱུད་བཀའ་དང་བསྟན་བཅོས། འོ་དེ་ཚོ་གང་ག་གདུལ་བྱའི་རྒྱུད་ཀྱི་ཤེས་པ་ཡིན་ཟེར་ནས་མར་རྐྱང་རྐྱང་བཞག་དེ་རེད་མ་གཏོགས་ཡར་བཞག་ཐུབ་ཀྱི་མི་འདུག་བ། འོ་ད་སོ་སོ་གནད་འགག་འདི་འདྲའི་ཁར་ཐུག་གི་ཡོད་རེད། འོ་ལགས་སོ། ད་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ངོ་བོ་གཅིག་ཏུ་གནས་པའི་སེམས་ལྟ་བུའོ། ལུས་སེམས་ཐུན་མོང་བའི་དངོས་པོའི་གནས་ཚུལ་ནི། སྲོག་འཛིན་གྱི་རླུང་དུ་གྱུར་པའི་ཤིན་ཏུ་ཕྲ་བའི་རླུང་སེམས་འོད་ཟེར་ལྔ་པ་ལྟ་བུའོ། འདི་ལྟར་ཤིན་ཏུ་ཕྲ་བའི་རླུང་། ཤིན་ཏུ་ཕྲ་བའི་སེམས། གཉུག་མའི་སེམས། སེམས་གསུམ་དོན་གཅིག་ལ་ལྡོག་པའི་སྒོ་ནས་ཕྱེ་བ་ཡིན། འོ་དེ་རེད། ཤིན་ཏུ་ཕྲ་བའི་སེམས་ཟེར་ཡ་དང་ཤིན་ཏུ་ཕྲ་བའི་རླུང་ཟེར་ཡ་དང་དེ་ཚོ་ད་ལྡོག་པའི་སྒོ་ནས་ཕྱེ་འགྲོ་རེད། ད་གང་ཅི་མདོར་བསྡུ་ན་སེམས། གཟུགས་དང་སེམས་ག་རེ་ཡིན་ན་དྭངས་མ་དྭངས་མ་ཆགས་འོང་དུས་ངོ་བོ་ཕར་ཕར་ཕར་འདྲེས་འགྲོ་དགོས་ས་རེད་དོན་དག་ཤིན་ཏུ་ཕྲ་བའི་སེམས་ཤིན་ཏུ་གཉུག་མའི་སེམས་སུ་དོན་གཅིག་ལ་ལྡོག་པའི་སྒོ་ནས་ཕྱེ་བ་ཙམ་ཡིན་ནོ་ཟེར། ཤེས་པ་དང་རླུང་གཉིས་ངོ་བོ་སོ་སོར་འབྱེད་རྒྱུ་མེད་ཀྱང་ཟེར། ངོ་བོའི་ཆ་ནས་ཡོད་མ་རེད་ད། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ལ་ངོ་བོ་འབྱེད་རྒྱུ་མེད་ཀྱང་། རླུང་དེ་ལ་ཕྲ་བའི་གཉུག་མའི་ལུས་དང་ཟེར། ཤ་རུས་འདུས་བྱས་ཀྱི་ལུས་འདི་ལ་རགས་པ་གནས་སྐབས་པའི་ལུས་ཟེར་རེད་ཟེར་བ་དེ་གཉུག་མ་དང་གནས་སྐབས་པའི་ལུས་གཉིས་ཕྱེ་འོང་ད། དེ་བཞིན་དུ་རླུང་སེམས་ངོ་བོ་དབྱེར་མེད་ཀྱི་སེམས་ལ། ཕྲ་བ་གཉུག་མའི་སེམས་དང་། ཕྲ་བའི་སེམས་ཟེར་བ་དེ། དེ་མ་ཡིན་པའི་རང་བཞིན་བརྒྱད་ཅུ་ཀུན་རྟོག་ཐམས་ཅད་ལ་རགས་པ་གནས་སྐབས་པའི་སེམས་ཟེར་རོ་ཟེར། འོ་དེ་དེ། རང་བཞིན་80་ཀུན་རྟོག་ནི་ད་80་ཐམ་པ་བརྩི་དགོས་རེད་བ། སྣང་བ་དཀར་ལམ་པའི་རང་བཞིན་ཞེ་སྡང་གི་ཆར་གཏོགས་པའི་ཀུན་རྟོག་33། ད་33་གྱི་མཆེད་པ་དམར་ལམ་པའི་རང་བཞིན་འདོད་ཆགས་ཀྱི་ཆར་གཏོགས་པའི་ཀུན་རྟོག་40། ཉེར་ཐོབ་ནག་ལམ་པའི་རང་བཞིན་གཏི་མུག་གི་ཆར་གཏོགས་པ་ཀུན་རྟོག་བདུན་དང་བསྡོམས་པས་80འོ་ཟེར། འོ་ཡ། དེ་དག་གི་ནང་ནས་ལུས་ཕྲ་བར་གྱུར་པ་ཟེར། འོ་ལགས་སོ། ད་ལུས་ད་གི་ཕྲ་རགས་གསུམ་གྱི་ནང་ནས་ཕྲ་མོ་དེ་རེད་བ། གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་ཀྱི་སེམས་བཤད་པ་དང་གསུམ་ལས་ཟེར། ད་རྩ་རླུང་ཐིག་ལེ་མར་བཤད་ཡོང་དུས། ད་འདི་ཚོ་ད་ག་རེ་ཟེར་ན་གོ་བདེ་བོ་ཡོད་རེད། ད་དེ་ཁོ་གྲངས་ཀ་འདྲ་དེ་ཚོ་ངེས་ན་དཔེར་ན་རྩ་འདབ་རྩ་འཁོར་དེ་ཚོ་ལས་སླ་བོ་རེད། དང་པོ་ཨ་ལས་སྙིང་གི་རྩ་འཁོར་བརྒྱད་རྩ་འདབ་བརྒྱད་ཡོད་རེད་བ། སྙིང་གི་རྩ་འདབ་བརྒྱད་དེ་བརྩིས་ན་དེ་ལས་མགྲིན་པ་ཉིས་འགྱུར་རེད་16་རེད། དེ་ལས་གཅིག་ཉིས་འགྱུར་བརྩི་འོང་དུས་སྤྱི་བོ་ལ་32་རེད། དེ་ཡི་ཉིས་འགྱུར་བརྩི་འོང་དུས་64་རེད། ཨ་ནི་གསང་གནས་བདེ་སྐྱོང་གི་འཁོར་ལོ་དེ་ཨ་ནི་སྤྱི་བོ་དེ་གཅིག་པ་རེད། རྩ་འདབ་32། འོ་དེ་ཚོ་རེད། ད་རྩ་ཡི་འདབ་མ་བཤད་ཡོང་དུས། འོ་ལགས་སོ། ཁ་དོག་སྣ་ཚོགས་པ་ད་དེ་རེད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་དགོས་རེད་བ། ཁམས་དཀར་པོ་གི་ད་བདེ་བའི་རྟེན་དུ་ཡོད་རེད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། ཁ་དོག་དེ་དེ་ནི་སྣ་ཚོགས་པའམ་ཡང་ན་འོ་ལགས་སོ་དཀར་པོ་ཟེར། ལྟེ་བ་གི་དབྱིབས་དེ་ག་རེ་ཟེར་ན་ཕྱི་ཡི་དབྱིབས་གྲུ་གསུམ། ཁ་ཐུར་དུ་ལྟ་བ་ཟེར། ཁོ་ཉི་གདུགས་ཀྱི་རྩིབས་མ་ནང་བཞིན་དེ་འདྲས་ཀྱི་བསམ་བློ་གཏོང་། ད་འདི་ཚོ་མང་ཆེ་བ་ད་སྒོམ་དོན་ལ་འབྲེལ་བསྡད་པ་རེད་ད། གཞི་དངོས་པོའི་གནས་ཚུལ་ལ་ད་ལུས་ཀྱི་ནང་ལ་དེ་འདྲས་དེ་ནས་ཉི་གདུགས་ཀྱི་རྩིབས་མ་ནང་བཞིན་ཅིག་ཡོད་མ་རེད། ཁ་དོག་སྣ་ཚོགས་པ་ཁ་ཐུར་དུ་ལྟ་བ་ཟེར། ད་མགྲིན་པ་དེ་16་དེ་རེད་བ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16་པ། ཁ་དོག་དམར་པོ། ལྟེ་བ་ཟླུམ་པོ། ཁ་སྟེང་དུ་ལྟ་བ་ཟེར། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་པ། ཁ་དོག་དཀར་པོ། ལྟེ་བ་ཟླུམ་པོ། ཁ་ཐུར་དུ་ལྟ་བ་ཟེར། ལྟེ་བར་སྤྲུལ་པའི་འཁོར་ལོ་རྩ་འདབ་64་པ། ཁ་དོག་དམར་པོའམ་ཡང་ན་ཁ་དོག་སྣ་ཚོགས་པ། ལྟེ་བ་གྲུ་གསུམ་པ། ཁ་སྟེང་དུ་ལྟ་བ། འདི་ཡན་ལ་རྩ་ཡི་གཙོ་བོ་ཨ་ནི་རྩ་འདབ་120་ཡོད་ཟེར། ད་དེ་གི་དེ་ལྟེ་བ་ཡན་ཆད་ལ། ད་གསང་གནས་ལ་ཅི་ཡོད་རེད། གསང་གནས་ཀྱི་རྩར་ཟེར། གསང་གནས་བདེ་སྐྱོང་གི་འཁོར་ལོ་ནོར་བུའི་དབུས་ཀྱི་འཁོར་ལོ་གཉིས་ཡོད་རེད། མི་ཤེས་ལ། གསང་གནས་ཀྱི་རྩ་བར་ཟེར། བདེ་སྐྱོང་གི་འཁོར་ལོ་རྩ་འདབ་32་པ། ད་ཁ་དོག་གི་དབང་གིས་བྱས་ན་དམར་པོའམ་ཁ་དོག་སྣ་ཚོགས་པ། ཁ་ཐུར་དུ་ལྟ་བ། འོ་དེ་གཞུང་གང་ནས་བཤད་ནས་བཤད་ན་དུས་འཁོར་དང་དྲིལ་བུ་པས་བཤད། ད་ནོར་བུའི་དབུས་རྩ་འདབ་འོག་མ་དེ་རེད། ད་རྩ་འདབ་འོག་མ་འོག་མ་ནོར་བུའི་དབུས་དེ། ནོར་བུའི་དབུས་སུ་དགའ་བ་འཁྱིལ་བའི་རྩ་འདབ་བརྒྱད་པ་ཟེར། དགའ་བ་འཁྱིལ་བའི་རྩ་འདབ་བརྒྱད་པ། ཁ་དོག་དཀར་པོ་ཁ་སྟེང་དུ་ལྟ་བ་མན་ངག་སྙེ་མ་ལས་བཤད། ད་དེ་ཁུངས་དེ་བྱས། ད་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ནོར་བུའི་དབུས་དེ་ནས་དེ་ནས་རྩ་འཁོར་དྲུག་དེ་རེད་ད། རྩ་གསུམ་འཁོར་ལོ་དྲུག་ཟེར། ཁ་ཤས་ནང་ལ་གསང་གནས་དང་ག་ཟེར་ནཱ་རོ་ཆོས་དྲུག་གི་བཟོ་འདྲ་དེ་འདྲའི་ཁ་ཤས་ལ་ཡང་གསང་གནས་དང་དེ་ནས་ནོར་བུའི་དབུས་ཀྱི་འཁོར་ལོ་དེ་བེད་སྤྱོད་མི་སྲིད་མེད་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་རྩ་གསུམ་འཁོར་ལོ་བཞི་ཟེར་བཏབ་ན་འགྲིག་རེད། འོ་ལགས་སོ། དེ་བྱས་དང་དེ་གི་དེ་ནས་འཁོར་ལོ་དེ་ཚོ་རྩ་འཁོར་དེ་ཚོ་རེད། ད་མ་སྒོམ་ད་དེང་སང་རྩ་ཡི་དཔེ་རིས་དེ་ཚོ་བྲིས་བཞིན་འདུག་བ། ད་དེ་ནང་བཞིན་རེད་ད། འགྲིག་རེད་བ། མན་ངག་སྙེ་མ་ལས་བཤད། འཁོར་ལོ་དྲུག་པོ། དྲུག་པོ་ཟེར། ད་དེ། དེ་དཀྱིལ་མ་དེ་ལ་ད་འཁོར་ལོ་དྲུག་དེ་ཚོ་ང་རང་ཚོ་ད་ཕར་ཁ་ཐུག་ཁོ་རང་ལ་རྩིབས་ནང་བཞིན་ཕར་ཤིང་སྡོང་གི་ཡལ་ག་ནང་བཞིན་ཕར་ཡོད་ར་ཁ་ཐུག་ལ་རྩ་འཁོར་དེ་ཚོ། དེ་གི་དེ་ནས་ཤིང་སྡོང་གི་རྩ་བ་གི་བཟོ་འདྲ་ཡ་ད། དེ་གི་དེ་ཡ། རྩ་གི་གཙོ་བོ་དེ་ལ་དེ་ནས་རོ་རྐྱང་དབུས་གསུམ་དེ་ཡ་ཁ་ཐུག་ལ་ཡོད་རེད་པ། འོ་དེ་རེད། གསང་གནས་ཀྱི་རྩེ་ནས་ཨ་ནི་དེ། གསང་གནས་ཀྱི་རྩེ་མོ་ནས་ཡར་ཤར་རྒྱག་བྱས་ནས། དེ་ནས་འདི་སྒལ་ཚིགས་དང་ཉེ་བ་ལ་ཡོད་ཟེར་བ་རེད་ད། དེ་བྱེད་དུས་དེ་ནས་མགོ་ཡི་ཀླད་པ་ཡོད་ས་དེ་ནང་ལ་ཁ་ཐུག་དེ་ལ་དེ་བར་དུ་ཡོད། དེ་ནས་འདི་ནས་མར་མགོའི་ནང་ལོགས་ནས་མར་ཕྱོགས་ནས་དེ་ནས་འདི་སྨིན་མཚམས་སུ། རྩ་དབུ་མའི་ཡར་སྣེ་དེ་སྨིན་མཚམས་སུ་ཟུག་པ་དེ་འདྲའི་བསམ་བློ་གཏོང་གི་རེད་བ། དེ་ནས་རོ་རྐྱང་གཉིས་དེ་དེ་ལས་ཅུང་ཟད་མར་རིང་ནས་སྣ་བུག་གི་མཛུབ་མདོ་བར་དུ་ཡོད་དེ་ངས་ཨོ་ད་དེ་འདྲས་ཅིག་གསུངས་པ་རེད། ད་རྩ་ཡི་གཙོ་མོ་དེ་ལ་རྩ་དབུ་མ་ཟེར་གི་རེད་བ། ཨོ་ལགས་སོ། ཁ་དོག་ག་རེ་ཟ། འཁོར་ལོ་དྲུག་པོ་དེ་དག་གི་གཞུང་ཤིང་གི་ཚུལ་དུ་ཟེར། ད་དབུས་ཀྱི་རྩ་གསུངས་དེ་རེད། དབུས་སུ་དབུ་མ་སྔོན་པོ། རྩ་དབུ་མ་སྔོན་པོ། གཡས་སུ་རོ་མ་དཀར་མོ་ཟེར། ད་མང་པོ་ཅིག་ནང་ལ་རོ་མ་དམར་མོ་བཤད་ཡོད་རེད། འདི་ནང་དཀར་མོ་བཤད་འདུག་བ། གཡས་ཀྱི་རྩ་དེ་དམར་པོ། གཡོན་གྱི་རྩ་དེ་དཀར་པོ་བཤད་ཡོད་རེད། འདི་ནང་ལ་གཡས་རྩ་དཀར་པོ་བཤད་འདུག་བ། གཡས་སུ་རོ་མ་དཀར་པོ། གཡོན་དུ་རྐྱང་མ་དམར་པོའོ་ཟེར། ཡོངས་གྲགས་ལ་རོ་མ་དམར་པོ་རྐྱང་མ་དཀར་པོ་ཟེར། དབུས་སུ་དབུ་མ་སྔོན་པོ་སྟེ། དབུས་སུ་དབུ་མ་སྔོན་པོ་སྟེ་ཁྱད་ཆོས་བཞི་དང་ལྡན་པ་ཟེར། ད་རྩ་དབུ་མ་ད་འདི་ཚོ་རྫོགས་རིམ་སྒོམ་འོང་དུས་རྩ་འདི་འདྲས་ཀྱི་ས་བཏབ་རེད་བ། འོ་ལགས་སོ། ད་དེ་བྱས། དབུ་མ་སྔོན་པོ་གྲངས་ཤིག་ད་དེ་ཁྱད་ཆོས་བཞི། ད་རྩ་ཡི་གཙོ་བོ་དེ་རྩ་དབུ་མ་ཟེར་མཁན་དེ་རེད། ད་དབུ་མ་ཟེར། རྩ་ཐམས་ཅད་ཀྱི་གནད་འགག་ཆེ་ཤོས་དེ། ལགས་སོ། ད་དེ། ལགས་སོ། ད་རྩ་དབུ་མ་དེ་ལ་ཁྱད་ཆོས་བཞི་ཡོད་རེད་བ། དེ་ནས་ཡ་དྲང་པོ་ཡིན་པ་དང་། དེ་ནས་དྭངས་མ་ཡིན་པ་དང་། ཨ་ནི་ཁ་དོག་དེ་ཚོ་ཕར་དམར་པོ་ཡིན་པ་འདྲ་བོ། འོ་དེ་འདྲས་ཅིག་རེད། ད་རྩ་དབུ་མ་དེ་དྲང་པོ་ཡིན་པའི་དཔེ་འདྲ་བོ་དེ་ག་རེ་ཟེར་ན། ཁྱད་ཆོས་དང་པོ་དེ་རེད། དྲང་ཞིང་བརྐྱངས་པ་ཆུ་ཤིང་གི་སྡོང་པོ་ལྟ་བུ་ཟེར། ད་ད་ལྟ་ཀེ་ལ་གི་སྡོང་པོ་ཅིག་རེད་བ། དེ་ནང་བཞིན་ཡར་དཔེ་ཆ་འཇོག་མེད་བསྡད་པ་བྱས། ཡར་སྣེ་དེ་ག་རེ་ཟེར་ན། རྩ་དབུ་མའི་ཡར་སྣེ། ཡར་སྣེ་ཀླད་རྒྱའི་སྟེང་ཟེར། དུང་ཁང་གི་འོག་ནས་བཀུག་སྟེ་སྨིན་མཚམས་སུ་སྲིད་ཁར་ཡོད་པ་འདི་ཁ་ཐུག་ལ་མར་ཟུག་བསྡད་ནས། འོ་དེ་བྱས། མར་སྣ་ཕོ་མོ་གང་ཡིན་གྱི་ལྟག་གི་རྩེར་ཡོད་པ་ཟེར། འོ་རྩ་དབུ་མའི་མར་སྣེ་དེ་བྱས། ཆ་ཤས་རེ་རེ་རྐང་མཐིལ་གཉིས་སུ་ཡོད་པ་བཤད་དེ། དེ་ཕར་ཕྱེ་ཡོད་ཟེར། ཆ་ཤས་མ། དེ་བྱས། འོ་ད་དེ་ཁྱད་ཆོས་གཅིག་དེ་ག་རེ་ཟེར་ན། ཨ་ནི་དྲང་ཞིང་འདྲོངས་པ་ཟེར་དེ་རེད། ད་ཁྱད་ཆོས་གཉིས་པ་འདི་ཁ་དོག་གི་ཁྱད་པར་མིན་འགྲོ། ཁ་དོག་དང་དེ་ནི་ཁོ་རང་གསལ་བའི་ཁྱད་པར་དེ་ཟེར། ནང་དམར་ཞིང་སྣུམ་པ། རྒྱ་སྐག་གི་ཁུ་བ་ལྟ་བུ་ཟེར་བ་རེད། ད་ཁྱད་ཆོས་གཉིས་པ་དེ་ད་དམར་པོ་ཡིན་པ་དེ་རེད། རྒྱ་སྐག་ཟེར་ན་ང་རང་ཚོ་ནམ་རྒྱུན་ལག་ཆ་བཟོ་ཡ་གི་ཤིང་ཁུ་བ་དམར་པོ་ཡོང་མཁན་ཅིག་ཡོད་ར། འོ་དེ་གི་ཁུ་བ་དེ་ནང་བཞིན། ལགས་སོ། ནང་དམར་ཞིང་སྣུམ་པ་རྒྱ་སྐག་གི་ཁུ་བ་ལྟ་བུ། དེ་ནས་དྭངས་མ་ཡིན་པའི་དཔེ་དེ་ལ། ཨ་ནི་གཞན་དག་ལ་མི་འདྲ་བ་རེད་བ། འདི་དྭངས་མ་རེད། རྩ་འདི། གསལ་ལ་དྭངས་པ། ཏིལ་མར་གྱི་མར་མེ་ལྟ་བུ་ཟེར། ད་ངོ་མ་ཡིན་ན་འོད་ཐམས་ཅད་ཀྱི་ནང་ནས་ད་མར་མེ་ཏིལ་ལྟ་བུ་དང་སྣུམ་ཡག་པོ་ཡོད་མཁན་གྱི་མར་མེ་དེ་ཚོ་ཡིན་ན་ད་དུ་བ་མེད་འཇོག་སེར་པོ་དེ་འདྲ་བྱུང་དགོས་རེད་བ། དེ་ན་ཏིལ་མར་གྱི་མར་མེ་ལྟ་བུ་ཟེར། དེ་ནི་རྩུབ་པོ་དེ་འདྲ་མ་རེད་ཟེར་གི་རེད། ད་ཁྱད་ཆོས་བཞི་པ་དེ་ལ། འཇམ་ལ་མཉེན་པ་པདྨའི་འདབ་མ་ལྟ་བུ་ཁྱད་ཆོས་བཞི་ལྡན་དུ་བསྒོམ་ཟེར་བ། ད་སྒོམ་དོན་ལ་དེ་འདྲ་ཅིག་བསྒོམ། རྫོགས་རིམ་སྒོམ་མཁན། རྒྱས་པར་བྱས་ན། འོ་ཡ་ད། ད་མ་གཞི་དེ་རྩ་གི་སྐོར་དེ་རྩ་རླུང་ཐིག་ལེ་གི་སྐོར་གྱི་དེ་སྡོམ་གྱི་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་འདི་ནང་ལ་བཀོད་འདུག་བ། འོ་དེ་བྱས་ན་འགྲིག་རེད། ད་རྒྱས་པར་བྱས་ན་དེ་ནས་སྙིང་གའི་རྩ། ཨ་རེད་ད། སྙིང་ག་ཐོག་མར་ཆགས་པའི་རྩ་བརྒྱད་ཟེར་གྱི་ཡོད་རེད་བ། ད་དེ་དེ་རེད་ད། སྙིང་གའི་རྩ་འདབ་ནས་ཟེར། ཨ་རེད། སྙིང་གའི་རྩ་འདབ་བརྒྱད་དང་སྙིང་ག་ཐོག་མར་ཆགས་པའི་རྩ་བརྒྱད་དེ་ཏོག་ཙམ་འདྲ་མ་རེད། སྙིང་གའི་རྩ་འདབ་ཟེར་ཡ་དེ་ད་རྩ་དབུ་མ་དེ་འདུག་ཟེར་ཡ། རོ་རྐྱང་དབུས་སུ་འདུག་ཟེར་ཡ་ཡོད་རེད་བ། ད་སྙིང་ག་འདི་ཁ་ཐུག་ལ་ཡིན་པ་ཡིན་ན་ཤར་གྱི་སྲུང་འཁོར་མ་ཟེར་འདི་ནི་ཕར་གཅིག་ཡོད་རེད། འདི་ནི་གཅིག་འདི་ནི་གཅིག་ཕྱོགས་སོ་སོ་ལ་རྩ་ལག་ཕར་བཞི་ཕར་ཕྱེ་ཡ་དེ་ལ་སོ། ཤར་ལྷོ་ནུབ་བྱང་གི་རྩ་བཞི། སྙིང་ག་ལ། ད་ཤར་གྱི་སྲུང་འཁོར་མ་དེ་ཁ་ཐུག་ལ་ཕར་ཡོད་རེད་བ། དེ་ལ་ཡང་བསྐྱར་ཁོ་རང་ཤར་ལྷོ་མཚམས་ལ་ཕར་ཡལ་ག་གཅིག་ཡོད་ན། དེ་ནས་མཚམས་ཀྱི་རྩ་ཟེར། ཤར་ལ་ཁ་ཐུག་འདུག་ཟེར་བ་ཡིན་ན་ཁོ་རང་ལ་ཡལ་ག་གཅིག་འཁྲུངས་ནས་འདི་འདྲའི་བྱས་ཡོང་དུས་འདི་ཤར་ལྷོ་ག་ས་ཤར་ལྷོ་ངོས་ལ་སྐྱེ་ཡོང་རེད་བ། དེ་འདྲས་བྱས་ནས་ཨ་ནི་རྩ་འདབ་བརྒྱད་ཆགས་ཡོང་རེད། ཨོ་ད་དེ་ཚོ་རེད། ཨོ་ལགས་སོ། ད་སྙིང་གའི་རྩ་འདབ་ནི་ཤར་གྱི་སྲུང་འཁོར་མ་ཟེར། ཨོ་ལགས་སོ། དེ་ནི་ཁམས་དེ་ས་ཁམས། ལྷོ་ཡི་རྩ་འདབ་དེ་ལ་འདོད་མ་ཟེར། ཁམས་དེ་ཆུ་ཁམས། ནུབ་ཀྱི་དེ་ནི་མིང་དེ་ལ་འཆི་མ། ཁམས་དེ་མེ་ཁམས། བྱང་གི་མིང་དེ་ལ་བྱང་གི་རྩ་དེའི་མིང་ལ་གཏུམ་མོ། རླུང་དེ་རླུང་གི་ཁམས། ཁམས་རླུང་འབབ་པ་ཡིན་ཟེར། བཞི་དང་འོ་དེ་འབྱུང་བ་བཞི་གི་ཨ་ནི་ཁམས་དེ་ཚོ་འབབ་གི་རེད། ཁྲག་དང་ཁུ་བ། འོ་འབྱུང་བ་བཞི་ཡི་རང་བཞིན་ཅན། འོ་འབྱུང་བཞི་སོ་སོའི་རང་བཞིན་བཞི་དང་ཟེར། ཤར་གྱི་སྲུང་འཁོར་མ་ལས་ད་ཤར་ལྷོའི་གཟུགས་ཀྱི་རྩ་ཟེར། གཟུགས་ཀྱི་ཁམས་གཙོ་བོ་འབབ་པ། གཟུགས་ཀྱི་རྐྱེན་བྱེད་མཁན། ཤར་ལྷོའི་འདོད་མ་ལས། ལྷོ་ཡི་འདོད་མ་ལས་ལྷོ་ནུབ་ཀྱི་དྲི་ཡི་རྩ། ནུབ་ཀྱི་འཆི་མ་ལས་ནུབ་བྱང་གི་རོ་ཡི་རྩ། བྱང་གི་གཏུམ་མོ་ལས་ད་མཚམས་ཀྱི་རྩ་དེ་ཚོ་རེད། བྱང་ཤར་གྱི་རིགས་ཀྱི་རྩ་དང་། རྩ་དང་ཟེར། མཆོད་པ་བཞི་ཡི་རྩ་དེ་སྙིང་གི་རྩ་འདབ་བརྒྱད་འོ་དེ་རེད་ད། ཕྱོགས་བཞིའི་རྩ་བཞི། མཚམས་བཞིའི་རྩ་བཞི་འོ་དེ་སྙིང་གི་རྩ་འདབ་བརྒྱད། སྙིང་གའི་རྩ་འདབ་བརྒྱད་དང་སྙིང་གའི་ཐོག་མར་ཆགས་པའི་རྩ་བརྒྱད་མི་འདྲ་སྟེ། དེ་ནི་ལགས་སོ། དབུགས་རྐྱང་རོ་གསུམ། བདུད་བྲལ་མ་དང་བཞི། ད་སྙིང་ག་ཐོག་མར་ཆགས་པའི་རྩ་བརྒྱད་དེ་དྲངས་འོང་དུས། ཡང་འདུག་སེ་ཡ་གཤིབས་ནས་རྩ་བཞི་བཤད་དགོས་རེད། ད་རོ་རྐྱང་དབུ་མ་གསུམ་ཡོད་ཡོད་མ་རེད་བ། དེ་དང་མཉམ་དུ་ལ་ཨ་ནི་བདུད་བྲལ་མ་ཟེར་མཁན་གཅིག་རྩ་གཅིག་ཡང་གཤིབས་ནས་རྩ་བཞི་མཉམ་དུ་ལ་ཡོད་རེད། ཨ་ནི་སྙིང་ག་ཁ་ཐུག་ལ་ཕྱོགས་བཞི་ལ་རྩ་བཞི་ཡོད་ཟེར་བ། འོ་དེ་བཞི་དང་ཡང་གཤིབས་ནས་ལྗོན་ཤིང་ནང་བཞིན་རྩ་བཞི་ཡོད་རེད་བ། ཕུང་ཕུང་བྱས་ནས་ཡ། འོ་དེ་བརྒྱད་དེ་ལ་སྙིང་ག་ཐོག་མར་ཆགས་པའི་རྩ་བརྒྱད། མཚམས་བཞི་གི་རྩ་བཞི་དེ་ཨ་ནི་སྙིང་གའི་རྩ་འདབ་ཡིན་ཀྱང་སྙིང་ག་ཐོག་མར་ཆགས་པའི་རྩ་མ་ཡིན་ཟེར། དེ་ནས་དབུས་ཀྱི་རོ་རྐྱང་དབུ་གསུམ་དེ་སྙིང་ག་ཐོག་མར་ཆགས་པའི་རྩ་ཡིན་ཀྱང་སྙིང་གའི་རྩ་འདབ་མ་ཡིན་ཟེར། ཨ་ནི་ཕྱོགས་བཞི་གི་རྩ་དེ་སྙིང་ག་ཐོག་མར་ཆགས་པའི་རྩ་ཡང་ཡིན། ཨ་ནི་སྙིང་གའི་རྩ་འདབ་ཡང་ཡིན་ཟེར། འོ་ད་ཐུག་ཟེར་བ། ཨ་ནི་གང་ཡང་མ་ཡིན་པ་ནི་ད་སྤྱི་བོའི་རྩ་ལྟ་བུ་བཞག་ཆོག་རེད་བ། འོ་དེ་བྱེད་དུས་སྙིང་ག་ཐོག་མར་ཆགས་པའི་རྩ་དང་སྙིང་གའི་རྩ་འདབ་དེ་ལ་ཨ་ནི་མུ་བཞི་ཡོད་ཟེར། འོ་དེ་འདྲ་ཡོད་རེད། འོ་དེ་འདྲ་འདུག་དེ་ནི་རོ་རྐྱང་དབུ་གསུམ་བདུད་བྲལ་མ་དང་བཞི། ལགས་སོ། སྲུང་འཁོར་མ་འདོད་མ་འཆི་མ་གཏུམ་མོ་བཞི་ལ་ཟེར། སྙིང་ག་ཐོག་མར་ཆགས་པའི་རྩ་བརྒྱད། སྙིང་གའི་རྩ་འདབ་བརྒྱད་པོ་དེ་རེ་རེ་ལ། ད་འདི་རྩ་72000ཡོད་རེད་བ། རྩ་22000། ད་དེ་དབྱེ་སྟངས་དེ་ལ་ད་སྙིང་གའི་རྩ་འདབ་བརྒྱད་འདུག་བ། རྩ་འདབ་བརྒྱད། རྩ་འདབ་བརྒྱད་པོ་དེ་རེ་རེ་ལ་ཁམས་རླུང་འབབ་པས། ཨ་ནི་ཐུགས་ཀྱི་རྩ་བརྒྱད། ཁམས་དམར་པོ་འབབ་པའི་གསུང་གི་རྩ་བརྒྱད། ཁམས་དཀར་པོ་འབབ་པའི་སྐུ་ཡི་རྩ་བརྒྱད་དང་24ནི་གནས་24རྩའོ་ཟེར། ད་དེ། ཕྱི་ཡི་ཡུལ་24ནང་བཞིན་བྱས་ནས་གནས་24རྩ་བཞི། ཁུ་ཁྲག་རླུང་གསུམ་རེ་རེ་ཕྱེ་འོང་དུས་བརྒྱད་དེ་ལ་ཁུ་ཁྲག་རླུང་གསུམ་འབབ་པའི་ཆ་ནས་24ཕྱེ། གནས་24གང་ཞེ་ན་ད། སྤྱིར་བཏང་བྱས་ན། གནས་24དེ་ཕྱི་ལོགས་ཀྱི་གནས་ལ་ཡོད་རེད་དེ། ང་རང་ཚོ་ལུས་ལ་ག་རེ་ཟེར་ན་སྐྲ་མཚམས་སྤྱི་བོ་སྣ་ལྟག་རྣ་བ་གཡས་པ་ལྟག་པ་རྣ་བ་གཡོན་པ་སྨིན་མཚམས། འོ་ལགས་སོ། མིག་གཉིས་ཕྲག་པ་གཉིས་དང་བརྒྱད་ནི་ཐུགས་ཀྱི་གནས་སོ། མཆན་ཁུང་གཉིས་ནུ་མ་གཉིས་ལྟེ་བ་སྣ་རྩེ་ཁ་མགྲིན་པ་སྙིང་ག་མགྲིན་པ་གཉིས་དང་བརྒྱད་ནི་གསུང་གི་གནས་སོ་ཟེར། ཐུགས་ལྟག་གི་རྩེ་བཤང་ལམ་བརླ་གཉིས་བྱིན་པ་གཉིས་དང་སོར་མོ་16བུ་གུ་གཉིས། འོ་ལགས་སོ། དེ་ནས་མཐེ་བོང་བཞི་པུས་མོ་གཉིས་དང་བཞི་སྟེ་བརྒྱད་ནི་སྐུ་ཡི་གནས་སོ་ཟེར། ལུས་ཀྱི་རྩ་ཟུག་ས་དེ་སོ། དེ་དག་ལ་སྙིང་གའི་རྩ་འདབ་བརྒྱད་ལས། རྩ་བརྒྱད་དེ་གནས་དེ་དག་ཏུ་ཟུག་པའི་གནས་24རྩའོ་ཟེར། འོ་ད་དེ་རེད། སྙིང་ག་ནས་གནས་ག་འདྲ་དེ་ཕར་སླེབས་འོང་དུས་ག་ལ་ནི་གནས་དེ་དག་ལ་ཟུག་དེ་ཡོད་རེད་ཟེར། དེ་ཡིན་ད་དེ་འདྲའི་གི་ཟུག་པའི་ཆ་ནས་24། སྐུ་གསུང་ཐུགས་ཀྱི་རྩ། སྙིང་གའི་རྩ་བརྒྱད་དེ་ལ་སྐུ་གསུང་ཐུགས་ཀྱི་རྩ་གསུམ་གསུམ་བརྒྱད་འོང་དུས་24རེད། དེ་24པོ་དེ་རེ་རེ་ལས་ཡང་སྐུ་གསུང་ཐུགས་ཀྱི་རྩ་གསུམ་གསུམ་བྱས་འོང་དུས། ཨ་ནི་24ཚན་པ་གསུམ་དུ་ཕྱེ་བས་རྩ་72རེད། རྩ་72དེ་ལ་སྟོང་ཕྲག་རེ་རེ་ཕར་ཕྱེ་འོང་དུས། 72དབྱེ་གཞི་བྱས་ནས་སྟོང་ཕྲག་རེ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 ་ཕྱེ་འོང་དུས་ཨ་ནི་26600ཅིག་ཡོད་རེད་བ། འོ་དེ་རེད། དོན་གཉིས་པོ་རེ་རེ་ལ་ཡང་སྟོང་ཕྲག་རེ་རེ་ཕྱེ་བས་རྩ་སྟོང་ཕྲག་72ཡོད་པ་ཤེས་པ་ཡོད་པས་དེ་ལྟར་ཤེས་ནས་བསྒོམ་དགོས་སོ། སོ་ད་རྩ་གི་རྣམ་གཞག་དེ་འདྲ་ཞིག་རྩ་སོགས་སྒོམ་དོན་ལ་ཅི་རིགས་བསམ་དགོས་པ་ཡོད་ཀྱང་དངོས་པོའི་གནས་ཚུལ་བཤད་ན། འོ་ལགས་སོ། རོ་རྐྱང་གི་དབུ་མ་ལ་འདུས་པ། ད་ག་རེ་ཟེར་ན་རྩ་མདུད་ལབ་ཡ་དེ་རེད་བ། གཡས་གཡོན་གྱི་རྩ་གཉིས་རོ་རྐྱང་གཉིས་ཡོད་རེད་བ། འོ་དེ་གཉིས་ཀྱི་དབུ་མ་དེ་ལ་དེ་ནི་རྩ་མདུད། ད་རི་མོ་དེ་ཚོ་ནང་རི་མོ་དེ་ཚོ་བྲིས་ཡོང་དུས་རྩ་མདུད་དེ་འདུག་ཟེར་བྱས་ནས། གཡས་ཀྱི་དེ་ནས་རོ་མ་དེ་གི་རྐྱང་མ་ལ་མཆུ་གསུམ། གཡོན་གྱི་རྐྱང་མ་དེ་གི་རོ་མ་ལ་མཆུ་གསུམ་དེ་འདྲ་བྱས་ནས་མཆུ་གསུམ་གསུམ་འདུག་བ། སྙིང་ག་ལ་མདུད་པ་དྲུག་དེ་ནས་གཞན་ལྟེ་བ་སྤྱི་བོ་དེ་ཚོ་ལ་མདུད་པ་རེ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 ་ཡོད་རེད་ཟེར་བ་ད་དེ་འདྲ་བྱས་རེད། དངོས་པོའི་གནས་ཚུལ་བཤད་ན་རོ་རྐྱང་གཉིས་ཀྱི་ལ་སོགས་དབུ་མ་ལ་མདུད་པ། མདུད་པ་ག་བ་ག་བ་ཡོད་རེད་ཟེར་ན་གསང་གནས་ལྟེ་བ་སྙིང་ག་མགྲིན་པ་སྤྱི་བོ་རྣམས་སུ་ཡོད། རྩ་མདུད་རྣམས་ཀྱི་མདུད་པའི་ཐད་ནས་སམ་མདུད་མཚམས་ཀྱི་ཐད་ནས་རྩ་རོ་རྐྱང་དབུས་སུ་ཕུག་སྟེ། རོ་མ་གཡས་དང་རྐྱང་མ་གཡོན་ལ་ཡོད་ཀྱང་ལྟེ་བའི་འོག་ནས་ལ་སོགས་དེ་ནས་རྐྱང་མ་གཡས་སུ་ཕྱོགས་ཏེ་ད་ཕན་ཚུན་བསྣོལ་འགྲོ་བ་དེ་འདྲ་ཡོད་ས་རེད། ལྟེ་བའི་འོག་ནས་མ་ཕོ་མོ་གང་ཡིན་གྱི་ལྟག་གི་རྩེར་སོང་ནས་དྲི་ཆུ་དང་ཁུ་ཁྲག་འཕེན་འཛིན་བྱེད་ཅིང་། རོ་མ་གཡོན་དུ་ཕྱོགས་ཏེ་བཤང་བ་འཕེན་འཛིན་དང་བདུད་བྲལ་མ་ནི་ལྟེ་བའི་ཐད་ནས་དབུ་མ་ལ་ཟུག་ཅིང་དབུ་མ་དང་གཤིབས་ཏེ་མགྲིན་པ་ཕྱོགས་ནས་ལྕེ་ཡི་རྩ་བཟུང་། སྲོག་པ་རྩ་ནི། སྲོག་རྩ་ཟེར་མཁན་དེ། སྒལ་ཚིགས་ལ་བརྟེན་ཏེ་ལུས་ཀྱི་འབྱུང་ཆེན་ལྟ་བུ་ཡོད་པས། རྩ་དབུ་རུ་རྐྱང་སམ་ཡང་དེ་ལ་འཁྲིལ་ནས་གནས་སོ། སྲོག་རྩ་ཟེར་མཁན་དེ་ལ་འཁྲིལ་རེད་ཟེར། ད་སྒལ་ཚིགས་ཀྱི་རྒྱུད་ནས་ཡང་ཡོད་གསུངས་འདུག་བ། དེ་དངོས་པོའི་གནས་ཚུལ་ལ་དེ་འདྲ་ཡིན་གྱི་རེད། ད་ང་རང་ཚོ་རྩ་རྩ་ཟེར་ན་གནད་འགག་དེ་ཤེས་ཡོང་དུས་ད་ཁོ་ཕ་གི་སྒལ་ཚིགས་ཀྱི་རྒྱུད་ནས་ཀླད་པ་གི་དེ་ཀླད་རྒྱུན་དེ་འགྲོ་དེ་ཤེས་རེད་བ། འོ་ད་དེ་རྒྱུན་དེ་ནས་ཡིན་རེད། གནད་འགག་གང་ག་འོ་དེ་ཡིན་ཙང་ནས་དེ་ནས་སྲོག་པ་རྩ་ནི་སྒལ་ཚིགས་ཀྱི་གཞུང་ལ་ལུས་ཀྱི་འབྱུང་ཆེན་ལྟ་བུ་ཡོད་པས། རྩ་རོ་རྐྱང་དབུས་སུ་ཡང་དེ་ལ་འཁྲིལ་ནས་གནས་སོ་ཟེར། དེ་ནས་ཕ་ལུས་ཀྱི་རྒྱབ་ཕྱོགས་ལ་ཡོད་ཟེར་ནོ་ད། དེ་ནས་སྲོག་པ་རྩ་ཟེར། དེ་ནས་མགོ་བོ་སྲོག་རྩ་ཟེར་མཁན་དེ་མགོ་བོ་གྲུ་གསུམ་པ། མགྲིན་པ་གཞོན་ནུ་མའི་ནུ་མ་ལྟ་བུ། སྙིང་ག་བ་ཡི་མིག་ལྟེ་བ་པདྨ། ལྟེ་བར་པདྨའི་རྣམ་པ་ཅན། གསང་གནས་སུ་རྡོ་རྗེ། ལ་སོགས་ནོར་བུའི་རྩེ་ཟབ་མོའི་མེ་ཏོག་གི་དབྱིབས་སུ་ཡོད། ད་སྲོག་རྩ་ཟེར་དེ་རེད། སྙིང་ཐུབ་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྗེས་ཐོབ་སྟེ། སྲིན་པོ་གདོང་དམར་བོད་ཀྱི་དམག་ཚོགས་ཀྱི། སེམས་ཉིད་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས། དེ་འདྲ་རེད་ལབ་རོ། དགེ་འདུན་ཆོས་འཕེལ། འོ་སྲོག་རྩ་ཟེར་ཡ་དེ་ད་དེ་རེད། དོན་དག་མི་དེ་གི་སྟོབས་དང་མངའ་ཐང་ཟེར་ཡ་དེ་དེ་ནི་ཆེ་མ་ཆེ་སྲོག་རྩ་བརྟན་ལོས་ད་དེ་རེད་བ་ད། འོ་གཡོན་གྱི་རྩ་རྣམས་མིང་གི་རྣམ་གྲངས་སུ་གསུངས། ད་དེ་ཅི་དེ་འདྲ་ཟེར། ད་དེ་མེ་ཏོག་གི་དབྱིབས་སུ་ཡོད་ཟེར། ཡིན་ན་ད་རྩ་དེ་ཚོ་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ་རེད་ད། ནང་པ་སངས་རྒྱས་པའི་གཞུང་རང་ནས་བཤད་པ་ཡིན་ན། སྔགས་རང་གི་གཞུང་ནས་བླ་མེད་རང་གི་གཞུང་ནས་བཤད་ན་ཕ་རྒྱུད་མ་རྒྱུད་ཀྱི་བཤད་སྟངས་འདྲ་མ་རེད། འོ་དེའང་ནང་བཞིན། དུས་འཁོར་གྱི་གཞུང་དང་བླ་མེད་སྤྱི་གཉིས་འདྲ་མ་རེད། དེའང་ནང་བཞིན་སྔགས་དང་ནང་པའི་སྨན་གྱི་གཞུང་གཉིས་འདྲ་མ་རེད། འོ་དེ་བྱེད་དུས་ག་ལ། ད་བདེན་དོན་དངོས་ནས་འཚོལ་འོང་དུས་དེ་ཚོ་གཤིབ་བསྡུར་བྱས་ནས་ནི་ག་བ་ལ་འདྲ་བོ་འདུག་ལྟ་རྒྱུ་རེད་བ། འོ་ད་དེ་རེད་དོན་དག་དོན་དག་ང་ཚོ་ད་རྒྱལ་བ་ཐམས་ཅད་མཁྱེན་པས་དེ་འདྲ་གསུངས་འདུག་བ། ད་གཞི་དངོས་པོའི་གནས་ཚུལ་ཟེར་ཡ་དེ་ཁོ་གཞི་དངོས་པོའི་གནས་ཚུལ་དང་མཐུན་མ་མཐུན་ཟེར་ཡ་དེ་ང་ཚོ་ཨ་ནི་ཅིག་སྦྱོང་ཤེས་འདྲ་ཅིག་བརྒྱབ་ནས་རྟགས་གཏོང་རྒྱུ་ཅིག་མ་རེད། གཞི་དངོས་པོའི་གནས་ཚུལ་མཐུན་མ་མཐུན་ཟེར་ཡ་དེ་ང་ཚོའི་རྩ་རླུང་ཐིག་ལེ་འདི་ཚོ་ལ་ཨ་ནི་དམིགས་པའི་གནད་དེ་བསྣུན་ནས། ཨ་ནི་དྲན་ཤེས་བག་ཡོད་བསྟེན་ནས་དེ་ནས་ཅིག་ཟླ་བ་ཁ་ཤས་དང་ལོ་ཁ་ཤས་ལ་དེ་ནས་སྒོམ་གི་ཡིན་ན། ཨ་ནི་མྱོང་བ་ཅིག་སྐྱེས་སོང་ན་དེ་དེ་ག་རང་ཁ་གྲག་རེད། འོ་ད་དེ་རེད། དོན་དག་འདྲ་བ་དེ། མྱོང་བའི་ཁ་གྲག་འོང་ན་དེ་ནས་དེ་འགྲིག་གི་རེད་ད། འོ་དེ་གི་དེ་ནས་ག་རེ་ཟེར་ན་གང་ཟག་སོ་སོ་གི་རྩ་ཆགས་སྟངས་རླུང་ཆགས་སྟངས་ཐིག་ལེ་ཆགས་སྟངས་མི་འདྲ་བ་ཡོད་རེད། སྤྱི་ཡི་ད་སྤྱི་ལྡོག་རགས་པ་ཙམ་ནི་འདྲ་བ་རེད་མ་གཏོགས་ཅིག་རེད་བ། ཅི་རིགས་པ་དགོས་ཀྱང་དངོས་པོའི་གནས་ཚུལ་བཤད་ན་ད་དེ་ད་ལྟ་དེ་བྱེད། ད་འདི་ད་ནི་རྩ་དབུ་མ་གི་མིང་གི་རྣམ་གྲངས་ད་འདི་ཚོ་རེད། ད་ངས་འདི་རེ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 ་ལ་ལ་སོ་འགྲེལ་བཤད་རྒྱག་གི་བསྡད་ན་དེ་ངས་ཤེས་ཤེས་མ་རེད། མ་གཞི་ད་ཆ་ཚང་ངེས་མི་འདུག་དེ་ཡིན་དུས་དེ་ནི་དུས་ཚོད་འགོར་བ་ད་མ་ཀློག་བྱས་ན་རྩ་དབུ་མ་མིང་རྣམ་གྲངས་དཔེ་མང་པོ་ཅིག་འདུག་བ་འདི། རྩ་ཨ་བ་དྷཱུ་ཏི་ཟེར། ད་རླུང་དྷཱུ་ཏི་ནང་ཚུད་མ་ཚུད་དྷཱུ་ཏི་གཅིག་གཅིག་ཟེར་ཡ་དེ་ད་དྷཱུ་ཏི་ཟེར་ཡ་དེ་དབུ་མ་རེད་བ། འོ་རྒྱ་གར་གྱི་སྐད་ཡིན་པ་རེད། ཨ་བ་དྷཱུ་ཏི་ཟེར། དབུ་མ་རྩ་དབུ་མ་གི་མིང་རེད། དྷཱུ་ཏི། རྩ་དབུ་མ། སྒྲ་གཅན་གྱི་རྩ་ཟེར། གཡས་གཡོན་གཉིས་དེ་ཉི་མ་དང་ཟླ་བའི་རྩ་རེད་བ། དེ་ཡིན་ཙང་དབུ་མ་དེ་ལ་སྒྲ་གཅན་གྱི་རྩ། གཉིས་སྤོང་གི་རྩ་ཟེར་ཡ་དེ། གཡས་དེ་གཟུང་བའི་རྣམ་རྟོག་གི་རླུང་ཡོང་ས། གཡོན་དེ་འཛིན་པའི་རྣམ་རྟོག་གི་རླུང་ཡོང་ས། དེ་གཉིས་གང་ཡང་སྐྱེས་པའི་རླུང་གང་ཡང་མི་ཡོང་མཁན་དེ་དབུ་མ་དེ་རེད་བ། གཉིས་སྤོང་གི་རྩ། ཨ་ནི་ཡང་ཉི་མ་ཟླ་བ་མུན་པ་གསུམ་གྱི་ནང་ནས་དབུ་མ་དེ་ལ་མུན་པའི་རྩ། ལུས་ངག་ཡིད་གསུམ་གྱི་ནང་ནས་དབུ་མ་དེ་ལ་ཡིད་ཀྱི་རྩ། སྐུ་གསུང་ཐུགས་གསུམ་གྱི་ནང་ནས་དབུ་མ་ལ་ཐུགས་ཀྱི་རྩ་རྣམས་ནི། དོན་གྱི་མིང་གི་རྣམ་གྲངས་ཡིན། རྩ་དབུ་མའི་མིང་གི་རྣམ་གྲངས་རེད། དེ་ནས་གཡས་ཀྱི་དེ་ནས་རྩ་དེ་ལ་རོ་མ་དང་ར་ས་ན་དང་འཛིན་པའི་རྩ་དང་ཉི་མའི་རྩ་དང་བདུད་ཀྱི་རྩ་དང་ངག་གི་རྩ། གཡས་ཀྱི་རྩ་རྣམས་དེ་ནས་མིང་གི་རྣམ་གྲངས་ལ། རྩ་རྐྱང་མ་ལ་ལ་ན་དང་གཟུང་བའི་རྩ་དང་ཟླ་བའི་རྩ་དང་སྙིང་སྟོབས་ཀྱི་རྩ་སྐུ་ཡི་རྩ། གཡོན་གྱི་རྩ་རྣམས་མིང་གི་རྣམ་གྲངས་སོ། འོ་ད་དེ་འདྲ་ཟེར་བ། ད་ཕལ་ཆེར་དེ་ནས་དེའི་འོག་ལ་གནད་འགག་འདྲ་བོ་དེ་ད། ད་གཞན་དག་དེ་ཚོ་མར་མར་སླེབས་ཡོང་གི་རེད་ད། དེ་ནི་ད་ཞེ་དྲག་ཞུ་དགོས་མ་རེད། ད་དེ་རླུང་གི་རྣམ་གཞག་དེ་ལ། རླུང་དེ་ལ་དེ་ནི་དེ་རེད་ད། ང་རང་ཚོ་རྩ་བའི་རླུང་ལྔ་ཟེར་བ། རྩ་བའི་རླུང་ལྔ་དེ་ལ་ཨ་ནི་སྲོག་ཐུར་གཉིས། བྱེད་མཉམ་གཉིས། ཁྱབ་བྱེད་ཀྱི་རླུང་ཟེར། སྲོག་ཐུར་གཉིས་ཟེར་བ་དེ་སྙིང་གའི་རླུང་དེ་ལ་སྲོག་འཛིན་གྱི་རླུང་ཟེར། ཨ་ནི་འོག་གི་རྩ་དབུ་མའི་མར་སྣེ་གི་རླུང་དེ་ལ་ཐུར་སེལ་གྱི་རླུང་ཟེར། བྱེད་མཉམ། གྱེན་རྒྱུ་ཟེར་ཡ་དེ་མགྲིན་པའི་རླུང་དེ་ལ་གྱེན་རྒྱུ་གི་རླུང་མེ་ཡི་ཁམས་འདྲ་བ་ཅིག་རེད། མཉམ་གནས་ཀྱི་རླུང་ཟེར་ཡ་དེ་ལྟེ་བའི་རླུང་དེ་རེད། ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་ལུས་ཀྱི་ཚིགས་ཐམས་ཅད་ལ་བྱ་བ་བྱེད་བསྡད་མཁན་གྱི་རླུང་གཅིག་ལ་ཁྱབ་བྱེད་ཀྱི་རླུང་ཟེར་བ་དེ་རྩ་བའི་རླུང་ལྔ། དེ་ནས་ཡན་ལག་གི་རླུང་ལྔ་དེ་དེ་ནས་རྩ་བའི་རླུང་ལྔ་ག་རེའི་རྩ་བ་ཡན་ལག་རེད་ཟེར་ན་ཨ་ནི་དེ་རེད། དེ་ནས་སྲོག་འཛིན་གྱི་རླུང་གི་ཡན་ལག་རེད། དེ་ཡིན་དུས་ང་ཚོ་ད་གིན་རླུང་དེ་ལ་དེ་ནི་རགས་པ་གློ་བུར་བ་དང་ཕྲ་བ་གཉུག་མ་གཉིས་ཕྱེ་བསྡད་ཡ་དེ་སྲོག་འཛིན་ལ་ཕྱེ་རེད། གཞན་གྱི་རླུང་དེ་ཚོ་གང་ག་དེ་རགས་པ་རྐྱང་རྐྱང་རེད། འོ་སྲོག་འཛིན་ལ་དེ་ནི་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་ཕྱེ་དགོས་རེད། འོ་དེ་ག་རང་འགྲིག་སོང་། དོན་དག་འདྲ་བོ་དེ་ད་དེ་ཞུས་ན་དེ་ནི་འགྲིག་རྒྱུ། ད་ང་ཚོ་ནི་མ་ད་གིན་མཚམས་དེ་ནི་མ་འགྲོ་བཞིན་དགའ་མེད་འགྲོ་ད། ད་མང་པོ་བྱས་ན་ཡང་འདི་འགོར་འདུག་ཨ། རྩ་རླུང་ཐིག་ལེ་གི་སྐོར་དེ་ཡང་ཏོག་ཙམ་མ་ཞུས་ན་ང་དང་པོ་བཏང་གིན་ཡོད་ན་དེ་རེད་མི་འདུག་ལགས་སོ་ད། འོ་ད་དེ་བྱས། ད་དེ་ནས་དགོངས་དོན་གྱི་ད་དེ་འདྲ་སོང་། གཉིས་པ་རྫོགས་རིམ་ལ་ལྔ། མཚན་ཉིད་དབྱེ་བ་སྒྲ་བཤད། རིམ་པ་འོག་མ་གསུམ། རིམ་པ་འོག་མ་ནས་གོང་མ་འཕོ་ཚུལ། འབྲས་བུ་མངོན་དུ་བྱེད་ཚུལ་ལ། དང་པོ་ནི་སྒོམ་སྟོབས་ཀྱིས་ཟེར། ད་རྩ་རླུང་ཐིག་ལེ་དམིགས་པ་ག་རེ་ཡིན་ན་དེ་སྒོམ་རེད་བ། སྒོམ་སྟོབས་ཀྱིས་ཟེར། དེ་རྣལ་འབྱོར་གྱི་སྟོབས་དེ་བྱས། ཨ་ནི་ད་སེམས་དེ་མར་ཕྲ་རུ། ད་རྫོགས་རིམ་ཟེར་བ་དེ་ད་གིན་ཞུས་ཚར་ཡིན་པ། ད་དོན་དག་ག་རེ་ཟེར་ན་སེམས་ཕྲ་མོ་ཅིག་བཤད་སོང་བ། ཨོ་སེམས་ཕྲ་མོ་དེ་ད་ཡེ་ཤེས་ཟེར། ད་དོན་དག་ན་ཀུན་གཞི་དེ་ལ་ཀུན་གཞི་རྣམ་ཤེས་དེ་ཡེ་ཤེས་གཉིས། སྤྱིར་བཏང་ཤེས་པ་ལ་ཡེ་ཤེས་དང་ཡེ་ཤེས་གཉིས་བཤད། རྣམ་ཤེས་དང་ཡེ་ཤེས་གཉིས་བཤད། སྔགས་ལ་སྤྱི་ལྡོག་འདྲ་བོ་བྱས་ནས་ཁོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ག་ཟེར་ཐ་སྙད་གཏོང་སྟངས་འདྲ་དེ་དེ་འདྲས་བཤད་འདུག་ཀུན་གཞི་དེ་ལ་ཀུན་གཞི་རྣམ་ཤེས་དང་ཡེ་ཤེས་གཉིས། ཀུན་གཞི་རྣམ་ཤེས་ཟེར་མཁན་དེ་ལགས་སོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ད་སློབ་པའི་གནས་སྐབས་སུ་དེ་ནས་འཁོར་བ་འཁོར་བསྡད་པའི་གནས་སྐབས། གཞི་ཡི་གནས་སྐབས་ཀྱི་དེ་ནས་དེ་ཚེ་ལ་ཨ་ནི་འཁོར་བ་འཁོར་བའི་རྩ་བ་བྱེད་འོང་དུས་གཉུག་མའི་སེམས་དེ་གི་འོ་དེའི་སྐབས་སུ་ཁོ་རང་ལ་ཀུན་གཞི་རྣམ་ཤེས་ཟེར་ནས་མིང་བཏགས་ཡོད་རེད། སྔགས་ལུགས་ལ་རེད་ད། སྔགས་ལུགས་ལ། འོ་དེ་ནས་ལམ་ལ་ཞུགས་ནས་བླ་མའི་དྲིན་ལ་བརྟེན་ནས་སྔགས་ཀྱི་ལམ་བགྲོད་ནས་ཨ་ནི་འདི་ཤིན་ཏུ་ཕྲ་བའི་སེམས་དེ་དེ་ནས་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་མྱོང་བ་ལ་དེ་ནས་སྐྱེ་ཡག་གི་དེ་ནས་འགོ་བཙུགས་འོང་དུས་གང་ལ་དེ་ནས་ཡེ་ཤེས་ལམ་བྱེད་ཟེར། ཡེ་ཤེས་ཟེར་ཡ་དེ་ཡེ་ཟེར་ཡ་དེ་ཡེ་གདོད་མ་ནས་ཟེར་རེད། ཤེས་ཟེར་ཡ་དེ་ཡེ་གདོད་མ་ནས་གསལ་ཞིང་དྭངས་པའི་ངོ་བོ་ཅན་དུ་ཡེ་ཤེས་ཟེར་ན་ཁོ་དངོས་གནས་ཡིན་ན་སྒྲ་བཤད་པ་ཁོ་རང་ནང་བཞིན་བྱས་ན་གཞི་ལ་ཡོད་བསྡད་པ་གི་མིང་རེད་བ། ཡིན་ན་ད་ང་རང་ཚོ་ཐ་སྙད་འགྲོ་རྒྱུ་དེ་འབྲས་དུས་ཀྱི་ཁོ་རང་འབྲས་དུས་དང་ལམ་དུས་གཉིས་ལ་གྲགས་ཆེ་བ་རེད། ཡིན་ན་ཁོ་སྒྲ་བཤད་འོང་དུས་ག་ལ་གཞི་ཡི་སེམས་ཀྱི་རེད་བསྡད་པ་རེད། ཡིན་ན་ད་ང་རང་ཚོ་ཀུན་གཞི་རྣམ་ཤེས་དེ་ཟེར་ཡ་དེ་སེམས་ཙམ་པའི་གཞུང་ནས་བཤད་པའི་ཀུན་གཞི་རྣམ་ཤེས་དང་དེ་ཚོ་དང་མི་འདྲ་བའི་ཁྱད་པར་ཡོད་དང་ཡོད་རེད། དེ་ཡིན་ན་སྔགས་ལ་དེ་ཐ་སྙད་བེད་སྤྱོད་ཞེ་དྲག་གཏོང་གི་མ་རེད། དེ་ཡིན་ན་ཐ་སྙད་མེད་པ་མ་རེད། འོ་ད་དེ་ཡིན་ཟེར་ར། དེ་ཡིན་ཟེར་ད། ཤིན་ཏུ་ཕྲ་བའི་མདོར་བསྡུ་ན་ད་ཤིན་ཏུ་ཕྲ་བའི་སེམས་དེ་ཡང་མངོན་དུ་བྱེད་ཡ་དེ་ཐབས་དེ་སྐོར་ད་རྫོགས་རིམ་སྒོམ་ཟེར་ན་དེ་རེད་ད། ད་ཤིན་ཏུ་ཕྲ་བའི་སེམས་དེ་མངོན་དུ་བྱེད་པ་ལ་རགས་པ་གློ་བུར་བའི་སེམས་དེ་ཕར་བསྡུ་ཐུབ་དགོས་རེད་ད་མདོར་བསྡུ་ན། འོ་རགས་པ་གློ་བུར་བའི་སེམས་དེ་བསྡུ་ཚོགས་རྒྱག་མ་ཐུབ་བར་དུ་ཤིན་ཏུ་ཕྲ་བའི་སེམས་མངོན་དུ་བྱེད་མ་རེད། ད་རགས་པ་གློ་བུར་བའི་སེམས་དེ་ཚོ་རླུང་དང་སེམས་གཉིས་ཕར་བསྡུ་ཡ་དེ་དབུ་མའི་ནང་དུ་ཕར་བསྡུ་དགོས་ཀྱི་རེད་བ། འོ་དེ་བསྡུ་བར་བྱེད་པ་ལ་དེ་ནི་ག་རེ་དགོས་རེད་ཟེར་ན། དེ་ནི་རྩ་རླུང་ཐིག་ལེ་ཉམས་ལེན་ལ་བརྟེན་ནས་སྡུད་པར་བྱེད་ཚུལ་དང་། གཉིད་ཀྱི་རྣལ་འབྱོར་སྐྱོང་ནས་སྡུད་པར་བྱེད་ཚུལ། འོ་དེ་ནི་ཐབས་ཤེས་ཡབ་ཡུམ་གཞན་ལུས་ཐབས་ལྡན་ཟེར་ནས། འོ་དེ་ནི་རིག་མ་ལ་བརྟེན་ནས་དེ་ནི་སྡུད་ཚུལ། འོ་དེ་ནི་འཆི་བ་འོད་གསལ་གྱི་གནས་སྐབས་སུ་སྡུད་ཚུལ་དེ་ནི་འདྲ་མི་འདྲ་ཡོད་རེད་དེ། ད་སྤྱི་ཁྱབ་ཀྱི་དེ་ནི་ག་རེ་རེད་ཟེར་ན། འོ་ལགས་སོ་བརྟན་ཤོས་འདྲ་བོ་དེ་རྩ་རླུང་ཐིག་ལེ་ཉམས་ལེན་ལ་བརྟེན་ནས་ཤིན་ཏུ་ཕྲ་བའི་སེམས་མངོན་དུ་བྱེད་ཡ་དེ་རེད་ད། ད་རྫོགས་རིམ་གྱི་གནས་སྐབས་སུ་འདི་རེད། དེ་ཡིན་ཙང་སྒོམ་སྟོབས་ཀྱིས་རླུང་རགས་པ་དེ་གྱད་དེ་དབུ་མ་ནང་ལ་ཕར་དང་པོ་ཞུགས་པ་བྱེད། དེ་ནས་གནས་པ་བྱེད། དེ་ནས་ཐིམ་པ་བྱེད་དགོས་རེད། རྦད་དེ་ཁོ་ཕྲ་བ་ལ་ཕར་འགྲོ་བ་ལ། སྒོམ་སྟོབས་ཀྱིས། རྩ་རླུང་ཐིག་ལེ་སྒོམ་ག་རེ་ཡིན་ན། རླུང་ཟེར་ཡ་དེ་རླུང་རགས་པ་དེ་ག་དེ་རེད། ཞུགས་ས་དེ་དབུ་མ་རེད། རྩ་དབུ་མ། འོ་དེ་ནང་ལ། ཞུགས་སྟངས་དེ་ཐོག་མར་ཞུགས་པ་ཟེར། གནས་པ་ཐིམ་པ་སོགས་ཞུགས་གནས་ཐིམ་གསུམ་ཀ་བྱེད་དགོས་རེད། ཐིམ་པ། ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སློབ་པའི་རྒྱུད་ཀྱི་རྣལ་འབྱོར་ཟེར། སློབ་པའི་གནས་སྐབས་ཀྱི་གཉུག་སེམས་མངོན་དུ་བྱས་བསྡད་པ། རྣལ་འབྱོར་གྱི་སྟོབས་ཀྱིས་ཡང་མངོན་དུ་བྱས་བསྡད་ཡག་གི་གཉུག་སེམས་དེ་ལ་ད་རྫོགས་རིམ་ཟེར། ད་དེ་རེད་དོན་དག་དེ་ཡང་བསྐྱེད་རིམ་ལ། ད་འདི་ད་ཁོ་དོགས་གཅོད་འདྲ་བོ་ཅིག་རེད། ཨ་ནི་བསྐྱེད་རིམ་གྱི་གནས་སྐབས་སུ་གཉུག་སེམས་དེ་མངོན་དུ་བྱེད་ཡ་ཡོད་མ་རེད་པས་ཟེར་ན། དེ་ནི་དེ་ཕྱག་རྒྱ་སྲོག་རྩོལ་དུ་སོང་བ་ལ་བརྟེན་ནས་ཡོད་རེད་ཟེར། དེ་ཡང་བསྐྱེད་རིམ་པ་དབང་རྣོན་གྱི་ལས་རྒྱ་ལ་བརྟེན་པའི་བསྐྱེད་རིམ་གྱི་སྐབས་སུ་རླུང་དབུ་མ་ཞུགས་གནས་ཐིམ་གསུམ་གྱི་རྟོགས་པ་འདྲེན་པ་ཞིག་ཡོད་ཀྱང་ངོ་བོ་རྫོགས་རིམ་གྱི་རྟོགས་རིགས་སུ་འཇོག་པ་ཡིན་ནོ། རྫོགས་པའི་རིམ་པ། ད་དེ་འགྲིག་རྒྱུ་རེད། ད་དེ་དོགས་གཅོད་སང་ཉིན་ཞུ་ཆོག་རེད། རྫོགས་པའི་རིམ་པ་ཟེར། ད་ད་གིན་ཁ་སང་བསྐྱེད་རིམ་ལ་མིང་གི་རྣམ་གྲངས་ཡོད་པ། ད་རྫོགས་པའི་རིམ་པ་ཟེར། ང་ཚོ་རྫོགས་པའི་རིམ་པ་ཟེར་ཡ་དེ་ང་ཚོས་གཞི་ཡེ་ནས་རྫོགས་བསྡད་མཁན་གྱི་ཤེས་པ་གཅིག་ལ་མི་ལབ་རེད་བ། འདི་གི་མངལ་སྐྱེས་ཁམས་དྲུག་ལྡན་པ་ལ་ནི་རྫོགས་རིམ་གྱི་དམིགས་པ་རྩ་རླུང་ཐིག་ལེ་དེ་ནི་ལུས་གྲུབ་ཙམ་ཉིད་ནས་རྫོགས་ཡིན་ཙང་དེའི་ཆ་ནས་ཟེར་ད། ནི་མ་དག་པའི་རིམ་པ་ཟེར། ཁ་སང་བསྐྱེད་རིམ་ལ་ད་ཡང་བཅོས་ཤེས་རེད་བ། ད་ད་ལྟ་འདིའི་གནས་སྐབས་སུ་ངོ་མ་དེ་གཞི་ལ་ཡོད་པའི་རྟོགས་པ་དེ་ཡང་མངོན་དུ་བྱེད་འོང་དུས་མ་དག་པའི་རིམ་པ། ནི་རྣལ་མ་ངོ་མ་རེད་ད། རྣལ་མ། ནི་རིམ་པ་གཉིས་པའི་རྣལ་འབྱོར་ནི་དོན་བྱེད་ཟེར། གཉིས་པ་དེ་ལ་དབྱེ་ན་ཟེར་ད། དབྱེ་སྒོ་བཞི་ཡོད་རེད་བཞི། རྫོགས་རིམ་རིམ་པ་དྲུག་ཕྱེ་བ། ལྔ་ཕྱེ་བ། བཞི་ཕྱེ་བ། སྦྱོར་བ་ཡན་ལག་དྲུག་ཏུ་ཕྱེ་བ་ཟེར། འོ་དེ་བྱེད་དུས་ད། རྫོགས་རིམ་རིམ་པ་དྲུག་ཕྱེ་ན། འོ་ལགས་སོ། དེ་ནི་ག་ཟེར། གཉིས་པ་དེ་ལ་དབྱེ་ན། ནི་ལུས་ཀྱི་ཐ་མལ་པའི་སྣང་ཞེན་སྦྱོང་བྱེད་དེ་ལ་ལུས་དབེན་ཟེར། ངག་གི་ཐ་མལ་པའི་སྣང་ཞེན་དག་བྱེད་དེ་ལ་ངག་དབེན། སེམས་ཀྱི་ཐ་མལ་པའི་སྣང་ཞེན་སྦྱོང་བྱེད་དེ་ལ་སེམས་དབེན། ནི་སྒྱུ་ལུས་ཟེར་ཡ་དེ་ད་གཟུགས་ཀྱི་སྐུ་འདྲ་བོ་དེ་བཟོ་ལྟ་འདྲ་བོ་དེ་ཟེར་ཡ་དོན་འོང་དུས་ལམ་དུས་ནས་དེ་ལ་སྒྱུ་ལུས་ཟེར། འོད་གསལ་ཟེར་ཡ་དེ་ནི་སེམས་དེ་གི་ཅིག་དེ་ཁོ་ན་སེམས་ཕྲ་མོ་དེ་གི་དེ་ཁོ་ན་ཉིད་ནི་རྟོགས་ཡ་གི་འགོ་བཙུགས་འོང་དུས་འོད་གསལ་ཟེར། ནི་དེ་སྐུ་དང་ཐུགས་དེ་གཉིས་རེས་འཇོག་མ་ཡིན་པ་གཉིས་ཀ་མཉམ་དུ་ལ་ཡང་ཚོར་བ་ཅིག་ཆགས་འོང་དུས་ཟུང་འཇུག་གི་རིམ་པ་སྟེ་ཟེར། དེ་ནི་དྲུག་ཏུ་ཟེར། སྦྱོར་བ་ཡན་ལག་དྲུག་ག་ཟེར། རིམ་པ་དྲུག་ཟེར་བ་དེ་རེད་བ། རིམ་པ་དྲུག་ད་ཁུངས་ག་བ་ཞིག་རེད་ཟེར་ན། སྤྱོད་བསྡུས་དང་རྩ་རྒྱུད་ལེའུ་དྲུག་པ་རྩ་འགྲེལ་ལས་གསུངས། སྔགས་ལ་ངེས་རྟོགས་ལུས་ཀྱིས་ནི། ངག་གིས་ཡིད་ལ་བསྐུལ་གྱུར་པའི། བསྒྲུབ་བྱ་རབ་མཆོག་དངོས་གྲུབ་དག། ཡིད་ནི་དགའ་ཞིང་མགུ་བའོ་ཟེར། འོ་དེ་རེད་ད། འོ་དེ་ད་ལྟ་འདི་འོག་ལ་སོག་པོ་ཚེ་རིང་པ་གི་ས་ལམ་ཐིམ་གྱིན་འདུག་བ། འོ་དེ་ནང་ལ་གསལ་པོ་གསུངས་འདུག་ཁུངས་དེ་ཚོ་དེ་ནི་མ་ངེས་ཡ་ཅེར་བ། རྩ་རྒྱུད་ལེའུ་དྲུག་པ་རྩ་འགྲེལ་དང་སྤྱོད་བསྡུས་ལས་བཤད་ཟེར། དེ་ནས་ད་རིམ་པ་ལྔ་ནང་རྒྱུད་ཡོངས་གྲགས་དེ་རེད་བ། ད་ང་རང་ཚོ་རྫོགས་རིམ་རིམ་པ་ལྔ་ཟེར་ཡ་དེ། དེ་ད་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་དང་སློབ་དཔོན་ཀླུ་བྱང་གི་རྣམ་གཞག་རིམ་པ་ལས་ཟེར། ལུས་དབེན་དེ་ངག་དབེན་ནང་ལ་ཡར་བསྡུས་ནས་ནི་ངག་དབེན་སེམས་དབེན་སྒྱུ་ལུས་འོད་གསལ་ཟུང་འཇུག་ཟེར་ལྔ་བཤད་རེད། ལུས་དབེན་ངག་དབེན་དུ་བསྡུས་ནས་ཟེར། ངག་དབེན་དང་པོར་བྱས་ཏེ་ཟེར་རིམ་པ་ལྔར་བཤད། ནི་རྫོགས་རིམ་རིམ་པ་བཞི་བཤད་པ་དེ་ད་ལུས་དབེན་ངག་དབེན་གཉིས་ཀྱང་སེམས་དབེན་དུ་བསྡུས་ནས་ནི་རྫོགས་རིམ་རིམ་པ་བཞི། འོ་དེ་རེད། དེ་ནི་སྒྲོན་གསལ་གྱི་ལེའུ་དང་པོ་ལས་ད་རྒྱུད་དོན་མདོར་བསྟན་པའི་སྐབས་ལ་རེད། སྒྲོན་གསལ་གྱི་ལེའུ་དང་པོ་ལས་རིམ་པ་དང་པོ་གཉིས་ཀྱང་སེམས་དབེན་དུ་བསྡུས་པའི་དབང་དུ་བྱས་ནས། འོ་ལགས་སོ། སེམས་དབེན་གྱི་རིམ་པ་སོགས་རྫོགས་རིམ་ལ་རིམ་པ་བཞིར་ཡང་མཛད་དེ་ཟེར། འོ་དེ་རེད་ད། ད་འདི་ལྟ་དེར་རྒྱུད་དོན་བསྡུས་པའི་གྲངས་ངེས་ཡིན་ཟེར་རོ། རྒྱུད་དོན་བསྡུས་པའི་གྲངས་ངེས་ཡིན་ཟེར། གསང་འདུས་རྩ་རྒྱུད་ནང་ལ་བཤད་བསྡད་ཡག་གི་རྫོགས་རིམ་རིམ་པ་དེ་མ་རེད། གསང་འདུས་རྩ་རྒྱུད་ནང་བཤད་བསྡད་ཡག་གི་སྔགས་ཀྱི་ལམ་དེ་ཚུར་བསྡུས་ན་ཨ་ནི་རིམ་པ་ལྔ་ཡི་ནང་བསྡུས་ཟེར། ཟླ་བ་གྲགས་པས་ཨ་ནི་སྒྲོན་གསལ་ལེའུ་དང་པོ་ནང་རིམ་པ་ལྔ་ཡི་ནང་བསྡུས་འོང་དུས། རིམ་པ་དང་པོ་དེ་བསྐྱེད་རིམ་བྱས། རིམ་པ་གཉིས་པ་དེ་ལ་དེ་ནས་སེམས་དབེན་ནས་དྲང་དགོས་རེད་བ། སེམས་དབེན་གྱི་རིམ་པ། ཨ་ནི་སྒྱུ་ལུས། འོད་གསལ། ཟུང་འཇུག་ཟེར་བ་འདུག་དེ་བྱས་ན་རྫོགས་རིམ་རིམ་པ་བཞི། བསྐྱེད་རིམ་རིམ་པ་གཅིག་གྲངས་རེད། གསང་སྔགས་སྐུ་ནི་རབ་སྒྲུབ་བྱེད། བསྐྱེད་པའི་རིམ་པ་དང་པོ་ཡིན་ཟེར། དེ་ནི་བསྐྱེད་རིམ་རིམ་པ་གཅིག་སེམས་ལ་དམིགས་པ་ཙམ་ཞིག་ནི་རིམ་པ་གཉིས་པ་ཞེས་བརྗོད་དོ་ཟེར་ཏེ་སེམས་དབེན་རིམ་པ་གཅིག་ཀུན་རྫོབ་བདེན་པར་བསྟན་པ་ནི་ཡིད་འོང་རིམ་པ་གསུམ་པ་ཡིན་ཟེར་ཏེ་སྒྱུ་ལུས་དེ་གཅིག་ཀུན་རྫོབ་བདེན་པར་དག་པ་ནི་རིམ་པ་བཞི་པ་ཞེས་བརྗོད་དོ་ཟེར་ན་དེ་ནི་འོད་གསལ་དེ་རིམ་པ་གཅིག་བཞི་པ་དེ་ལ་དྲངས། འདི་ཉིད་སྦྱོར་བ་གང་ཡིན་པ་ཟུང་འཇུག་ཅེས་བྱ་ཟེར་ཡོང་དུས་དེ་ནི་ག་རེ་ཟེར་ན། འོ་ལགས་སོ། དེ་ནི་ཟུང་འཇུག་དེ་སློབ་པའི་ཟུང་འཇུག་དེ་རེད། འདི་ནི་སྒྲུབ་པའི་ཡན་ལག་མཆོག་རྒྱུད་ཀྱི་ཆོས་ནི་དོན་བསྡུས་པའོ་ཟེར། རྡོ་རྗེ་འཆང་སྒྲུབ་པའི་ཐབས་འགྲན་ཟླ་དང་བྲལ་བ་འདྲ་བོ་དེ་ཚུར་བསྡུས་ན་དེ་ནི་ལམ་ཡོངས་རྫོགས་ཚུར་བསྡུས་ན་ཨ་ནི་རྒྱུད་དོན་བསྡུས་པའི་གྲངས་ངེས་ཡིན་དུས་འོ་ལགས་སོ། རིམ་པ་ལྔ་རེད། འོ་རྫོགས་རིམ་རིམ་པ་བཞི། བསྐྱེད་རིམ་རིམ་པ་གཅིག་འོ་དེ་དག་ད་དབྱེ་བསྡུ་ཁྱད་པར་ཙམ་རེད་མ་གཏོགས་དགོངས་པ་འགལ་བ་མ་ཡིན་ཟེར་ཁྱད་པར་རེད། ད་རྒྱུད་ཕྱི་མ་ལས་སྦྱོར་བ་ཡན་ལག་དྲུག་སྦྱོར་བའི་སྒྲ་བསྟན་ར་རིམ་པ་གི་སྒྲ་མ་བསྟན་པ་བྱས། རྒྱུད་ཕྱི་མར་རྫོགས་རིམ་ལ་ཨ་ནི་སོར་སྡུད་སོགས་སྦྱོར་བ་ཡན་ལག་དྲུག་ཏུའང་གསུངས་ཏེ་ཟེར། ད་ལུས་དབེན་དེ་ལ་ཕར་གཉིས་ཕྱེ་ཞིང་སོར་སྡུད་དང་བསམ་གཏན་གཉིས། དེ་ཡང་ཟེར་དེ་ནི་ཡན་ལག་དྲུག་གི་སོར་སྡུད་དང་བསམ་གཏན་གཉིས་ལུས་དབེན་ལས་ཕར་ཕྱེ་ཡི་རྒྱུ་རེད། ཨ་ནི་ངག་དབེན་ཟེར་ན་སྲོག་རྩོལ་ཟེར་ན་གཅིག་པ་རེད། ད་དེ་བྱས། ཨ་ནི་འཛིན་པ་ཟེར་མཁན་དེ་འོད་གསལ་ལ་མིང་གི་རྣམ་གྲངས་ཅིག་རེད། ཨ་ནི་རྗེས་དྲན་དང་ཏིང་ངེ་འཛིན་གཉིས་ཟུང་འཇུག་གི་ནང་ལ་འདུས་སོ། ད་ཟུང་འཇུག་ལ་ཁག་གཉིས་བྱས། འོ་དེ་འདྲ་བྱེད་དུས་ད་སྦྱོར་བ་ཡན་ལག་དྲུག་འོ་དེ་གི་དེ་ནས་རྫོགས་རིམ་གྱི་དབྱེ་བ་དེ་རེད། ད་མཚན་ཉིད་དབྱེ་བ། དེ་ནས་སྒྲ་བཤད་པ་རེད་བ། གསུམ་པ་ནི། རིམ་པ་གཉིས་པའི་རྣལ་འབྱོར་ཆོས་ཅན། ཁྱོད་ལ་རྫོགས་རིམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར། དེ་ནས་འོ་ལགས་སོ། བློས་བཏགས་པ་ལ་མ་ལྟོས་པར་རང་གྲུབ་ཙམ་ནས་རྫོགས་པའི་ལུས་ཀྱི་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་ནས་བསྒོམ་པར་བྱ་བའི་རིམ་པ་ཡིན་པས་དེ་ལྟར་བརྗོད་པའི་ཕྱིར། ཡང་དག་འདི་བཞག་དགོས་ས་རེད། ད་དྲི་བ་འདུག་ན་ཚར་ཁ་ཤས་ཅིག་དང་མགྱོགས་པོ་མགྱོགས་པོ་རེད་ད། གནད་བསྡུས་པོ་བཏང་ཤོག་ཨ། ཨོ་རྒན་ལགས། བཀའ་འདྲི་ཞུ་ཡས་ལ། རྒན། སེམས་རགས་པ་དེ་མ་འགགས་པར་སེམས་ཕྲ་མོ་དེ་ད་མངོན་དུ་བྱེད་ཐུབ་མ་རེད་ཟེར་རོགས། རྣལ་འབྱོར་དེ་ནི། དེ་ཡིན་དུས་ཙམ་པ། ད་སངས་རྒྱས་ཀྱི་ས་ལ་སྤྱིར་བཏང་སེམས་རགས་པ་དང་། དེ་ནས་སྤྱིར་བཏང་རླུང་དེ་འདྲ་ཅིག་རླུང་རགས་པ་དེ་འདྲ་ཡོད་ན། སངས་རྒྱས་ས་ལ་དབང་ཤེས་དེ་འདྲ་བཞག་ཡོད་ན། ཁ་སང་ང་ཚོ་རྩོད་པ་སྒང་ལ་དེ་འདྲ་དོགས་པ་ཅིག་བྱུང་སོང་། ཨ་ལས། ད་དབང་ཤེས་དབང་པོའི་ཤེས་པ་ཁོ་རང་། དབང་པོ་གཟུགས་ཅན་པ། ཨ་ནི་རྡུལ་འདུས་བསྡད་རྒྱུ་གི་བེམ་པོ་གི་དབང་པོ་བྱེད་ར་བ། དེ་ལ་རག་ལས་བསྡད་རྒྱུ་འབྲེལ་བ་གྲུབ་བསྡད་རྒྱུ་དེ་དབང་ཤེས་དེ་ཡོད་མ་རེད་ད། ཡོད་མ་རེད་བ། དེ་མེད་ཐག་ཆོད་ད། ད་ཁོ་རང་ཁོ་རང་ཅིག་མིག་གི་ཤེས་པའི་བྱ་བ་བྱེད་མཁན་གྱི་འབྲས་དུས་ཀྱི་ཤེས་པ་ཅིག་ཡོད་ནི་ཡོད་ཀྱི་རེད་བ། འོ་དེ་འདྲའི་ཅིག་ལ་ཅིག་དབང་ཤེས་ཕྲ་མོ་འདྲ་བ་ཅིག་མིང་བཏགས་དགོས་མེད། དེ་འདྲའི་དབང་ཤེས་དེ་གི་བཞོན་པར་གྱུར་པའི་རླུང་ཟེར་ཅིག་བཞག་ཡིན་ན་གི། ཡོད་རེད་ཡོད་རེད། ད་དེ་ཚོ་རྣམ་མཁྱེན་རང་གི་སྟེང་ནས་བཞག་རྒྱུ་རེད། དེ་དབང་ཤེས་ཡིད་ཤེས་ཟེར་བ་དེ་ཚོ། དེ་གཉུག་མའི་སེམས་དེ་གི་བཞོན་པར་གྱུར་པའི་རླུང་ལས་རླུང་གཞན་པ་ག་ག་དེ་འདྲ་ཡོད་ན། འོ་དེ་མེད་མེད། ང་རང་ཚོ་གཞི་ཡི་གནས་སྐབས་ཀྱི་ད་ང་བྱས་ན་རེད་བ། ད་དེ་མ་གཞི་དེ་དང་རྩོད་པ་མང་པོ་འདུག་ད་གཞི་གི་སེམས་རགས་པ་ད་རགས་པ་གློ་བུར་བའི་སེམས་མང་པོ་ཅིག་འདུག་བ། རགས་པ་གློ་བུར་བའི་སེམས་དང་རགས་པ་གློ་བུར་བའི་ཨ་ནི་ག་རེ་ཟེར་དགོས་རེད། རླུང་། འོ་དེ་ཚོ་ཐམས་ཅད་སངས་རྒྱས་ས་ལ་མི་འགྲོ་ཟེར་ལབ་ན། ད་དོན་དག་ཁོ་རགས་པ་དང་གློ་བུར་བ་གཉིས་ཕྱེ་དགོས་ཡ་དེ་དེ་རེད་འདུག་བ། ད་ང་ཚོ་ཕྲ་མོ་དེ་ག་ནས་ད་འགྲོ་ཡོད་ཀྱི་རེད། ད་ལྟ་དེ་རྒན་གྱིས་ད་ལྟ་རླུང་དང་རླུང་སེམས་ཀྱི་འབྲེལ་བ་དང་དེ་འདྲའི་འགྲེལ་བཤད་རྒྱག་འོང་དུས། རླུང་དེ་ད་འདི་འདྲ་བོ་ཞིག་གཟུགས་ཅན་འདྲ་བོ་ཞིག་ཆགས་འོང་ནི་རེད། གཟུགས་ཡིན། རླུང་མ་ད་རླུང་དེ་རླུང་དང་གཟུགས་ར་ཤེས་པ་དེ། སེམས་དང་ཤེས་པ་སེམས་དེ་ད་གཟུགས་ཅན་གྱི་བཟོ་འདྲ་བོ་ཞིག་ཆགས་འོང་མཁན་འདྲ་བོ་ཞིག་འདུག་དེ་ག་འདྲས། ཤིན་ཏུ་ཕྲ་བའི་སེམས་རླུང་དེ་དང་ངོ་བོ་གཅིག་ཏུ་ཚོགས་རེད་མ་གཏོགས་གཟུགས་ཅན་རང་མ་རེད། ཡུལ་གསལ་བའི་བྱ་བ་བྱེད་དེ་ར། ཡུལ་གསལ་ཞིང་གསལ་བ་དང་རིག་པའི་བྱ་བ་བྱེད་དེ་ཡིན་ཙང་དེའི་ཆ་ནས་སེམས། ཡོད་རེད། རྡུལ་ཡོད་མ་རེད། རྡུལ་ཙམ་ཙམ་ཀྱང་མ་རེད། རྡུལ་མེད། བེམ་པོ་མ་ཡིན། ད་ཡིན་ན་འབྱུང་བ་ཡིན་པ་བཞག་དགོས་འདུག་ལྕགས་སྲིན་པོ་འདྲ་ཞིག་ད་འདུག་ངས་རྟོགས་པ་ཐང་གི་དེ་གཅིག་པ་འགྲོ་ཆེ་རེད། དེ་གཞི་དུས་ཀྱི་དབང་པོའི་ཤེས་པ་ཅིག་ཡོད་རེད་ལ། དེ་དབང་པོའི་ཤེས་པ་དེ་སངས་རྒྱས་ས་ལ་འགྲོ་ཡ་མེད་ཅེ། ད་སངས་རྒྱས་སའི་དབང་ཤེས་དེ་གི་རྫས་རྒྱུན་སྔ་མ་ཟེར་ན་མི་ཁོ་རྒྱུན་སྔ་མ་འགྲོ་དེ་ག་འདྲས་བཞག་པ་ཡིན། གཞི་དུས་ཀྱི་དབང་པོའི་ཤེས་པ་དེ་བཞག་གི་མ་རེད་ལ། དེ་མི་བཞག་ཡ། ད་གཞི་དུས་ཀྱི་གཉུག་མའི་སེམས་དེ་བཞག་དེ་ནི། ད་ལས་རྩོད་པ་ཕལ་ཆེར་ཡིན་ན་ངས་མི་ཤེས་ད། དེ་ཐག་གཅོད་ན་ཡང་གང་ལས་འགྲོ་ཅི་ཤེས། གནད་འགག་ཅིག་ལ་དེ་བཞག་ཞུ་ད་གང་། ལགས་སོ། འཇུག་ཤེས་དྲུག་པོ་དེ་སྤྱིར་བཏང་འབྲས་དུས་སུ་ཕར་འགྲོ་ཡ་མེད་དུས་ཙམ་པ་དེ་བག་ཆགས་བསྒོ་ཞིང་རྟེན་གྱི་བག་ཆགས་བསྒོ་ཞིང་སོགས་རེད་ཅེས་ར་ལ། རེད་རེད། དེ་བག་ཆགས་བསྒོ་ཞིང་འགྲོ་བ་ལ་ག་རེ་བྱ་བ་ཡིན། བག་ཆགས་བསྒོ་གཞི་ཕལ་ཆེར་ད་ལྟའི་གསལ་པོ་དེ་ཞེ་དྲག་ཡོད་མ་རེད་དེ། གཉུག་མའི་སེམས་དེ་ག་ལ་བཞག་བཞག་ན་སྐྱོན་ཞེ་དྲག་ཡོད་ས་མ་རེད་དྲན། གཉུག་མ་གི་སེམས་སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་ངག་ཙམ་གྱི་སྟེང་ནས་བཞག་ཟེར་གི་རེད་བ། ངག་ལ་ཕྲ་རགས་གཉིས་ཕྱེ་བ་རེད། ངག་ཕྲ་མོའི་སྒང་ལ་བཞག་བཞག་ན་འགྲིག་གི་རེད།